ལོ་2016་ལོ་ལྷ་བ་དགུན་ཆོས་ཀྱི་ནི་ཉིན་གཉིས་པའི་ཚོགས་ཐེངས་དང་པོ་གི་ཚོགས་མགོན་དུ་ནི་ཕེབས་པའི་ནི་དགེ་བཤེས་ལྷ་རམས་པ་ཟླ་བ་ཚེ་རིང་མཆོག་དང་ནི་ཚོགས་བཅར་བ་ཚང་མ་ལ་སྔ་དྲོ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནི་དེ་རིང་གི་ཚོགས་ཐེངས་དང་པོ་གི་བརྗོད་གཞི་དེ་རྒན་ཟླ་བ་ཚེ་རིང་མཆོག་ནས་ནི་ལྟ་བའི་དགག་བྱ་སྐོར། ཁ་རྩང་ང་ཚོས་ལྟ་བའི་དགག་བྱ་སྐོར་དེ་ལ་ནི་ང་ཚོ་སྔས་མ་བཀྲམ་ཙམ་པ་ལ་དང་པོ་བརྗོད་གཞི་དེ་ནི་ཆེན་པོ་ཡིན་པ་སོང་ཙང་སྔ་ཕྱི་གཉིས་བཞག་ཡོད་རེད། དེ་རིང་ནི་གཉིས་པ་དེ་ཁ་རྩང་གི་གསུང་འཕྲོ་དེ་འདུག་སེ་མ་ར་རྒན་ལགས་མཆོག་གིས་ནི་གསུང་བཤད་གནང་ཡ་རེད། ཨ་ནི་གསུང་བཤད་གནང་ཡ་གི་ཆུ་ཚོད་དེ་ནི་ཆུ་ཚོད་1་བྱས། སྐར་མ་དྲི་བ་དྲིས་ལན་བྱས་ཏེ་ཆུ་ཚོད་སྐར་མ་20་གི་རིང་ལ་འདུག་སེ་ཡིན། ཨ་ནི་ཁ་རྩང་ང་ཚོ་ཡང་ཅིག་ལས་རིམ་འདུག་སེ་ཡ་མ་ཁྲིད་ཙམ་པ་ལ་དུས་ཚོད་ཏག་ཏག་མ་བྱུང་བ་བྱས་དེ་འདྲ་བྱུང་སོང་བ། དེ་ཡིན་ཙམ་པ་ང་ཚོ་དེ་རིང་ཆུ་ཚོད་ཏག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 ་སྒང་ལ་ཅིག་མཚམས་བཞག་ཡ་དང་དྲི་བ་དྲིས་ལན་བྱེད་ཡ་དང་དེ་ཚོ་སྒང་ལ་འབད་བརྩོན་བྱེད་ཀྱི་ཡིན། ད་ནང་བཞིན་ང་ཚོ་ཁ་རྩང་ཉིན་དང་པོ་ལ་འདུག་སེ་ཟིན་བྲིས་བརྒྱབ་ཡོང་དུས་ཙམ་པ་ལ་ཟིན་བྲིས་ཚོ་ཁ་ཤས་ཁ་ཤས་ཏག་ཏག་ཅིག་བརྒྱབ་མ་སོང་། དེ་སྟོང་པ་ཆགས་ཡ་དང་དེ་འདྲ་ཆགས་སོང་བ། དེ་ཡིན་ཙམ་པ་ལ་ཁོ་ཅིག་སོ་སོ་གི་སྡེ་ཚན་གྱི་ཟིན་བྲིས་ཀྱི་འབྲི་མཁན་ཚོ་ཐོ་ཏག་ཏག་བརྒྱབ་ཡོད་རེད། སྡེ་ཚན་ཏག་ཏག་ཕ་གི་ལ་གསལ་པོ་གསལ་རྐྱང་བྲིས་བཞག་ཡོད། དེ་ཚོ་ཚང་མ་ཡ་སོ་སོ་གི་རང་འགན་འཁྱེར་བའི་ཐོག་ནས་ནི་འདི་ལ་ཕེབས་བྱས་ནས་ཟིན་བྲིས་དེ་དག་ཅིག་རྒྱག་རོགས་གྱིས། ད་ག་ནང་བཞིན་ཚོགས་བཅར་བ་ནང་ལོགས་ལ་ཡོད་མཁན་དེ་ཚོ་ཚང་མ་ཕ་གི་ཟུར་ཉན་གྱི་རྐུབ་སྟེགས་དེ་སྒང་ལ་མ་ར་མ་ཕེབས་པ་བྱས། སོ་སོ་རྐུབ་བཀྱག་སྒང་ལ་ཏག་ཏག་ཅིག་ཨ་ནི་བསྡད་རོགས་གྱིས་སྐུ་མཁྱེན། དེ་ནི་རེ་སྐུལ་རང་ཡིན། ཨ་ནི་ཐུགས་རྗེ་གནང་། རྒན་ལགས་གསུང་བཤད་དེ་དབུ་འཛུགས་གནང་རོགས། ཐུགས་རྗེ། ཚང་མ་ལ་སྔ་དྲོ་གི་ཆ་ནས་འཚམས་འདྲི་ཞུ་ཡ་དང་། དེ་ནས་ཁ་སང་ངས་ག་རེ་ཟེར་ད་བརྗོད་གཞི་ལྷག་མ་དེ། སྤྱིར་བཏང་སེང་དེ། ལྟ་བའི་དགག་བྱ་དང་ག་རེ་ཟེར་རེད། ཐ་སྙད་ཚད་གྲུབ་ཟེར་དེ། བརྗོད་གཞི་དཔེ་ཧ་ལས་པའི་རྒྱ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙ་ནས། ད་ལྟ་ཁོང་ཚོ་གིས་ད་ཕྱག་ལས་གནང་མཁན་གྱི་ཐོག་ནས། ད་ལྟ་ང་ད་སེ་ར་ལ་དེ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཡོད་པའི་ཁ་ཐུག་དེ་ལ་ཁོང་ཚོ་གིས་དེ་འདི་ཅིག་ཡོང་དགོས་རེད་ཅེས་དེ་གསུངས་དུས་ཙ་ནས། ཨ་ནི་དེའི་ཐོག་ནས་ད་ལྟ་ངའི་རྩོམ་ཤོག་དེ་ད་ག་ཟིག་གི་ཁོ་ཡིད་ཚིམ་པོ་བྱས། ང་རང་རང་གི་ཡིད་ཚིམ་པོ་བྱས་ཡག་པོ་ཅིག་བྱུང་མ་སོང་། ད་ལྟ་རྣམ་པ་ཚོ་ཕྱག་ལ་ཡོད་དེ་ཡ་དེ། ལྟ་བའི་དགག་བྱ་དང་ཐ་སྙད་ཚད་གྲུབ་ཟེར་དེ་དཔེ་ག་རེ་ཟེར་རེད། ཞེ་པོ་ཅིག་དེ་རེད་ཤག་རྒྱ་ཆེན་པོ་ཅིག་ཡིན་དུས་ཙ་ནས། ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་དེ། ད་ལྟ་གལ་སྲིད་རྣམ་པ་ཚོ་དཔེ་ད་བརྗེད་ཞིག་བརྗེད་པ་ཅིག་ད། ངའི་རྨོངས་འཆར་གལ་སྲིད་ཟིན་བསྡད་ཡོད་པ་ཡིན་ན། ད་ལྟ་ངས་བྲིས་པའི་དཔེ་ཆ་དེ་ཞེས་པ་དེ་ནང་ལ་དཔེ་ད་བརྗེད་ཞིག་བརྗེད་པ་ཅིག་ད་དེ་ནང་བཀོད་ཡོད། ཨ་ནི་ཡང་མཐུན་བསྡད་ཡོད་པ་ཡིན་ན་དེར་ཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་ཚོ་དེ་ན་དེ་རེད་ཤག་ད་རེས་ཕྲ་རགས་མེད་པའི་དགག་བྱའི་རྣམ་གྲངས་ཟེར་ཡ་དེ། ད་ཕྲ་རགས་མེད་པའི་དགག་བྱའི་རྣམ་གྲངས་ཟེར་ཡོང་དུས་ལྟ་བའི་དགག་བྱ་ཕྲ་མོ་ཡིན་པ་མཚུངས་ཀྱི་རེད། དེ་ཡིན་ན་ཡང་མིང་གི་རྣམ་གྲངས་ཀྱི་སྒོ་ནས་ཁྱད་པར་ག་རེ་ཡོད་རེད་ཟེར་ནས་གསུངས་དུས་ཙ་ནས། ད་འདི་ལ་དགེ་ལྡན་པའི་ད་མཁས་པ་རྣམས་ཀྱིས་གསུང་སྟངས་ནང་བཞིན་བྱས་པ་ཡིན་ན་དེ་རེད་ཤག་དགག་བྱའི་རྣམ་གྲངས་དེ་ལ། ད་རྗེ་རིན་པོ་ཆེ་གིས་ད་ལྟ་འཇུག་པའི་རྣམ་བཤད་ཀྱི་ནང་ལ། འཇུག་འགྲེལ་ག་རེ་ཟེར་རེད། དགོངས་པ་རབ་གསལ། འཇུག་པའི་རྣམ་བཤད་ཀྱི་ནང་ལ་ད་དགག་བྱའི་མིང་གི་རྣམ་གྲངས་དེ་ལ་འདུག་ཟེར་མ་དྲུག་བཀོད་འདུག་བདེན་གྲུབ་ཟེར་གཅིག་དང་། དེ་ནས་དོན་དམ་པར་གྲུབ་པ། ཡང་དག་པར་གྲུབ་པ། རང་གི་ངོ་བོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། དེ་དྲུག་གསུངས་པ་རེད། དགག་བྱའི་རྣམ་གྲངས་དེ་ལ་མ་འདྲ་བ་དྲུག་གསུངས་པ་རེད། ད་འདི་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ནས་དགག་བྱའི་རྣམ་གྲངས་གསུང་གི་ཡོད་རེད། རང་རྒྱུད་པའི་ལུགས་ལ་གཞིར་བཞག་བྱས་ནས་གསུང་གི་ཡོད་མ་རེད། གལ་སྲིད་རང་རྒྱུད་པའི་དབང་དུ་བྱས་ན། ཨ་ནི་ག་རེ་ཟེར་དགོས་རེད། བདེན་པ་དང་དེ་དོན་དམ་པར་དང་ཡང་དག་པར་གྲུབ་པ་གསུམ་པོ་དེ་གཅིག་པ་ཡིན་པ་མ་གཏོགས། རང་གི་ངོ་བོས་གྲུབ་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་དང་། ཨ་ནི་ད་ག་ནང་བཞིན་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ། དགག་བྱའི་རྣམ་གྲངས་ཀྱི་གྲས་ལ་ད་རང་རྒྱུད་པའི་ད་མཁས་པ་དག་གིས་བཞག་གི་ཡོད་མ་རེད། དེ་འདྲ་ཅིག་རེད་ཤག་སྤྱིར་བཏང་གི་ཆ་ནས་བྱས་ན་ད་ང་ཚོ་ཐལ་འགྱུར་བ་དང་རང་རྒྱུད་པའི་བར་མཚམས་ལ་དེ་ལ་ག་རེ་ཟེར་དགོས་རེད། རང་བཞིན་གྱིས་ཡོད་པའི་གི་རྣམ་གཞག་བཞེད་མི་བཞེད་སྐོར་ཅིག་ཡོད་རེད་པ། ད་དེ་རྩོད་པ་ཆེན་པོ་ཅིག་རེད་ཤག་ཁ་སང་ང་ཚོ་ད་ཆོས་སུ་འགྲོ་བ་ནང་བཞིན་བྱས་ནས། ད་རྗེ་རིན་པོ་ཆེ་གིས་ད་ལྟ་ལྟ་གྲུབ་གསུང་སྟངས་ནང་བཞིན་བྱས་པ་ཡིན་ན་དེ་ཁྱད་པར་ཡོད་རེད་གསུངས་པ་རེད། ད་ང་ཚོ་འདུག་སེ་ཁྱད་པར་ཡོད་རེད་ཞུ་དུས་ཙ་ནས་ཚིག་གི་ཆ་ནས་དགོངས་པ་བཞེས་པ་ཡིན་ན། ད་ལྟ་རང་རྒྱུད་པ་དང་ཐལ་འགྱུར་བའི་གི་ལྟ་གྲུབ་ཀྱི་རྣམ་གཞག་བཞག་སྟངས་དེ་ཡང་ ད་ལྟ་སྔ་རབས་ཀྱི་མཁས་པ་ད་དཔེར་ན་ས་རྙིང་བཀའ་ཟུར་གྱི་ད་མཁས་པ་དག་གི་ལེགས་བཤད་དང་ད་རྗེ་རིན་པོ་ཆེ་གི་ལེགས་བཤད་ཀྱི་བར་མཚམས་ལ་དེ་ལ་ཐ་རུང་གི་ཁྱད་པར་བཞག་འདུག་དེའི་ཐོག་ནས་ཡང་ཚིག་གི་ཆ་ནས་ཁྱད་པར་ཡོད་པ་དེ་བསྙོན་མེད་ཡོང་བསྙོན་མེད་རེད་ད། ཁྱད་པར་ཡོད་རེད། ཨ་ནི་དེ་ག་ནང་བཞིན་ཁོ་ཐལ་འགྱུར་བ་རང་ལུགས་ཀྱི་ལྟ་བའི་རྣམ་གཞག་གཏན་ལ་འབེབས་སྟངས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་ཚིག་བེད་སྤྱོད་གཏོང་སྟངས་ཀྱི་ཆ་ནས་ཁྱད་པར་དཔེ་དངོས་གནས་ཡོད་རེད། ད་དེ་མེད་ཟེར་ནས་སུ་གཅིག་ལབ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་དོན་ལ་བབས་འོང་དུས་ཙ་ནི། ཨ་ནི་ཁོ་ལྟ་གྲུབ་ཀྱི་བར་མཚམས་ལ་ཁྱད་པར་ཡོད་རེད་པས་ཡོད་མ་རེད་གསུང་དུས་ཙ་ནི་ད་རིགས་གཉིས་ཡོང་གི་ཡོད་རེད། དོན་དག་གི་ཐོག་ནས་གསུང་དུས་ཙ་ནི། ཨ་ནི་ཁོ་བོད་སྔ་ཕྱི་གི་བར་དུ་དོན་གྱི་ཆ་ནས། ད་ང་ཚོ་ཚད་ཐུབ་ཀྱི་ད་བོད་སྔ་ཕྱི་གི་བར་མཚམས་ལ་དོན་གྱི་ཆ་ནས་ད་ཁྱད་པར་ཡོད་མ་རེད་གསུང་མཁན་གཅིག་དང་ཐ་རུང་གི་ཁྱད་པར་ཡིན་ན་འདྲ། ཐལ་འགྱུར་བའི་ལུགས་ཀྱི་ད་ལྟ་གྲུབ་ནང་ཕན་ཚུན་གྱི་ཁྱད་པར་ཡིན་ན་ཡང་ཁྱད་པར་ཡོད་མ་རེད་གསུང་མཁན་གཅིག་གི་ད་དེ་འདྲའི་གི་རིགས་མི་འདྲ་བ་གཉིས་ཡོང་གི་འདུག་ཨ། གཉིས་ཡོང་གི་ཡོད་དུས་ཙ་ནི། ད་ལྟ་འདི་ནང་ལ་མ་ད་ལྟ་གསུང་ཡ་དེ་ཚིག་གི་ཆ་ནས་བྱས་པ་ཡིན་ན་དེ་ཁྱད་པར་ཡོད་བསྡད་པ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དང་རང་གི་ངོ་བོས་ཡོད་པ་ཟེར་ཡ་དེ། ད་ལྟ་དེ་དགག་བྱ་དྲུག་བཤད་བསྡད་ཡ་དེ། འདི་དགག་བྱ་དྲུག་པོ་དེ་ཁ་སང་ང་ཚོ་ད་བཤད་བསྡད་ཡ་གི་སྐད་ཆ་མང་པོ་བཤད་བསྡད་ཡ་ད་དེ་དགག་བྱ་དེ་རང་རེད། ཕྲ་མོ་དེ་རང་རེད། འདི་ལ་ཁོ་དང་པོ་གསུམ་པོ་དེ་རང་རྒྱུད་པའི་དགག་བྱ་བཞག་གི་ཡོད་པ་མ་གཏོགས། ཨ་ནི་ཕྱི་མ་གསུམ་པོ་དེ་ད་ག་རེ་ཟེར་དགོས་རེད། རང་རྒྱུད་པའི་དགག་བྱ་བཞག་གི་ཡོད་མ་རེད། རང་རྒྱུད་པའི་ད་ཨ་ནི་རྣམ་གཞག་ཐམས་ཅད་དེ་དེའི་ཐོག་ནས་བྱེད་དགོས་རེད་ཟེར་ནས་གསུངས་འདུག་དེ་རྗེ་རིན་པོ་ཆེའི་གསུང་འདུག་དེ་རེད། དགག་གཞི་གི་རྣམ་གྲངས་དྲུག་ཀ་དེ་ཐ་རུང་ལ་ཁྱད་པར་མེད་པ། གཅིག་གྱུར་གྱི་ཐོག་ནས་ག་རེ་ཟེར་དགོས་རེད། བཞག་ན་བཞག་མཉམ་དང་བཀག་ན་བཀག་མཉམ་རེད་ཟེར་ཡ་དེ། ད་ང་ཚོ་ག་རེ་ཟེར་རྗེ་རིན་པོ་ཆེ་མ་བྱོན་གྱི་སྔོན་གྱི་ད་བོད་སྔ་མའི་ལྟ་གྲུབ་ཀྱི་བཞེད་སྟངས་ཅིག་ཡོད་རེད་པ། དཔེར་ན་ད་ལྟ་ས་རྙིང་བཀའ་གསུམ་གྱི་ད་མཁས་པའི་དབང་པོ་དག་གི་ལེགས་བཤད་ནང་ལ་གསུངས་འདུག་ཅིག་རེད། དེ་ཚིག་གི་ཆ་ནས་ཁྱད་པར་ཡོད་པ་རེད། དེ་གཅིག་ཞུ་ཡ་བྱས། དེ་ནས་འདི་ནང་ལ་ད་ད་རེས་ལྷག་བསྡད་པ་དེ་ག་རེ་འདུག་ཟེར་ན། ནམ་རྒྱུན་ང་ཚོ་རང་རྒྱུད་ཟེར་ཡ་ཅིག་ཡོད་རེད་པ། དབུ་མ་རང་རྒྱུད་པ་ཟེར་ཡ་གི་རང་རྒྱུད་ཟེར་ཡ་དེ། བྱས་ཙང་། རྗེ་རིན་པོ་ཆེའི་ལྟ་གྲུབ་གསུང་སྟངས་ནང་བཞིན་བྱས་ན་རང་རྒྱུད་ཟེར་ཡ་དེ། ཨ་ནི་སློབ་དཔོན་ལེགས་ལྡན་ལ་སོགས་པ་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་བཞེད་པ་མ་གཏོགས། ཐལ་འགྱུར་བའི་རང་རྒྱུད་ཟེར་ཡ་དེ་བཞེད་ཀྱི་མ་རེད་ཟེར་ནས་དེ་རྣམ་གཞག་དེ་དཔེ་རྒྱས་པོ་ཡོད་རེད། ད་ད་ལྟ་ང་ཚོ་ད་ཀུན་མཁྱེན་གོ་རམས་པ་ལ་སོགས་པ་དེ་དག་གི་དེ་ནི་ལེགས་བཤད་ཀྱི་ནང་ལ། ད་ཨ་ལེ་དང་པོ་སྔོན་ལ་ག་རེ་ཟེར་བ་ད་རྗེ་རིན་པོ་ཆེའི་ལྟ་གྲུབ་གསུང་སྟངས་ནང་བཞིན་བྱས་འོང་དུས་སྐབས་ལ་རང་རྒྱུད་ཟེར་ཡ་དེ་ཁོ་ད་ག་རང་དགག་བྱར་བཞག་གི་ཡོད་རེད་པ། ཐལ་འགྱུར་ལུགས་ལ་དགག་བྱ་ཕྲ་མོ་ལ། རང་རྒྱུད་ཟེར་ཡ་དེ་ཁོ་ད་འདི་བདེན་གྲུབ་དང་། རང་བཞིན་གྱིས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པའི་མིང་གི་རྣམ་གྲངས་ཅིག་རེད། རང་བཞིན་གྱིས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རྣམ་གྲངས་གཅིག་པ་ཡིན་ཏེ། དེ་ནི་ཁོ་རང་རྒྱུད་པས་ཁོ་རང་རྒྱུད་བཞེད་ཀྱི་ཡོད་པའི་ཆ་ནས་རང་རྒྱུད་ཀྱི་ཚུལ་གསུམ་རང་ངོས་ནས་གྲུབ་པ་བཞེད་ཀྱི་ཡོད་པའི་ཆ་ནས་རང་རྒྱུད་པ་གསུང་གི་ཡོད་རེད། ཐལ་འགྱུར་བས་ད་ཚུལ་གསུམ་དེ་རེད་པ། གདགས་གཞི་ལ་དེ་ནི་ཕར་བཏགས་ཙམ་གྱི་ཚུལ་གསུམ་མ་གཏོགས། ཁོ་ཚུལ་གསུམ་རང་བཞིན་གྱིས་གྲུབ་པ་མི་བཞེད་པའི་ཆ་ནས། དེ་ནི་ག་རེ་ཟེར་དགོས་རེད་ད། རང་རྒྱུད་པ་མ་རེད་ཟེར་ནས་གསུང་ཡ་འདི་ཁྱད་པར་དེ་དེ་འདྲ་བྱས་ནས་བྱུང་། དེ་འདྲའི་རྣམ་གཞག་གསུང་གི་ཡོད་རེད། ད་ཁྱད་པར་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ཀུན་མཁྱེན་གོ་རམས་པ་ལ་སོགས་པའི་གི་ད་ལེགས་བཤད་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རང་རྒྱུད་པ་ཁོ་རང་སྤྱིར་བཏང་གི་རང་རྒྱུད་ཟེར་ཡ་གི་རྣམ་གཞག་དེ་ནི་དབུ་མ་ཐལ་རང་ལ་ཁྱད་པར་གང་ཡང་ཡོད་མ་རེད། ཐལ་འགྱུར་བས་ཡང་རང་རྒྱུད་ཞལ་གྱིས་བཞེས་ཀྱི་ཡོད་རེད། ཁོ་ཐ་སྙད་ལ་དཔྱད་འོང་དུས་ཙ་ནས་དེ་ནས་ཁོ་རང་རྒྱུད་པས་ཡང་རང་རྒྱུད་ཞལ་གྱིས་བཞེས་ཀྱི་ཡོད་རེད། དཔེར་ན་རང་རྒྱུད་ཟེར་ཡ་དེ། གཞི་ཆོས་ཅན་ཚད་མས་གྲུབ་པ་གཅིག་གི་སྟེང་དུ་གཏན་ཚིགས་ལ་བརྟེན་ནས་བསྒྲུབ་བྱ་གྲུབ་པའི་གཏན་ཚིགས་གཅིག་ལ་རང་རྒྱུད་ཟེར་གྱི་ཡོད་རེད། དེ་ཐལ་འགྱུར་བས་རྗེས་དཔག་བཞེད་ཀྱི་ཡོད་པའི་ཆ་ནས་རང་རྒྱུད་བཞེད་ཀྱི་ཡོད་རེད། དཔེར་ན་ང་ཚོ་ད་རྣམ་འགྲེལ་གྱི་ནང་ལ་གསུངས་ཡོང་དུས་ཙ་ནས་དཔེར་ན་དུ་བའི་རྟགས་ལས་ལ་ཡི་སྟེང་དུ་མེ་ཡོད་པ་དཔོག་པའི་གཏན་ཚིགས་དང་དེ་གི་དེ་རང་རྒྱུད་ཀྱི་གཏན་ཚིགས་རེད་ཅེས་ནས་གསུངས་པ་རེད། ད་རྗེ་རིན་པོ་ཆེ་གི་ལེགས་བཤད་ནང་ལ། རང་རྒྱུད་ཟེར་ཡ་དེ་རང་ངོས་ནས་གྲུབ་པ་ལ་གོ་དགོས་ཀྱི་ཡོད་རེད། རེད་པ། ད་དེ་གི་རྒྱུ་མཚན་འདྲ་པོ་དེ་མ་གསུངས་ན་ད་ཆེན་པོ་གཅིག་གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ད་ལྟ་དགྲ་བཅོམ་འཆི་མེད་མཛོད་ཀྱི་ནང་ལ། ད་ང་ཚོ་མངོན་རྗེས་ཀྱི་ད་ག་རེ་ཟེར་དགོས་རེད། དགྲ་བཅོམ་འཆི་མེད་མཛོད་ཀྱི་ནང་ལ། དེ་ནས་རང་རྒྱུད་དང་རང་དབང་དུ་གྲུབ་པ་དང་། རང་བཞིན་དུ་རང་ངོས་ནས་གྲུབ་པ་དེ་གའི་དེ་དོན་གཅིག་མིང་གི་རྣམ་གྲངས་བཞག་ཡོད་ད། ད་དེའི་ཐོག་ནས་རང་རྒྱུད་ཟེར་ཡ་དེ་རང་ངོས་ནས་གྲུབ་པ་ལ་གོ་དགོས་ཀྱི་ཡོད་པའི་གི་ད་རྣམ་གཞག་དེ་གཅིག་བཞེད་དགོས་པ་རེད། ཕྱོགས་གཞན་པ་གཅིག་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་ལེགས་ལྡན་གྱིས་མཛད་པའི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཤེས་རབ་སྒྲོན་མེ། ཨ་ནི་ཤེས་རབ་སྒྲོན་མེ་དེ་ད་ལྟ་ང་ཚོ་ད་ གར་གྱི་ད་ལེགས་སྦྱར་སྐད་ཀྱི་ཐོག་ནས་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཙ་ནས། ཕ་གི་ལེགས་སྦྱར་གྱི་ཁོ་རང་རང་གི་གཞུང་རང་གི་ཐོག་ལ་བྱས་ན། རྗེ་རིན་པོ་ཆེ་གིས་ད་དེའི་ཚིག་བེད་སྤྱོད་བཏང་དེ། དེ་འདུག་གསུངས་པ་རེད། རང་རྒྱུད་འདུག་རང་དབང་ཟེར་ཡ་དེ་འདུག་རང་དབང་བའི་གཏན་ཚིགས་ཟེར་ཡ་དེ་ཡོད་པ་རེད། དེ་ཤེས་རབ་སྒྲོན་མ་དེ་སྐྱོ་རོང་ལོ་ཆེན་ཀླུ་ཡི་རྒྱལ་མཚན་གྱིས་སྐ་ཅོག་ཞབས་གསུམ་གྱི་ནང་ནས། ད་བསྟན་པ་སྔ་དར་གྱི་གནས་སྐབས་སུ་སྐ་ཅོག་ཞབས་གསུམ་གྱི་ནང་ནས་སྐྱོ་རོང་ལོ་ཆེན་གྱིས་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཙ་ནས། དོན་ལ་ཁོ་རང་རང་རྒྱུད་ཡོད་པ་ཡིན་ན་ཡང་། རང་དབང་ཡོད་པ་ཡིན་ན་ཚུར་བསྒྱུར་ཡོང་དུས་སྐབས་ལ་དེ་རང་རྒྱུད་ལ་བསྒྱུར་འདུག་ད་རྗེ་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ཟེར་ན། བྱས་ཙང་སྐ་ཅོག་ཞབས་གསུམ་གྱི་ནང་ཚན་དུ་བྱས་པའི་གི་དེ་ནི་སྐྱོ་རོང་ལོ་ཆེན་གྱི་ཐུགས་ཀྱི་དགོངས་པ་ལ། རང་རྒྱུད་དང་རང་དབང་གཉིས་པོ་དེ་དོན་དག་གཅིག་པ་ཡིན་པའི་ཆ་ནས། ཕར་ཕྱོགས་ལ་རང་དབང་ཟེར་ནས་ཡོད་དེ་ངས་དེ་ཚུར་བསྒྱུར་ཡོང་དུས་ཁ་ཐུག་རང་དབང་ལ་མ་བསྒྱུར་བ་བྱས་ནས་རང་རྒྱུད་ལ་བསྒྱུར་སྟངས་དེ་ལ་བལྟས་པ་ཡིན་ན། ཁོ་རང་རྒྱུད་དང་རང་དབང་གཉིས་པོ་དེ་དོན་དག་གཅིག་པ་ལ་བབས་པའི་ཐོག་ནས་ཡོང་གི་འདུག་ད་དེ་འདྲའི་གི་ཐོག་ནས། ཁྱད་པར་དཔེ་ག་རེ་ཟེར་དགོས་རེད། རང་རྒྱུད་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ལ་བཞེད་མི་བཞེད་དེ་འདྲའི་གི་རྣམ་གཞག་ད་ཡང་། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ལ་ཁྱད་པར་མེད་པ་བྱས་ནས་དཔེར་ན། དེ་ག་རེ་ཟེར་དགོས་རེད། རང་བཞིན་གྱིས་མ་གྲུབ་པ་བཞེད་པ་དེ་ཐལ་རང་ལ་ཁྱད་པར་མེད་གསུང་ཡ་དེ་ཚོ་གི། བྱས་ཙང་གསུང་སྟངས་ནང་བཞིན་བྱས་པ་ཡིན་ན། དཔེར་ན་ང་ཚོ་ད་བསྟན་བཅོས་ལ་ཡང་བཟོས་པ་ཡིན་ན། སློབ་དཔོན་ཀ་མ་ལ་ཤཱི་ལ་ཁོ་རང་རང་གི་མཛད་བཞག་འཇོག་གི་དཔེ་ཆ་ཁོ་རང་གི་མཚན། སློབ་དཔོན་ཀ་མ་ལ་ཤཱི་ལ་དང་དབུ་མ་རང་རྒྱུད་པ་ཡིན་པ་རྩོད་མེད་ཡོངས་གྲགས་རེད་པ། མཚན་གཞུང་ཁོ་རང་ནང་ལ་དེ་ནི། ཆོས་རྣམས་རང་བཞིན་མེད་པར་བསྟན་པའི་གི་ད། གཞུང་ཟེར་ཡ་དེ་འདྲ་འདུག་བ། ཚིག་ཁོ་རང་མཚན་གཞུང་ཁོ་རང་ལ་རང་བཞིན་མེད་པའི་དོན་བསྟན་པའི་གཞུང་ལུགས་ཟེར། གཞུང་ཟེར་འོང་དུས་ཙ་ནི་ཁོ་ཚིག་གི་ཆ་ནས་བྱས་ན་ཡང་ཁོ་ཐ་སྙད་ཀྱི་ཐོག་ནས་རང་བཞིན་མེད་པ་བཞེད་ཀྱི་ཡོད་པ། ད་དེ་འདྲའི་བའི་རྣམ་པ་སྣ་ཚོགས་ཤིག་བྱུང་བསྡད་པ་ཡིན་དུས་ཙ་ནི་ད་མཁས་པ་སོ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 ་གི་དགོངས་པ་བཀྲལ་སྟངས་འདུག་སེ་བྱས་ནས་མ་འདྲ་བ་ཡོང་ཡ་དེ། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། མཁས་པའི་ལེགས་བཤད་ཀྱི་ནང་ལ། ཆོས་བརྒྱུད་ནང་ཕན་ཚུན་ཡིན་ན་འདྲ། ཆོས་བརྒྱུད་སྤྱིའི་སྐོར་ཡང་མཁས་པ་སོ་སོ་གི་བཞེད་ཚུལ་ཡིན་ན་འདྲ། ཁོ་རང་ཚོ་ཁུངས་གཏུགས་ས་གི་གཞུང་ལུགས་དེ་ནང་ལ་ད་ག་ཟེ་ཁ་གསལ་པོ་མེད་མཁན་གྱི་རིགས་གང་ཡིན་པ་དེ་ལ་མ་འདྲ་བའི་ཁྱད་པར་དེ་ཡོང་བསྡད་ཀྱི་འདུག་རྩ་གཞུང་ནང་ལ་རྦད་དེ་ཁོ་རང་ཁ་གསལ་པོ་ཞེ་པོ་ཅིག་ཡོད་དེ་ངས་དེ་ཚོ་ནང་ལ་དེ་གའི་གཞུང་དུ་ནང་ཁོ་གཅིག་གྱུར་གྱི་ཐོག་ནས་མཐུན་པོ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་ད་མང་ཆེ་བ་དེ་མི་འདྲ་བའི་ཁྱད་པར་ཆེན་པོ་ཡོང་གི་མི་འདུག་བ། དེ་ད་ངས་འདི་ཅིག་ཞུ་འདོད་བྱུང་སོང་ད་གིན་དེ། དེ་ནས་དེའི་འོག་གི་ད་ལྟ་བའི་དགག་གཞི་རྣམ་གྲངས་དེ་གའི་དེ་དེའི་འོག་ལ་ད་ཞུ་ཡ་དེ་གའི་དེ་ཡིན། དེ་ནང་བཀོད་བཞག་ཡ་དེ་གའི་དེ་ཡིན། དེ་ནས་ག་རེ་ཟེར་བ་རེད། ད་དགག་བྱ་ངོས་འཛིན་པའི་ཐབས་ལམ་མི་འདྲ་བ་ཅི་ཙམ་ཡོད་མེད། ག་ཚོད་ཡོད་རེད་ཟེར་ནས་ཞུ་ཡ་དེ་རེད། ད་འདི་དཔེ་གནད་འགག་ཆེན་པོ་ཅིག་རེད་ཤག་དགག་བྱ་ངོས་འཛིན་པའི་གི་ཐབས་ལམ་ཞིག་ནས་གསུངས་ཡོང་དུས་ཙ་ནས། སྔོན་ལ་ཁོ་རང་ག་རེ་ཟེར་བ་རེད། ད་དགག་བྱ་ངོས་འཛིན་བྱེད་སྟངས་དེ་གང་འདྲ་ཅིག་རེད་ཟེར། དང་པོ་སྔོན་ལ། དགག་བྱ་ངོས་འཛིན་བྱེད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཙོ་བོ་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལ། བརྟགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་རྫུན་མ་ཡིན་ཟེར་ཡ་གསུང་ཡ་དེ་རེད། བྱས་ཙང་དགག་བྱ་ངོས་འཛིན་ཟེར་ཡ་དེ་གང་འདྲ་ཞིག་རེད། ཨ་ནི་དགག་བྱ་ངོས་འཛིན་པའི་བློ་དེ་ག་རེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དགག་བྱ་ཁོ་རང་འཛིན་པའི་བློ་ཅིག་རེད་པས། ཡང་མིན་ན། དགག་བྱ་རང་འཛིན་པའི་བློ་ཅིག་རེད་པས། དེ་ཡིན་སྲིད་ཀྱི་མ་རེད་པ། དགག་བྱ་རང་འཛིན་པའི་བློ་དེ་གིས་དགག་བྱ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དགག་བྱ་རང་འཛིན་པའི་བློ་དེ་ང་ཚོ་ལས་ཀྱི་མཐའ་དག་ཅིག་ལ་ཡོད་དུས་ཙ་ནས་དེ། དགག་བྱ་ཁོ་རང་རང་འཛིན་པའི་བློ་ཅིག་ལ་དགག་བྱ་ངོས་འཛིན་གྱི་བློ་ཡི་བསམ་བློ་བཏང་པ་ཡིན་ན། ཨ་ནི། བརྟགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་རྫུན་མ་ཡིན་ཟེར་དུས་ཙ་ནས་དགག་བྱ་ངོས་འཛིན་བྱེད་དགོས་རེད་ཟེར་ན་གལ་ཆེན་པོ་གསུང་དགོས་པའི་རྒྱུ་མཚན་ཁོ་རང་ཡོད་མ་རེད་པ། ཚང་མས་ཀྱི་གཅིག་གྱུར་གྱི་ཐོག་ནས་དཔེ་སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱི་འཛིན་བསྡད་མཁན་ཅིག་ཡིན་ན། དེ་ཡིན་དུས་ཙ་ནས། དགག་བྱ་ངོས་འཛིན་ཟེར་ཡ་དེ་ཡི་ད། རྗེ་རིན་པོ་ཆེ་གི་ལེགས་བཤད་ནང་ལ་གསལ་བསྡད་ཡ་དེ་འདི་གཅིག་པོ་རེད། ད་ཁོ་དགག་བྱ་ངོས་འཛིན་བྱེད་དགོས་ཀྱི་རེད། བྱེད་དགོས་ཀྱི་རེད་ཟེར་ཡ་དེ་འདྲའི་གི་ཚིག་མང་པོ་ཐོན་གྱི་ཡོད་རེད། དགག་བྱ་ངོས་འཛིན་བྱེད་ཡ་གི་ཚད་དེ་ག་འདྲ་རེད། ག་འདྲ་སེ་དགག་བྱ་ངོས་འཛིན་བྱེད་པའི་བློ་ཅིག་ངོས་འཛིན་བྱེད་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར་ཡ་དེ་ད་རྗེ་རིན་པོ་ཆེ་གི་ད་ལེགས་བཤད་ནང་ལ་ཁ་གསལ་ཤོས་ཡོད་བསྡད་པ་དེ་ད་འདི་རེད། འདི། ལམ་རིམ་ཆུང་ངུ་ན་ཡོད་དེ་ཡ་དེ། ཚིག་འདི་འདྲ་འདུག་དེའི་འོག་གི་ཚིག་སྦྱོར་འོག་མ་དེའི་འོག་ལ། འདི་ལ་གནས་བཞི་ཡོད་པའི་དང་པོ་ནི། ཨ་ནི་རང་རྒྱུད་ལ་བརྟགས་ཏེ། གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པ་ལ་བྱ་བ་ཡིན་ཏེ། དེ་ནི་སྔར་བཤད་དོ་གསུངས་རེད། བྱས་ཙང་ཁོ་གནས་བཞི་ཟེར་ཡ་དེ་ང་ཚོ། དགག་བྱ་ངེས་པའི་གནས། ཁྱབ་པ་ངེས་པའི་གནས། གཏན་ཚིགས་ངེས་པའི་གནས། དེ་ནས། དགག་བྱ་ངེས་པའི་གནས། ཁྱབ་པ་ངེས་པའི་གནས། ཨ་ནི་བདེན་པའི་བྱེ་བྲག་ཏུ་ངེས་པའི་གནས་དང་བྱེ་བྲག་ཏུ་ངེས་པའི་གནས་ཟེར་གནས་བཞི་རེད། ད་གནས་བཞི་གི་ནང་ནས་གནས་དང་པོ། དགག་བྱ་ངོས་འཛིན་བྱེད་པའི་གནས་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་དུས་ཙ་ནས། རང་རྒྱུད་ལ་བརྟགས་ཏེ་གང་ཟག་གི་བདག་ཏུ་འཛིན་ལུགས་ངོས་ཟིན་པ་ལ་བྱ་བ་ཡིན་ཟེར། དེ་ག་རེ་གསུང་དགོས་ཟེར་ན། ད་དཔེར་ན། གང་ཟག་སོ་སོའི་གི་རྒྱུད་ལ་ཐོག་མ་མེད་པ་ནས་ང་ཚོ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ། བདེན་གྲུབ་འཛིན་པའི་འཛིན་པ་དང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ང་རང་ཚོ་རྒྱུད་ལ་ཡོད་རེད་བ། ད་དེ་ཡོད་དུས་ཙང་ནས་དགག་བྱ་ངོས་འཛིན་བྱེད་ཟེར་ཡ་དེ་རང་རྒྱུད་ཀྱི། དཔེར་ན་གང་ཟག་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་གི་འཛིན་པ་དེ་གི། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་ཚུལ་དེ་གང་རིགས་སུ་འཛིན་འདུག་ཟེར་ནས་འཛིན་ལུགས་ངོས་ཟིན་པ་ལ་བྱ་བ་ཡིན། དཔེར་ན་ད་ལྟ་ང་ཚོ་ལྟ་བའི་གི་རྣམ་གཞག་རྒྱུད་ལ་སྐྱེ་མི་འཇུག་དང་། དེ་འདྲའི་གི་གང་ཟག་གི་རིགས་མཐའ་དག་གི་རྒྱུད་ལ་དགག་བྱ་འཛིན་པའི་བློ་ཡོད་རེད་བ། ཁ་སང་ཤོད་དེ་ཡ་གི་ཉོན་མོངས་ཀྱི་རྩ་བ། ཨ་ནི་སྡུག་བསྔལ་གྱི་རྩ་བ་དགག་བྱ་འཛིན་པའི་བློ་དེ་ཡོད་རེད་དེ། ཡོད་རེད། ད་དགག་བྱ་འཛིན་པའི་བློ་དེ་གིས་དགག་བྱ་འཛིན་བསྡད་ཀྱི་ཡོད་རེད། འཛིན་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དགག་བྱ་འཛིན་པའི་བློ་དེ་གི་དགག་བྱ་འཛིན་སྟངས་དེ་སོ་སོ་གི་ངོ་འཕྲོད་ཀྱི་ཡོད་མ་རེད་བ་ད། དེ་ངོ་མ་འཕྲོད་འོ་དེ་ག་ལ་ཨ་ནི། དེའི་ཐོག་ནས། དགག་བྱ་ངོས་འཛིན་པའི་བློ་ཡི་དགག་བྱ་འཛིན་སྟངས་དེ་ཚད་ཏག་ཏག་ཅིག་མ་སླེབས་པ་དེ་གིས་ཨ་ནི། དགག་བྱ་ཆ་ཆེ་རུ་འགྲོ་ཡ་དེ་ཡང་དེའི་གི་ཐོག་ནས་འགྲོ་གི་ཡོད་རེད། དགག་བྱ་ཆ་ཆུང་རུ་འགྲོ་ཡ་དེ་ཡང་དེའི་ཐོག་ནས་འགྲོ་གི་ཡོད་རེད། དེ་ཡག་པོ་ཅིག་ངོ་མ་འཕྲོད་འོ་དེ་ག་ལ། ཡུན་ཚོད་ཅིག་ནས་བཀག་འོ་དེ་ཙ་ནས་བཀག་ཡ་མང་དྲགས་སོང་ན་དགག་བྱ་ཆ་ཆེ་འགྲོ་གི་ཡོད་རེད། ཡང་མིན་ན། ཅིག་དགག་བྱ་བཀག་པའི་གི་ལུགས་སུ་བྱས་པ་ཡིན་ན་ཡང་ཁེགས་རྒྱུ་དེ་ཕྱོགས་རེ་ཙམ་མ་གཏོགས་བཀག་མ་ཐུབ་པ་ཅིག་ཁེགས་མ་ཐུབ་པ་ཅིག་ད་དུང་ལྷག་མ་ལུས་ཡོད་ན། ཨ་ནི་ཁོ་ཆ་ཆུང་འགྲོ་དེ་གི་ཙ་ནི། བྱས་ཙང་དགག་བྱ་ངོས་འཛིན་བྱེད་ཟེར་ཡ་དེ་ད་དེ་འདྲ་ཅིག་རེད་བཞག་ཡོད་རེད། རང་རྒྱུད་ཀྱི་ཨ་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཡ་སྐྱེ་བཅུག་ནས། དེ་འཛིན་པ་དེ་ལ་དགག་བྱའི་བདག་དེ་གང་རིགས་སུ་འཆར་འདུག་ཟེར་ནས་ད་འཆར་ལུགས་ངོས་འཛིན་བྱེད་པ་དེ་ཨ་ནི་དགག་བྱ་ངོས་འཛིན་པའི་ཚད་ད་ག་རང་ཡིན་གསུངས་པ་རེད། ད་དེ་ད་རེས་གནས་ལུགས་ལ་ཞུ་དགོས་ཡ་གཅིག་ལ་གནད་འགག་ཡོད་པ་འདྲ་བོ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། རིགས་གཅིག་གིས་དགག་བྱ་ངོས་འཛིན་བྱེད་འོང་དུས་སྐབས་ལ་ཡང་ཅིག་ལྟ་བ་ལ་གོ་བ་ཡོད་དགོས་ཡ་འདྲ་བོ་གཅིག་བསམ་བློ་གཅིག་འཁོར་གྱི་འདུག་བ། དེ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ལྟ་བ་ལ་གོ་བ་ཡོད་དགོས་ཡ་དེ། དེ་ངོས་འཛིན་བྱེད་རྒྱུ་གི་དགག་བྱ་དེ་ཁོ་རང་གིས་བཞེད་ཀྱི་ཡོད་ན་འདྲ་བཞེད་ཀྱི་མེད་ན་འདྲ། གང་ལྟར་ཀྱང་ཕ་གི་ག་སོགས་རེད། གྲུབ་མཐའ་གོང་མ་རྣམས་ཀྱིས་དགག་བསྡད་ཡ་དང་འོ་ན་གྲུབ་མཐའ་འོག་མའི་གི་ཡོད་ཟེར་བསྡད་ཡ་དགག་བྱ་དེ་འདི་རེད་ཤག་ཟེར་ཡ་ངོས་འཛིན་བྱེད་ཡ་དེ། རེད་བ། དཔེར་ན་ཆ་བཞག་ན། དེ་འདྲའི་གཅིག་གི་ཐོག་ནས་དགག་བྱ་ངོས་འཛིན་ཟེར་ནས་དགག་བྱ་ངོས་འཛིན་བྱེད་སྟངས་འདྲ་བོ་དེ་དེ་འདྲའི་གཅིག་བྱེད་དགོས་པ་རེད། ད་དེ་ལ་ངོས་འཛིན་པའི་གི་ཐབས་ལམ་ཡོད་རེད་བ། ད་ཐབས་ལམ་དེ་ལ། དེ་ནས་ད་ནི་ངས་འདི་ནང་ལ་ཚན་པ་ཁ་ཤས་ཤིག་བཀོད་ཡོད། འདི་ཚན་པ་ཁ་ཤས་བཀོད་དེ་ཡང་འདི་གས་དེ། ག་རེ་ཟེར་དགོས་རེད་ད། ད་ལྟ་ང་ཚོ་དགེ་ལྡན་པའི་ལྟ་གྲུབ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ང་ཚོ་ནང་བཞིན་ད་དགེ་ལྡན་སྙན་བརྒྱུད་ཟེར་ནས་ཅིག་གསུང་གི་འདུག་ཨ། དགེ་ལྡན་སྙན་བརྒྱུད་ཟེར་ནས་གསུང་དུས་ཙང་ནས། རྗེ་རིན་པོ་ཆེ་ཁོ་རང་གི་ག་རེ་ཟེར་དགོས་རེད། རྟོགས་ལྡན་ཁོ་རང་གི་ད་འཁོར་དག་པ་སྣང་བྱེད་ཀྱི་ནང་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་། ཨ་ནི་དང་མཁས་གྲུབ་རིན་པོ་ཆེ་ལ་ད་ཆིག་བརྒྱུད་དུ་གནང་བ། སློབ་མ་གཞན་པ་སུ་གཅིག་ལ་མ་གནང་བ་བྱས་ནས། གནང་ཡག་གི་ད་དགེ་ལྡན་སྙན་བརྒྱུད་ཟེར་ཡག་གི་མན་ངག་ཅིག་གསུང་གི་ཡོད་རེད། དེ་སྤྱིར་བཏང་གི་མདོ་སྔགས་ཀྱི་དེ་ནི་མན་ངག་དང་། བླ་མའི་རྣལ་འབྱོར་ལ་སོགས་པ་དེ་འདྲའི་མན་ངག་ཡང་ཁྱད་པར་ཅན་མང་པོ་ཅིག་ཡོད་རེད། ད་དེའི་ནང་ནས་ད་ལྟ་འདི་ནང་ལ་ངས་ད་བཀོད་བསྡད་ཡག་གི་དེ་དགག་བྱ་ངོས་འཛིན་གྱི་བློ་ཡི་བྱེད་སྟངས་ཀྱི་རིམ་པ་ཅིག་ཡོད་རེད། འདི་ད་ལྟ་རྗེ་རིན་པོ་ཆེ་གི་ད་ལྟ་གསུང་འབུམ་པོ་ཏི་18་ནང་ལ་ཡོད་དེ་ངས་ང་ཚོ་པའི་ལྟ་བ་བསྟན་པའི་ལེགས་བཤད་ཆེན་མོ་ལྔ་ལ་སོགས་པ་དེ་འདྲའི་ནང་ལ་འདི་འདྲའི་ཁ་གསལ་པོ་མཇལ་ཡོད་མ་རེད། ད་འདི་ནང་ཞུ་བསྡད་ཡ་དེ་ལྟ་བ་ཟེར་མཁན་དེ་ག་འདྲས་སེ་བློ་ལ་འཆར་དགོས་རེད། ཨ་ནི་ལྟ་བ་ངོས་འཛིན་བྱེད་པའི་ཐབས་ལམ་ག་འདྲས་ཅིག་ཡོད་རེད། ཨ་ནི་མྱོང་ཚོར་འདི་འདྲས་ཅིག་བྱུང་སོང་ན་ག་འདྲས་བྱེད་དགོས་རེད། མྱོང་ཚོར་འདི་འདྲས་ཅིག་བྱུང་སོང་ན་ག་འདྲས་བྱེད་དགོས་རེད། ད་མྱོང་ཚོར་འདི་འདྲས་ཅིག་བྱུང་སོང་ན་ནོར་ཡོད་རེད་པས། མྱོང་ཚོར་འདི་འདྲས་བྱུང་སོང་ན་ནོར་ཡོད་མ་རེད་པས། ད་དེ་འདྲས་ཀྱི་དཔེ་དེ་ཞིབ་ཅིང་ཕྲ་བ་ང་ཚོ་དཔེ་དེ་དམར་ཁྲིད་ནང་བཞིན་དཔེ་དེ་གསལ་པོ་གསལ་རྐྱང་དཔེ་དམར་ཁྲིད་ནང་བཞིན་བྱེད་ཡ་ཅིག་ཡོད་རེད་པ། དེ་ཡིག་ཐོག་ལ་མར་ཡོང་ཡ་དེ་ཕྱིས་སུ་ད། ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་ང་ཚོ་ཤཱཀྱའི་རྩ་འགྲེལ་དུ་དེ་ཚོ་བརྩམས་ནས་གཞི་ནས་འདི་ཡིག་ཐོག་ལ་བཀོད་ཡ་དེ་བྱུང་བ་རེད་མ་གཏོགས་དེ་སྔོན་ལ་ཡིག་ཐོག་ལ་ཡོད་མ་རེད་ཟེར་དེ་འདྲ་གསུང་གི་ཡོད། ད་འདི་ད་ལྟ་ངས་འདི་རུ་བཀོད་བསྡད་ཡ་དེ་ཆ་ཤས་གཅིག་རེད། ད་འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན་ད་ཆ་ཤས་གཅིག་རེད། ད་མང་པོ་འདི་ནས་ཞུ་ཐུབ་ཡ་མི་འདུག་ཨ། ཆ་ཤས་གཅིག་རེད། འདི་ག་རེ་ཞུ་དགོས་རེད་ཟེར་ན། དཔེར་ན་དགག་བྱ་ངོས་འཛིན་བྱེད་འོང་དུས་སྐབས་ལ་ཐོག་མར་དེ་འདྲས་བྱེད་དགོས་རེད་གསུངས་པ་རེད། དངོས་གནས་བྱས་ན་ང་ཚོ་ད་ནམ་རྒྱུན་ཡིན་ན། དགག་བྱ་འཛིན་པའི་འཛིན་པ་དེ་ཕར་བཀག་དགོས་ཡ་ཅིག་རེད་བ། ཡིན་ནའང་ངོས་འཛིན་བྱེད་པའི་ཁ་ཐུག་དེ་ལ། ཨ་ནི་གསལ་ལ་མ་གསལ་ལ་ཆགས་པ་ཡིན་ན་ཁོ་གསོས་བཏང་ནས་དགག་བྱ་ངོས་འཛིན་གྱི་བློ་དེ་ཡང་ཤུགས་ཆེར་བཏང་དགོས་རེད་ཟེར། ཨ་ལས་གནད་འགག་གཅིག་ལ། བློ་དེ་ཡང་ཤུགས་ཆེར་བཏང་དགོས་རེད་ཟེར། བློ་དེ་ཡང་ཤུགས་ཆེར་བཏང་པ་ཡིན་ན་ཨ་ནི་ཁོ་བློ་དེ་གི་འཛིན་ཚུལ་དེ་གསལ་པོ་ཆགས་ཡ་ལ་ཕན་ཐོགས་ཡོད་པའི་ཆ་ནས། བློ་ཁོ་རང་ཡང་ཤུགས་ཆེར་ཅིག་བཏང་། དང་པོ་ཨ་ལས་ལས་གཅིག་ལ། སྤྱིར་བཏང་གི་ཆ་ནས་བྱས་ན་ཁོ་བློ་དེ་ཕར་ཁེགས་དགོས་ཡ་དང་མེད་པ་བཟོ་དགོས་ཡ་ཅིག་ཡིན་ན་ཡང་། བློ་ཁོ་རང་གི་དགག་བྱ་འཛིན་ཚུལ་དེ་ཡག་པོ་ཅིག་ཤེས་ཡག་གི་དོན་དག་ལ་བློ་ཁོ་རང་གི་དེ་རྒྱུ་མཚན་གྱི་ཐོག་ནས་ཡང་བློ་དེ་གི་མྱོང་བ་དེ་ཡང་གསོས་ཤིག་བཏང་དགོས་རེད་ཟེར་འདི་གསུངས་པ་རེད། དཔེར་ན་ད་ང་ཚོ་ནམ་རྒྱུན་བློ་ཤུགས་ཆེན་པོ་ཡོང་ཡག་གི་ དགག་བྱ་ངོས་འཛིན་པའི་བློ་ཤུགས་ཆེན་པོ་ཡོང་ཡི་གི་ཁ་ཐུག་དེ་ཨ་ནི་ག་རེའི་ཁ་ཐུག་འཁེལ་གྱི་ཡོད་རེད་ཟེར་ན། དཔེར་ན། མི་ཚེ་ནང་ལ་སོ་སོ་ལ་ད་བྱུང་མ་མྱོང་བའི་དཔེར་ན་དཔེ་དགའ་ཚོར་སྐྱེ་དགོས་ཡ་གི་འདས་དོན་ཆེན་པོ་དེ་འདྲ་འགྲུབ་པའི་ཁ་ཐུག་ལ། ད་དཔེར་ན་ད་ང་ལ་ཡག་པོ་ཅིག་བྱུང་སོང་གསུངས་དུས་ཙམ་ནས་དེའི་ཁ་ཐུག་དེ་ལ་དཔེ་ངར་འཛིན་གྱི་བསམ་པ་ཟེར་ཡ་དེ་ལྷུང་བུད་དེ་ངེས་ཅི། འབུར་དུ་ཐོན་དེ་ངེས་ཅི། ཆགས་ཀྱི་ཡོད་རེད་ཟེར། བློ་ངར་འཛིན་གྱི་བསམ་པ་དེ་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་མི་འཛིན་པ་ཟེར་ཡ་དེ་ལྷུང་ལ་བུད་དེ་ངེས་ཅི། ཨ་ནི་ཡང་ཐབས་ཤེས་གཞན་པ་གཅིག་ལ། ཨ་ནི་མི་སོ་སོ་གི་དཔེར་ན་བྱ་བ་ངན་པ་ཅིག་བྱས་མེད་པ་ལ་དཔེ་བློ་ཡུལ་ལས་འདས་པའི་དེ་འདྲ་གི་བྱ་བ་ངན་པ་ཅིག་བྱེད་ཀྱི་མེད་པའི་གི་གོང་ལ་མི་གཞན་པ་ཅིག་གིས་ཁྱོད་རང་ད་བྱ་བ་ངན་པ་འདི་འདྲ་ཞིག་བྱས་སོང་ཨ་ཟེར་དུས་ཅིག་མི་མང་པོ་འདྲ་བ་ཅིག་གི་དབུས་ལ་དཔེར་ན་རྐུན་མ་འདྲ་བོ་དང་དེ་འདྲ་གི་སྐད་ཆ་ཐོག་ནས་དེ་བྱས་པ་ཡིན་ན། ད་ངས་བྱ་བ་འདི་འདྲ་རྩ་ནས་བྱེད་ཀྱི་མ་བྱུང་། ཡིན་ནའི་ད་ཁོས་ང་ལ་དཔེ་སྡུག་ཅག་འདི་འདྲ་བྱས་སོང་ཟེར་དུས་སྐབས་ལ་ང་ཟེར་ཡ་གི་བློ་དེ་འབུར་དུ་ཡར་ཐོན་བསྡད་མཁན་ཅིག་དང་ལྷུང་ལ་ཡར་བུད་བསྡད་མཁན་ཅིག་དེ་འདྲའི་ཆགས་པའི་ཁ་ཐུག་དེ་ལ་ཨ་ནི་དེ་བློ་དེ་ཁོ་ར་ད་ལྟ་ངར་འཛིན་གྱི་བློ་དེ་སྐྱེ་བཞིན་པའི་ཐོག་ནས། ངར་འཛིན་གྱི་བློ་དེ་ཏོག་ཙམ་སྐྱེ་བཅུག་ནས། སྐྱེ་བའི་གནས་སྐབས་དེ་ལ་དེ་ནི་ངར་འཛིན་གྱི་བློ་དེ་ཤུགས་ཆེན་པོ་མ་ཡིན་པ་ཅིག་ནས་བློ་ཤུགས་ཆུང་ཆུང་ཅིག་གི་ཐོག་ནས་ཟུར་ནས་བལྟ་དགོས་གསུངས་པ་རེད། ཟུར་ནས་བློ་ཡི་ཟུར་གཅིག་གང་ཡིན་ཟེར་ན། ཁོ་ངར་འཛིན་སྐྱེས་པའི་བློ་དེ་ཤུགས་ཆེ་སོང་ན། ཁོས་ངར་འཛིན་བྱེད་རྒྱུ་བ་བློ་ཁོ་རང་མར་བག་ལ་ཞ་འགྲོ་གི་རེད་བ། ཡང་ངར་འཛིན་སྐྱེས་པའི་བློ་ཁོ་རང་མ་སྐྱེས་ན། དེའི་ཁ་ཐུག་དེ་ལ་དགག་བྱ་ངར་འཛིན་གྱི་བློ་ཁོ་རང་ཤུགས་ཆེན་པོ་ཆགས་ནས་བསྡད་པ་མ་གཏོགས་ཟུར་ནས་ད་ནི་བློ་ཡི་དགག་བྱ་འཛིན་སྟངས་དེ་ག་འདྲ་ཡིན་མིན་དེ་གསལ་པོ་ཅིག་ངོས་འཛིན་བྱེད་མི་ཐུབ། དེ་ག་ལ་དེ་ནི་དཔེ་ཆ་འགའ་ཤས་ནང་ལ་བྱས་ན་བློ་ཡི་ཟུར་གཅིག་གིས་བལྟ་དགོས་རེད་ཟེར་ཡ་དང་། དཔེ་ཆ་འགའ་ཤས་ནང་ལ་བྱས་ན་དེ་ནི་ག་རེ་ཟེར་དགོས་རེད་ད། ཚིག་བེད་སྤྱོད་གཏོང་ཚུལ་དེ་བློ་ཡི་ཟུར་ཟེར་ཡ་དང་། དལ་བས་བལྟ་དགོས་རེད་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད། དེ་ཁ་ཐུག་ག་རེ་གསུང་གི་ཡོད་རེད་ཟེར་ན། ངར་འཛིན་གྱི་བློ་དེ་ཤུགས་ཆེན་པོ་ཆགས་ག་རེ་ཟེར་ཆགས་མི་ཉན་པའི་གི་ད་བརྡ་བསྟན་གི་འདུག་དེ་འདྲའི་ང་ཚོ་ད་མྱོང་བ་ལ་ལྐོག་ནས་གསུང་ཐོག་ཞིག་ཡོད་རེད་བ། དེ་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་བའི་ལེགས་བཤད་ཆེན་པོ་ལྔ་ལ་སོགས་པ་དེ་འདྲའི་ནང་དངོས་སུ་མཇལ་རྒྱུ་ཡོད་མ་རེད། དངོས་སུ་མཇལ་ཡ་མེད་བསྡད་པ་ཅིག་རེད། བྱས་ཙང་། དེ་དགག་བྱ་ངོས་འཛིན་པའི་ཐབས་ལམ་ཟེར་ཡ་ད་ངས་ཞུ་ཡ་དེ་གཅིག་དེ་རེད། ད་དགག་བྱ་ངོས་འཛིན་པའི་ཐབས་ལམ་གཅིག་དེ་རེད། དེ་ནང་ལ་ད་རྗེ་འཇམ་དབྱངས་དགའ་བློ་དང་བ་སོ་ཆོས་རྗེ། ད་བ་སོ་ཆོས་རྗེ་ཟེར་དེ་ད་གིན་རྟོགས་ལྡན་འཇིགས་མེད་རྒྱ་མཚོ་ཁོ་རང་གི་མཆོད་བརྗོད་ལ་མར་གནང་ས་གི་བླ་མ་དེ་རེད། དེ་བ་སོ་ཆོས་རྗེ་དེ་མཁས་གྲུབ་རིན་པོ་ཆེ་གི་གཅུང་པོ་སྤུན་ཀྱག་ཆུང་བ། དེ་ནས་ག་རེ་ཟེར་དགོས་རེད། འཇམ་དབྱངས་དགའ་བློ་དང་ད་རྒྱལ་དབང་ལྔ་པ་ཆེན་པོའི་ལམ་རིམ་འཇམ་དཔལ་ཞལ་ལུང་། དེ་ནས་ག་རེ་ཟེར་དགོས་རེད། ཤར་སྐལ་ལྡན་རྒྱ་མཚོ་གི་ད་ཕྱག་ཆེན་མྱོང་ཁྲིད་ལ་སོགས་པ་དེ་འདྲའི་གི་གཞུང་ཁ་ཤས་ཅིག་ད་ངས་མཚོན་ཡག་གི་དོན་དག་ལ་བཀོད་ཡོད། དེ་འདྲ་བྱས་ནས་ཐབས་ཤེས་གཅིག་དེ་ཡོད་རེད་ཅེས་དེ་གསུངས་པ་རེད། དེ་ནས་ཐབས་ཤེས་གཞན་པ་གཅིག་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་དེ་གནད་འགག་མཐོང་སོང་། ཐབས་ཤེས་གཞན་པ་གཅིག་དེ་ལ། ཐབས་ཤེས་གཞན་པ་གཅིག་དེ་རྗེ་རིན་པོ་ཆེ་གི་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་དང་ནི་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཕྱག་ཆེན་གྱི་རང་འགྲེལ་ནང་ལ་ཡོད་རེད། ད་དགག་བྱ་ངོས་འཛིན་པའི་ཐབས་ཤེས་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་ཐོག་མ་བཀག་དགོས་རེད་གསུངས་པ་རེད། དཔེར་ན་ང་ཚོ་ད་གཞན་ལ་བསམ་བློ་མ་གཏོང་བ་བྱས་ནས་རེད་བ། སོ་སོ་རང་ལ་མྱོང་བ་ལ་སྦྱར་ན་ད་ཁོ་གནད་ལ་འཁེལ་བ་དང་ཡག་པོ་ཡོང་གི་ཡོད་ས་རེད་བ། དཔེར་ན་སོ་སོ་རང་གི་མྱོང་བ་འདྲ་པོ་ཅིག་ལ་སྦྱར་འོང་དུས་སྐབས་ལ། ཨ་ནི་ང་ཚོ་ད་ནམ་རྒྱུན་ནས་དཔེ་ད་ང་འགྲོ་གི་ཡོད། ང་བསྡད་གི་ཡོད། དེ་ནས་ངས་བྱ་བ་བྱེད་གི་ཡོད། ངས་ལས་ཀ་བྱེད་གི་ཡོད་གསུངས་པའི་ཁ་ཐུག་དེ་ལ། སྲོག་ཆགས་གྲོག་སྦུར་ཚུན་ཆད་ལ་སོ་སོ་ལ་ངར་འཛིན་གྱི་བློ་དེ་རང་ཆས་སུ་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་གྲུབ་མཐའ་ལ་སྦྱངས་པ་མེད་པའི་གང་ཟག་དང་། རྟོག་དཔྱོད་ཀྱི་ནུས་པ་ཡང་ཏོག་ཙམ་ཅིག་ཤུགས་ཆེན་པོ་ཆགས་མེད་པའི་གང་ཟག་ལ། ཁོ་བློ་ལྷན་སྐྱེས་རུང་བ་དེ་ཡོད་རེད་དེ། ཡིན་ན་ཡང་། ཨ་ནི་ངར་འཛིན་ཟེར་ཡ་ཁྱོད་རང་གི་ང་ཟེར་ཡ་ངོས་འཛིན་བྱེད་ཡ་ང་དེ་ག་འདྲ་ཟེར་རེད། ག་བ་ཡོད་རེད། ག་གི་རེད་ཟེར་ཡ་དེ་རྟོག་དཔྱོད་དེ་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་བློ་ཁ་ནང་དུ་ཤོར་ནས། ཨ་ནི་ཁོ་ངར་འཛིན་གྱི་བློ་ཡིས་ད་འཛིན་ཡ་གི་ཁོ་ང་དེ་ག་བ་འདུག་ཟེར་རྩད་གཅོད་བཏང་འོང་དུས་ཙང་ནས། ཨ་ནི། ད་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་ད་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་དེ་རེད། ཕོ། མདོ་སྡེ་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཁོ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་། ཟེར་ཡ་དེ་རེད་ད། དང་པོ་དགག་བྱ་བཀག་ཡ་དེ། ད་སྒྲུབ་ཕྱོགས་ནི། སྐྱེས་བུ་འཁོར་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། ཇི་ལྟ་བ་དེ་བཞིན་ཁོང་ན་རེ་རེས་ཀྱང་། འདུས་བྱས་ཡང་དག་ཉིད་དུ་མེད་ཅེས་ནི་གསུང་ཡ་དེ། བྱས་ཙང་འདི་གི་བཀག་ཡོང་དུས་ཙང་ནི། ས་མ་ཡིན་ཟེར་ཡོང་དུས་ཙང་ནི། ཨ་ནི་ཕྱི་རོལ་གྱི་ཕ་གི་ག་རེ་ཟེར་དགོས་རེད། གང་ཟག་ཟེར་ཡ་དེ་ཕྱི་རོལ་གྱི་ཨ་ནི་ས་དང་རྡོ་དང་གྱང་དང་རྩིག་པ་དག་གི་དེ་མ་རེད་ཟེར་ནས་བཀག་གི་མི་འདུག་བ། ས་མ་ཡིན་ཟེར་དེ་ཁ་སང་མདོ་སྐོར་རེད་པས། ང་ཚོ་བིས་སྐད་ཆ་བྱུང་བ་ནང་བཞིན་ས་མ་ཡིན་ཟེར་ཡ་དེ་གོ་བ་དེ། གང་ཟག་ཟེར་ཡ་དེ་ད་ལྟ་ང་ཚོ་རང་རྒྱུད་ལ་ཡོད་དེ་ཡ་གང་ཟག་ཟེར་ཡ་དེ། ཨ་ནི་དེ་མ་རེད་གསུང་གི་ཡོད་རེད་བ། ག་རེ་ཟེར། ག་རེ་ཟེར་དགོས་རེད། ཤ་དང་རུས་ཁོག་ལ་སོགས་པ་འདི་ཚོ་གང་ཟག་བཞག་རྒྱུ་ཡོད་མ་རེད། ཆུ་མ་ཡིན་ཟེར་འོང་དུས་ཙང་ནི་ལུས་ཀྱི་ཆ་ཤས་ནང་ལ་མར་རྒྱུ་དེ་ངེས་ཀྱི་དེ་ནི་ཁྲག་དང་ཆུ་སེར་ལ་སོགས་པ་དང་དེ་ཚོ་གང་ཟག་མ་རེད། མེ་མ་ཡིན་གསུངས་ཡོང་དུས་ཙ་ནས་ཕྱི་རོལ་གྱི་མེ་འབར་བསྡད་ཡ་དེ་མ་རེད་གསུང་གི་ཡོད་མ་རེད། ལུས་ཀྱི་ཆ་ཤས་ནང་ཡོད་དེ་ངའི་དྲོད་ལ་སོགས་པ་དེ་ཚོ་གང་ཟག་བཞག་རྒྱུ་ཡོད་མ་རེད། རླུང་མ་རེད་ཟེར་ཡོང་དུས་ཙ་ནས་ཕྱི་རོལ་གྱི་རླུང་སྐད་ཆ་བཤད་དགོས་མ། ནང་ལོགས་ཀྱི་རྩ་སྦུབས་ནང་ལ་རྒྱུ་དེ་ངའི་རླུང་དེ་གས་དེ་གང་ཟག་མ་རེད། ནམ་མཁའ་མིན་ཟེར་ཡོང་དུས་ཕྱི་རོལ་གསུང་གི་ཡོད་མ་རེད། ང་ཚོ་དེ་ལྟར་ལུས་ཀྱི་ཁོང་ཁྲོ་གི་ནང་ནས་ལུས་ཀྱི་གྲུབ་ཆ་ནང་ལ་སྟོང་ཆ་དེ་འདྲ་ཡོད་རེད་བ། དེ་གས་དེ་གང་ཟག་མ་རེད། ད་འོ་ན་དུ་སི་རེ་རེ་བརྩི་ཡོང་དུས་རྣམ་ཤེས་མ་རེད་ཟེར་ཡོང་དུས་ད། རྣམ་ཤེས་ཚོགས་དྲུག་གིས་མཚན་པའི་རྣམ་ཤེས་ལ་སོགས་པ་དེ་གང་ཟག་ངོས་འཛིན་བྱེད་ཀྱི་ཡོད་མ། ད་དཀའ་ལས་ཁག་ཤོས་དེ་དེ་རེད། ད་རྣམ་ཤེས་བཀག་ཡ་དེ། དེ་ནས་ད་དུ་སི་རྩད་བཅད་ཡོང་དུས་སྐབས་ལ་རེ་རེ་ནས་མ་ཡིན་ན་ཡང་། ཡང་ཁོ། གདོང་ནས་ཚོགས་པ་དེ་གཅིག་ཡིན་པའི་སྣང་བ་འདྲ་ཞིག་འཁུམས་པ་ཡིན་ན་ཀུན་མ་ཡིན་ཟེར་ཡོང་དུས་སྐབས་ལ་དེ་ཐམས་ཅད་རུབ་རུབ་བྱས་ནས་ཚུར་བཟོས་བཞག་འཇུག་གི་ཚོགས་པ་དེ་ཡང་མ་རེད། རེད་བ། ད། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་པ་གང་ཟེར་ཡོང་དུས་ཙ་ནས་ད་ང་ཚོ་སྣང་བ་ལ་ཡང་མཚམས་མཚམས་ལ་དེ་འདྲས་ཆགས་ཀྱི་ཡོད་རེད་བ། ཕུང་པོ་རེ་རེ་ནི་གང་ཟག་མ་ཡིན། ཚོགས་པ་གང་ཟག་མ་ཡིན་ན་ཡང་གང་ཟག་ཟེར་མཁན་དེ་ཕུང་པོའི་ནང་ལ་དཔེར་ན། བྱེ་མའི་དཀྱིལ་ལ་སྲན་ཚུགས་པ་ནང་བཞིན་བྱས་ནས་ཁོ་དེ་ནང་ལ་དེ་གཅིག་ཐུབ་པ་ཅིག་ལ་ཁོང་ཚོ་རེ་རེ་མ་ཡིན་ཚོགས་པ་མ་ཡིན་ན་དེ་གཅིག་ཐུབ་པ་ཅིག་ལ་འཛུལ་བསྡད་མཁན་འདྲ་ཞིག་སྣང་བ་ཅིག་འཁོར་ཡ་ཞིག་འདུག་བ། འོ་དེ་ཡང་མ་རེད། གསུངས་དུས་ཙ་ནས་ད། དཀའ་ལས་དེ་ག་བ་ལ་ཡོད་རེད་ཟེར་ན། དཀའ་ལས་ཁག་པ་དེ་ག་བ་ལ་ཁག་གི་ཡོད་རེད་ཟེར་ན། ད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི། གང་ཟག་ཟེར་མཁན་དེ་གཟུགས་ཕུང་མ་རེད། ཚོར་བ་མ་རེད་གསུང་ཡ་དེ། མཁས་པ་སྔ་མ་དག་གིས་གཟུགས་མ་རེད། ཚོར་བ་མ་རེད། ས་མ་རེད་གསུངས་བསྡད་ཡ་དེ་ཚིག་དེ་རྗེས་ཟློས་བྱས་པ་མ་གཏོགས། ཚིག་རྗེས་ཟློས་ཙམ་བྱས་ནས་འགྲོ་གི་ཡོད་རེད་བ། ད་དེ་མ་གཏོགས་ཨ་ནི་ཁོ། སེམས་ཀྱི་ཐོག་ནས་ཚོར་བ་ག་གེ་སླེབས་ཀྱི་ཡོད་མ་རེད། སླེབས་ཀྱི་མི་འདུག་བ། ད་སླེབས་ཀྱི་ཡོད་མ་རེད། བྱས་ཙང་ཁོ་ས་མ་རེད་ཟེར་དུས་སྐབས་ལ་དཔེ་ཆ་ནང་གསུངས་ཡ་ས་མ་རེད་ཟེར་ཏེ་ས་མ་རེད་ཟེར་ནས་ལན་བཅད་པའི་བཟོ་འདྲ་པོ་ཞིག་ཆགས་བསྡད་ཡོད་རེད་མ་གཏོགས། སོ་སོའི་གི་བློ་ཡི་མྱོང་བའི་ཐོག་ནས་བསམ་བློ་བཏང་འོང་དུས་ཙང་ནས་དེ་ལ་ཚོར་བ་ག་གེ་སླེབས་ཐུབ་ཀྱི་ཡོད་མ་རེད། ད་དཀའ་ལས་ཁག་ཤོས་ད་ང་ཚོ་སྒོ་འགག་ས་འདྲ་པོ་དེ་བསྡུས་ཤོས་དེ་རེད་དོ། དེ་ཡིན་དུས་ད་ལྟ་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱིས་མཚོན་པའི་རྩ་བ་ཤེས་རབ་དང་། ད་ལྟ་ང་ཚོ་དེ་ཟླ་བ་གྲགས་པའི་གི་དེ་ནི་རྩ་འཇུག་བཞི་སོགས་ཀྱི་འགྲེལ་པ་དེ་ཚོ་དང་དབུ་མ་འཇུག་པ་དེ་ཚོ་ནང་བཀག་བསྡད་ཡ་དེ་གཙོ་བོ་དེ་བཀག་བསྡད་ཀྱི་འདུག་དེ་གས་དེ་ཕར་བཀག་པ་དེ་རིགས་པ་ཤུགས་ཆེན་པོ་བྱས་ནས། ད་དེ་འདྲས་བྱས་ནས་བཀག་འོང་དུས་སྐབས་ལ་ནམ་ཞིག་གི་ཚེ་ན་ང་ཚོ་སོ་སོ་མྱོང་བ་ལ་བཀོད་འོང་དུས་སྐབས་ལ་སྣང་བ་འདི་འདྲས་ཅིག་འཆར་བའི་གོ་སྐབས་ཅིག་ཡོང་གི་ཡོད་རེད་ཟེར། ད་སྤྱིར་བཏང་གི་ཆ་ནས་གང་ཟག་ཟེར་མཁན་དེ། མེད་པ་ཆགས་ཀྱི་ཡོད་ན་འདྲ། གང་ལྟར་ཀྱང་། ད་གིན་ལབ་པ་ནང་བཞིན་གྱི་ཁོ་ཕུང་པོ་རེ་རེ་ནི་གང་ཟག་དང་ཚོགས་པ་དང་། དེ་ནི་དེ་དག་ལས་གཞན་པའི་གང་ཟག་ཟེར་ཡ་དེ་ད་དཔེ་ད་ཁྱོན་ནས་མི་འདུག་གསུངས་གསུངས་འདྲ་པོ་ཅིག་མེད་ཐག་ཆོད་རེད་ཤག་གསུངས་འདྲ་པོ་ཅིག་གི་སེམས་ཀྱི་གཏིང་ནས་ཁོ་རེད་བ། སེམས་ཀྱི་གཏིང་ནས་དཔེ་མྱོང་བ་འདྲ་པོ་ཅིག་དང་། སོ་སོའི་སེམས་ཀྱི་གཏིང་ནས་ཚོར་བ་ཡོད་དེ་ངེས་ཅིག་དང་། སོ་སོའི་སེམས་ཀྱི་གཏིང་ནས་ཨ་དེ་དངོས་གནས་རེད་མི་འདུག་གསུངས་གསུངས་འདྲ་པོ་ཅིག་གི་མྱོང་བ་ཅིག་གལ་སྲིད་སོ་སོ་ལ་སླེབས་པའི་སྐྱེ་ཚོར་དེ་ལ། དེ་ནི་ང་ཚོ་ཡོངས་རྫོགས་བསམ་བློ་ཞིག་བཏང་འོང་དུས་ཙང་ནི་གང་ཟག་ཟེར་མཁན་དེ་ག་འདྲ་རེད་ཞེས་བསམ་བློ་བཏང་འོང་དུས་སྐབས་ལ་ད་དངོས་གནས་ཡ་མཚན་པོ་ཅིག་ཡོད་རེད་ད། ད་མེད་དེ་ཡང་འདྲ་པོ་ཅིག་དེ་ཁ་ཐུག་དེ་ལ་མྱོང་བ་དེ། དཔེར་ན་ཅི། ཤ་དང་ཁྲག་དང་རུས་ཁོག་ལ་སོགས་པ་དེ་འདྲའི་རུག་རུག་བྱས་བཞག་འཇོག་གི་གཟུགས་ཅན་གྱི་དངོས་པོ་རྡོག་རྡོག་ཅིག་ཨ་ནི་འགུལ་སྐྱོད་འདྲ་པོ་ཞིག་རྒྱག་ཡོད་དེ་ངེས་ཅིག་མ་གཏོགས་ཅིག་གིས་གང་ཟག་ཟེར་མཁན་དེ་ཨ་ནི་ག་རེ་ཟེར་དགོས་རེད། ལོགས་སུ་མེད་དེ་ཡང་འདྲ་པོ་དེ་འདྲའི་གི་སྣང་བ་ཅིག་འཁོར་ཡ་ཡོད་རེད་ཅེས་དེ་གསུངས་པ་རེད། ད་དེའི་བར་དུ། དེའི་སྐྱེ་ཚོར་དེའི་བར་དུ། ད་ཚིག་གི་ཆ་ནས་བྱས་ན། ད་ལྟ་ང་ཚོ་ས་རྙིང་བཀའ་གསུམ་དང་དགེ་ལྡན་པའི་བར་མཚམས་ལ་འགྲོ་སྟངས་གཅིག་པ་བྱས་ནས་འགྲོ་དགོས། ད་དེ་སྐྱེ་ཚོར་བར་དུ། ད་སྐྱེ་ཚོར་དེ་སླེབས་འོང་དུས་ཙང་ནས་ཨ་ནི། ད་གིན་བྱས་ཙང་ཨ་ནི་གང་ཟག་དེ་ཕུང་པོ་རེ་རེ་ནས་བཙལ་ནས་ཚོགས་པ་བཙལ་ངོ་བོ་ཐ་དད་བཙལ་ནས་རྙེད་མི་འདུག་བ། བྱས་ཙང་ཡོད་མ་རེད་གསུང་མཁན་དེ། ད་ལྟ་ང་ཚོ་དེ། ག་རེ་ཟེར་དགོས་རེད། དཔལ་ས་སྐྱ་པ་དང་མཉམ་མེད་བཀའ་བརྒྱུད་པ་དང་དེ་ནས་ག་རེ་ཟེར་དགོས་རེད། དེ་སྔ་འགྱུར་རྙིང་མའི་གཞུང་ནང་གསུང་དགོས་པ་རེད། ད་རྗེ་རིན་པོ་ཆེ་གི་རྗེས་འགྲོ་དང་བཅས་པའི་གི་ལེགས་བཤད་ནང་ལ་དེ་ཨ་ནི་གང་ཟག་ཁོ་རང་ཕུང་པོའི་ངོས་ནས་བཙལ་ནས་མ་རྙེད་པ་རེད། མ་གཏོགས་ང་ཚོ་ད་ཕུང་པོའི་ངོས་ནས་གང་ཟག་དེ་མེད་འོང་དུས་ཙང་ནས་གང་ཟག་ཟེར་མཁན་དེ་ཁྱོན་ནས་ད་ཁེགས་སོང་མི་འདུག་སོ་སོ་གི་སྣང་བ་འཆར་བ་དེ་ཆད་ལྟ་ལ་འགྲོ་གི་ཡོད་རེད། ག་རེ་ཟེར་ན་དགག་བྱ་ཆ་ཆེ་སོང་བ་རེད། བཀག་དགོས་རྒྱུ་བ་དེ་གང་ཟག་དེ་ཕུང་པོའི་ངོས་ནས་བཀག་གི་ཡོད་རེད། གང་ཟག་ཁོ་རང་མེད་མཁན་ཆགས་ཀྱི་ཡོད་མ་རེད། བྱས་ཙང་གང་ཟག་ཕུང་པོའི་ངོས་ནས་ཁེགས་པའི་སྣང་བ་བྱུང་བ་དེ་ཕུང་པོའི་ངོས་ནས་ཁེགས་བསྡད་ཡོད་རེད་མ་གཏོགས་གང་ཟག་ཁོ་རང་ཁེགས་ཡོད་མ་རེད་ཟེར་ཡ་གི། དེའི་སྐྱེ་ཚོར་ནི་ད་ལོ་འགའ་དེའི་བར་དུ་ཚིག་གི་ཆ་ནས་བྱས་ན་གཅིག་པ་བྱས། ཡིན་ནའི་ངས་འདི་ཞུ་ཡ་དེ། ཡང་གོ་བརྡ་དེ་ཏོག་ཙམ་མ་ནོར་བ་ཅིག་བྱེད་དགོས་ཡ་དེ་བརྡ་ལན་འདྲ་པོ་ཅིག་ནོར་འཇོག་ཁེལ་སོང་ན་ཡག་པོ་མི་འདུག་བ། བྱས་ཙང་ཁོ་ང་ཚོ་ད་ལྟ་གྲུབ་ཀྱི་ཁྱད་པར་ཤེས་འོང་དུས་ཙང་ནས་སྤྱིར་བཏང་གི་ཆ་ནས་བྱས་ན་ད་ག་རེ་ཟེར་དགོས་རེད། ཉི་མ་གཅིག་གཉིས་ནང་ལ་ཐག་ཆོད་ཡ་ཟེར་གྱི་ཡོད་མ་རེད་བ། ཡོད་མ་རེད་དེ་ཁོ་ག་རེ་ཟེར་དགོས་རེད། མཁས་པའི་བཞེད་ཚུལ་ག་རེ་ཡིན་མིན་དཔེ་ཆ་ནང་ཡོད་དེ་ཡ་དེ་ང་ཚོ་ལན་གཅིག་དགོས་ཡ་དེ་གནད་འགག་ཆེན་པོ་རེད་དོ། ད་ཚིག་ངས་ད་གིན་ཞུས་པ་ཡིན། ཚིག་གི་ཆ་ནས་བྱས་པ་ཡིན་ན་ཁོ་ཁྱད་པར་ཡོད་པ་དེ་100%རེད། བསྙོན་མེད་རེད། དེ་བསྙོན་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་དག་ལ་མར་བབས་འོང་དུས་ཙ་ནས་ཨ་ནི་ཁོ་རིས་མེད་ཀྱི་མཁས་པའི་ནང་ལ་ཨ་ནི་ཁོ་ཆོས་རྗེ་ཞིག་གི་ལྟ་གྲུབ་བོད་ཀྱི་ལྟ་གྲུབ་ཀྱི་བཞེད་སྲོལ་དེ་གཅིག་སྒང་ལ་ཡོང་གི་འདུག་ཅེས་ནས་དེ་འདྲའི་གསུང་ཡ་གཅིག་དང་། ཡང་ཁོ་རིགས་གཅིག་གི་དོན་དག་གི་ཆ་ནས་ཡང་ཁྱད་པར་ཏོག་ཙམ་ཡོད་པ་འདྲ་པོ་དེ་འདྲའི་གི་གསུང་སྟངས་གཅིག་གི་རིགས་མི་འདྲ་བ་གཉིས་ཡོང་གི་ཡོད་རེད་ད། གཉིས་ཡོང་གི་ཡོད་རེད་བ། བྱས་ཙང་དེ་ཁོ་ཆོས་བརྒྱུད་ཚང་མའི་གི་ལྟ་གྲུབ་ཀྱི་བཞེད་སྲོལ་གཅིག་གི་ཐོག་ལ་འགྲོ་གི་ཡོད་པ་དེ་སྣང་བ་གཅིག་བློ་ལ་གཅིག་སྣང་བ་གཅིག་ཁོ་དོན་སྤྱི་འདྲ་བ་གཅིག་འཆར་ཡོད་བསྡད་པ་གཅིག་རེད་ཤག་རེད་བ། དེའི་སྐོར་དེ་ད་ངས་ང་རང་གི་བསམ་ཚུལ་དེ་འདི་འོག་གི་ཐ་སྙད་གསེད་བཀྲོལ་གྱི་མཐའ་དེ་ལ་མར་བཞག་ཡོད། ག་འདྲ་ཞིག་ཡིན་མིན་དེ། བྱས་ཙང་དེ་འདྲའི་བྱེད་འོང་དུས་སྐབས་ལ་དེའི་ཀུན་རྫོབ་པ་དེ་ད་གཅིག་པ་བྱས་ནས་འགྲོ་གི་རེད་ཅེས་དེ་གསུངས་པ་རེད། རེད། ད་དེ་འདྲའི་བྱེད་དུས། ད་རྗེ་རིན་པོ་ཆེའི་ལྟ་གྲུབ་གསུང་སྟངས་ནང་བཞིན་བྱེད་འོང་དུས་ཙ་ནས་ད། གང་ཟག་ཟེར་མཁན་དེ་མེད་ཟེར་ན་འགྲིག་གི་ཡོད་མ་རེད་ད་དེ་དུས། ཚད་མས་ཁེགས་ཡོད་མ་རེད། མེད་ཟེར་ན་འགྲིག་གི་ཡོད་མ་རེད། མེད་ཟེར་ན་འགྲིག་གི་མེད་པའི་རྟགས་གསལ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ། ག་རེ་ཟེར་དགོས་རེད། ངས་ལས་བསགས་ཀྱི་རྣམ་སྨིན་མྱོང་གི་ཡིན་ཟེར་ཡ་དང་། བདེ་བ་མྱོང་མཁན་དང་སྡུག་བསྔལ་མྱོང་མཁན་གཅིག་དང་། ཨ་ནི་ཁོ། མེ་དང་འཕྲད་སོང་ན་ཚ་ཡོང་མཁན་གཅིག་དང་། ཨ་ནི་ཁོ་རེད་བ། ཆུ་དང་འཕྲད་སོང་ན་གྲང་ཡོང་མཁན་གཅིག་དང་། ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་དེ་ངའི་གང་ཟག་ཅིག་ཡོད་པ་ཅིག་མྱོང་བ་ལ་བཀོད་ནས་གྲུབ་ཀྱི་འདུག་མྱོང་བའི་ཐོག་ནས་གྲུབ་ཀྱི་འདུག་བ། དེ་སྒྲུབ་བྱེད་ཀྱི་གཏན་ཚིགས་བཀོད་དགོས་ཡ་མི་འདུག་བ། མྱོང་བ་རང་གི་ཐོག་ནས་ཁ་གྲག་ཡོང་གི་འདུག་གང་ཟག་ཟེར་མཁན་ཅིག་ཡོད་པ་ཅིག་མྱོང་བའི་ཐོག་ནས་ཤེས་ཡོང་གི་འདུག་རེད་བ། དེ་འདྲ་བྱེད་དུས་ཁོ་མེད་ན་འགྲིག་གི་མི་འདུག་ད་འོ་ན། འཕེན་པའི་ངོས་ནས་བཙལ་ན་མེད་པ་ཐག་ཆོད། མེད་ཟེར་ན་མྱོང་བ་ལ་ཐུག་འོང་དུས་སྐབས་ལ་ཨ་ནི་ཁོ་མེད་པ་གསུང་མི་ཐུབ་དུས་ཙ་ནི་ད་ཡོད་དོ་དེ་གང་ཅི་ཡོད་རེད་ཟེར་ན། ད་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ཐོག་ནས་ཡོད་དགོས་རེད། ཕུང་པོ་ལ་བརྟེན་ནས་བཏགས་པའི་ཐོག་ནས། དཔེར་ན་ང་ཚོ་ད་མི་གཅིག་རེད་བ། དཔེར་ན་ང་ཚོ་རྒན་མོ་འདྲ་བོ་ཞིག་རྒས་པ་ཡིན་ན་གདོང་པ་བགྲེས་བྱས་འོང་དུས་སྐབས་ལ་རྒན་མོ་རྒས་ཀྱི་ཡོད་རེད་བ། བྱས་ཙང་རྒན་མོ་རྒས་མཁན་གྱི་གང་ཟག་དེ་ཁོ། རྒན་མོ་ཁོ་རང་ཤོར་བའི་བྱ་བ་དེ་ལ་བརྟེན་ནས་ཁོ་གང་ཟག་དེ་རྒན་མོ་རྒས་ཀྱི་འདུག་སྙམ་པའི་གི་ད། གང་ཟག་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ཐོག་ནས་ཨ་ནི་གང་ཟག་བྱས་ཡ། ཕུང་པོ་ལ་བརྟེན་ནས་བཏགས་ཙམ་གསུངས་ཡོང་དུས་སྐབས་ལ། ད་དེ་ལ་ཡང་རྗེ་རིན་པོ་ཆེས་ནན་བཤད་བྱས་ནས། ཕུང་པོ་ལ་བརྟེན་ནས་བཏགས་ཙམ་ཟེར་ཡ་དེ་མིང་བཞིན་དུ་བཏགས་པ་དེ་མིན། ཕུང་པོ་ལ་བརྟེན་ནས་བཏགས་ཙམ་ཟེར་ཡ་དེ་མིང་མིན་པའི་དོན་ཡོད་པ་དེ་བཅད་ཀྱི་མེད། དོན་ཚད་མས་གྲུབ་པ་དེ་ཡང་བཅད་ཀྱི་མེད། ཕུང་པོ་ལ་བརྟེན་ནས་བཏགས་ཙམ་ཟེར་ཡ་དེ་ད་ག་རང་དངོས་པོའི་གནས་ཚད་ལ་ཡོད་བསྡད་མཁན་ཅིག་བཏགས་ཀྱི་ཡོད་རེད་མ་གཏོགས། མཐའ་བྲལ་ལ་སྒྲོ་བཏགས་པ་ནང་བཞིན་གྱི་ཁོ་དོན་དག་ལ་ཆོས་ནི་མེད་བསྡད་མཁན་ཅིག་མིན་ཟེར་ནས་དེ་དཔེ་ག་སོགས་ད་གལ་ཆེན་པོའི་ཐོག་ནས་རྩ་འགྲེལ་གྱི་ཐོག་ནས་ནན་བཤད་བྱས་ཡོད་རེད། ངས་འདིའི་ཁ་ཐུག་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་དེ་འདྲའི་གི་མྱོང་ཚོར་ཅིག་སླེབས་འོང་དུས། ཨ་ལས་ངས་ལ་ཕ་གི་དགག་བྱ་ཅིག་བཀག་རེད་བ། བཀག་པའི་ཐོག་ནས་ཨ་ནི། བཀག་པའི་ཐོག་ནས་དེའི་ཁ་ཐུག་ཅིག་ཚོར་བ་འདྲ་བོ་ཅིག་མྱོང་བ་འདྲ་བོ་ཅིག་ཏོག་ཙམ་ཅིག་གི་དྲི་མ་འདྲ་བོ་ཅིག་ཁ་ཡོང་དུས་ཙ་ནས། ཨ་ནི་ཚུར་ཕྱོགས་ནས་དགག་བྱ་འཛིན་པའི་བློ་དེ་གི་འཛིན་སྟངས་ལ་ཅིག་བསམ་བློ་བཏང་འོང་དུས་ཇེ་གསལ་ཞིག་འགྲོ་གི་རེད། དཔེ་ཁ་ཇེ་གསལ་ཞིག་འགྲོ་གི་རེད། ད་དེ་འཛིན་སྟངས་དེ་མྱོང་བ་ལ་བཀོད་དུས་ཁ་ཇེ་གསལ་ཞིག་འགྲོ་གི་རེད། དེ་ཡིན་དུས་ཙ་ནས་ཕྱི་ནང་རྟོག་པའི་དབང་གིས་བཞག་པ་ཙམ་གྱི་འཇོག་ལུགས་ཤེས་ན། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཤེས་ཟེར། བྱས་ཙང་ཁོ་དགག་བྱ་ངོས་འཛིན་བྱེད་ཡག་གི་ཐབས་ཤེས་གཅིག་ག་རེ་ཡོད་རེད་ཟེར་ན། སྔོན་ལ་དགག་ཕྱོགས་ནས་གཅིག་བཀག་འོང་དུས་སྐབས་ལ་ཨ་ནི་ཁོ་བཀག་པའི་དོན་དག་དེ་བློ་ལ་ཡོང་རྒྱུ་བསམ་བློ་བཏང་འོང་དུས་སྐབས་ལ་མྱོང་བ་ཁྱད་པར་ཅན་གཅིག་བྱེད་ཡག་འདུག་ད་དེ་འདྲའི་གི་ཐོག་ནས་ཁ་སང་ང་ཚོ་ད་དགག་བྱའི་སྐད་ཆ་བཤད་བསྡད་ཡ་དེ་ཏོག་ཙམ་ཡང་གནད་དེ་ཇེ་གསལ་འགྲོ་གི་མེད་འགྲོ་བསམ་འདུག་དེ་འདྲའི་གཅིག་བྱེད་རོགས། ད་དེ་འདྲའི་ཅིག་རེད་ཤག་དེ་འདྲའི་ཅིག་རེད་ཤག་ཨ་ནི་ག་རེ་ཟེར་དགོས་རེད་ད། ལྟ་བའི་དགག་བྱ་ཟེར་མཁན་དེ་ངོས་འཛིན་པའི་བློ་དེ་ག་འདྲའི་ཅིག་ལ་བཞག་གི་རེད། གསུངས་དུས་ཙ་ནས་ལྟ་བའི་དགག་བྱ་ངོས་འཛིན་པའི་བློ་དེ། ད་སྤྱིར་བཏང་གི་ཆ་ནས། ཨ་ནི། གསུང་སྟངས་དེ་ལ་མི་འདྲ་བ་མང་པོ་ཡོད་བསྡད་པ་ཅིག་རེད་ཤག་ཡིན་ན་ཡང་། ད་ལྟ་ཞུ་དགོས་ཡ་གཅིག་ལ། དབུ་མ་ཐལ་འགྱུར་ལུགས་ལ་བཞག་བྱས་འོང་དུས་ཙ་ནས་ལྟ་བའི་དགག་བྱ་ངོས་འཛིན་པའི་བློ་དེ་ཚད་མ་ལ་བཞག་ཆོག་གི་ཡོད་རེད། ལྟ་བའི་དགག་བྱ་ངོས་འཛིན་པའི་བློ་ཟེར་ཡ་དེ་གཞན་པ་གང་ཡང་མ་རེད། དཔེར་ན། གང་ཟག་སོ་སོའི་གི་རྒྱུད་ལ་གང་ཟག་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གིས་གང་ཟག་གི་བདག་ཏུ་གྲུབ་པ་འཛིན་ཚུལ་ཤེས་པའི་ཚད་མ་དེ་རེད། དེ་ལྟ་ན་ང་ཚོ་དགག་བྱ་ངོས་འཛིན་པའི་བློ་དེ་བློ་གང་འཇུག་ཟེར་ཡ་གི་བཤད་ས་དེའི་ཁ་ཐུག་དེ་ལ་དེ་ངས་ལུང་དེ་གི་དེ་ལུང་འདྲེན་དེ་གི་དེ་གང་ག་དེ་ནས་མ་ཡོད། དེ་ཙང་ང་ཚོ་ད་འདིའི་ཁ་ཐུག་དེ་ལ་ད་གསུང་སྟངས་གཅིག་ག་རེ་ཡོད་རེད་པས་ཟེར་ན། དགག་བྱ་ངོས་འཛིན་བྱེད་འོང་དུས་ཙ་ནས་ག་རེ་ཟེར་དགོས་རེད། དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཕྱེ་དགོས་རེད་ཕྱེ་དགོས་མ་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་རེད། དགག་གཞི་དང་དགག་བྱ་གི་ཁྱད་པར་དེ་ག་དུས་ཕྱེ་བ་རེད། ལྟ་བའི་རྟོགས་པ་རྙེད་པའི་རྗེས་ལ་ཕྱེ་བ་རེད་པས། ཡང་མིན་ན་ལྟ་བ་མ་རྟོགས་པའི་སྔ་རོལ་ནས་དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཕྱེ་གི་ཡོད་རེད་གསུངས་དུས་ཙ་ནས། ད་དེ་ལ་མཁས་པའི་གསུང་སྟངས་མི་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་། ད་རྡོ་རྗེ་རིན་པོ་ཆེ་ཁོ་རང་གི་ལེགས་བཤད་ལ་ཕར་མཇལ་འོང་དུས། ལྟ་བ་རྙེད་འོང་དུས་ཙ་ནས་དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་དགོས་ཟེར་ས་དེ་འདྲ་ཡོད་རེད། ལྟ་བ་མ་རྙེད་བར་དུ་དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་གི་མ་རེད་གསུང་ཡ་དེ་འདྲ་ཡོད་རེད། ལྟ་བ་རྙེད་པའི་འོག་ཏུ་དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་ཡ་མ་རེད། ལྟ་བ་མ་རྙེད་པའི་སྔོན་ལ་ཡང་དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་ཡ་མ་རེད། ད་ག་དུས་ཁྱད་པར་ཕྱེ་དགོས་རེད་ཟེར་ན། ལྟ་བ་རྙེད་པ་ཁོ་རང་དང་དུས་མཉམ་དུ་ཕྱེ་དགོས་རེད། དཔེར་ན་རྟགས་གཉིས་བར་དུ་དེ་མྱུར་དུ་ཆད་ཀྱི་རེད་ཟེར་དུས་ཙ་ནས་ང་ཚོ་དེ་འདྲ་རེད་འདུག་བ་ད། དེའི་རྩ་དགག་བྱ་དང་དགག་བྱ་གི་ཆད་པ་དེ་རྟགས་གཉིས་བར་དུ་དེ་མྱུར་དུ་དགག་བྱ་དང་དགག་བྱ་གི་ཆད་པ་དེ་ཆད་ཡོང་གི་རེད། དེ་ཕ་གི་འོག་གི་ང་ཚོ་དེ་རྟགས་གཉིས་པའི་ཚེ་མདོ་ཚོ་བསྟན་པ་ཟེར་ཡ་དེ་ནི་ངས་ད་ཞུ་གི་ཡིན། བྱས་ཙང་ད་ད་རིང་འདི་ཁ་ཐུག་ཞུ་དགོས་ཡ་དེ་ག་རེ་འདུག་ཟེར་ན། བློ་དེ། རང་རྒྱུད་ལ་ཡོད་པའི་གང་ཟག་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དང་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་གིས། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་ལུགས་དེ་ངོས་འཛིན་བྱེད་དགོས་རེད་བ། འཛིན་ལུགས་ངོས་འཛིན་བྱེད་པའི་བློ་དེ་གིས་འཛིན་ལུགས་ངོས་འཛིན་བྱེད་པ་ལའང་གང་ཟག་རང་བཞིན་གྱིས་གྲུབ་པ་བཀག་དགོས་པའི་རྒྱུ་མཚན་ཡོད་མ་རེད། བཀག་དགོས་པའི་རྒྱུ་མཚན་ཡོད་མ་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ཐག་ཁྲ་སྦྲུལ་འཛིན་གྱི་བློ་འདྲ་པོ་ཅིག་གིས་ཐག་ཁྲ་སྦྲུལ་ཡིན་པ་འཛིན་ལུགས་འཛིན་སྟངས་དེ་ཤེས་པ་ལ། ཁོ་གང་ཟག་ཁོ་རང་གིས་ཐག་ཁྲ་སྦྲུལ་མ་ཡིན་པ་རྟོགས་དགོས་ཡ་ཡོད་མ་རེད་བ། ཐག་ཁྲ་སྦྲུལ་འཛིན་གྱི་བློ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན་ན། ཁོ་རང་ལ་ཐག་ཁྲ་དེ་སྦྲུལ་གང་ཅི་འཛིན་གྱི་འདུག་དེ་སྦྲུལ་གང་ཅི་འཛིན་གྱི་འདུག་མི་གིས་མཁྱེན་བསྡད་ཡ་དེ་སྦྲུལ་གང་ཅི་འཛིན་གྱི་འདུག་ཟེར་ཡ་དེ་འཛིན་མཁན་ཁོ་རང་ཡིན་ཙང་། ཨ་ནི་ཁོ་བསམ་བློ་ཟེར་ས་བཏང་པ་ཡིན་ན་ཨོ་འདི་འདྲ་ཞིག་འཛིན་གྱི་འདུག་ཟེར་དེ་ཁོ་རང་གི་མྱོང་བ་ལ་བཀོད་ནས་འདི་འཛིན་སྟངས་དེ་ཤེས་ཀྱི་རེད་བ། དེ་ཤེས་ཀྱི་རེད། དེ་ཡིན་ན་ཡང་ཨ་ནི་ཁོ་གང་ཟག་དེ་ཤེས་འོང་དུས་ཙང་ནི་གང་ཟག་དེ་གིས་དེ་མི་གི་མཁྱེན་བསྡད་འཇུག་གི་སྦྲུལ་འདྲ་པོ་དེ་སྦྲུལ་མ་ཡིན་པ་རྟོགས་དགོས་ཡ་མི་འདུག་བ། ཤེས་དགོས་ཡ་མི་འདུག་བ། དེ་མེད་དུས་ཁོ་ངོས་འཛིན་བྱེད་པའི་བློ་དེ་ཚད་མ་ལ་བཞག་ན་འགྲིག་གི་རེད། ད་ཚད་མ་གང་ཅི་ཅིག་ལ་བཞག་ཡོང་གི་རེད་ཟེར་དུས་སྐབས་ལ་མ་ཐལ་འགྱུར་ལུགས་བཞག་བྱས་པ་ཡིན་ན་རྟོག་པའི་ངོ་བོ་གཅིག་པའི་མངོན་སུམ་མང་པོ་ཡོད་རེད་བ། ང་ཚོ་དེ་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་མངོན་སུམ་དེ་ལ་རྟོག་མེད་དགོས་ཀྱི་ཡོད་པ་དང་། ཐལ་འགྱུར་ལུགས་ལ་བཞག་བྱས་ན་ཨ་ནི་ཁོ་རྟགས་ལ་མ་ལྟོས་པའི་གི་དེ་ནི་ཡུལ་འཇལ་བའི་གི་ད་རྟོག་པ་ཡིན་ན་འདྲ་རྟོག་མེད་ཡིན་ན་འདྲ་ཚང་མ་མངོན་སུམ་བཞག་འོང་དུས། དེ་མངོན་སུམ་ཚད་མ་བཞག་ཆོག་གི་རེད། རྟོག་པའི་ངོ་བོ་གཅིག་པའི་མངོན་སུམ་ཚད་མ་གཅིག་ད་དཔྱད་ཤེས་མཛད་དགོས་ཡ་འདྲ་པོ་གཅིག་ག་རེ་འདུག་ཟེར་ན། མ་རང་རྒྱུད་པའི་ལུགས་ལ་བཞག་བྱས་པ་ཡིན་ན་དེའི་བློ་དེ་གལ་སྲིད་ཚད་མ་ཡིན་པའི་དབང་དུ་བྱས་ན་ཨ་ནི་ཁོ་ཚད་མ་ག་རེ་ཟེར་མཁན་དེ་རེད་ཟེར་འོང་དུས་ཏོག་ཙམ་དཀའ་ལས་ཡོད་བསྡད་པ་ཅིག་རེད་ཤག་ད་དེ་འདྲའི་ཅིག་བྱས་དགག་བྱ་ངོས་འཛིན་པའི་བློ་དེ་གནད་འགག་ཞེ་དྲག་མི་འདུག་ད་དེའི་འོག་དེ་བདུན་པ་དེ་ལ་ཨ་ནི་རྟགས་གཉིས་པའི་ཚེ་དེ་རེད། ད་རྟགས་གཉིས་པའི་ཚེ་དེ་འདི་འདྲའི་ཅིག་ནས་ཞུ་གི་མེད་འགྲོ་བསམ་གི་འདུག་ད་གིན་སྔས་མ་སྐད་ཆ་བཤད་བསྡད་ཡ་དེ་གས་དེ་དུ་ད་འདྲེས་དེ་ཡོད་རེད་བ། འདི་ད་རྟགས་གང་ཅི་སེ་རྙེད་ཡོང་གི་རེད་ཟེར་ན། ད་དགག་བྱ་ངོས་འཛིན་བྱས་ཚར་བ། དགག་བྱ་ངོས་འཛིན་བྱས་པའི་བློ་རང་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ད་དགག་བྱ་བཀག་དགོས་རེད་བ། ད་དགག་བྱ་བཀག་འོང་དུས་ཙ་ནི། དཔེར་ན་གང་ཟག་འདྲ་པོ་ཅིག་རང་བཞིན་གྱིས་གྲུབ་པ་བཀག་འོང་དུས། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་བློ་ཡི་འཛིན་སྲིད་དེ་ངོས་འཛིན་ཡག་པོ་ཞིག་བྱས་རེད་བ། བྱས་པ་དེ་གི་ཐོག་ནས་གང་ཟག་རང་བཞིན་གྱིས་གྲུབ་པ་དེ་ཕར་བཀག་འོང་དུས་སྐབས་ལ། ད་རྗེ་རིན་པོ་ཆེ་ལྟ་གྲུབ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། གང་ཟག་རང་བཞིན་གྱིས་གྲུབ་པ་དེ་བཀག་འོང་དུས་ཙ་ནི་སྟོང་གཞི་གང་ཟག་ཁོ་རང་ཁེགས་སོང་ན། ཨ་ནི་ཆད་ལྟ་ཆགས་འགྲོ་གི་རེད། སྟོང་གཞི་གང་ཟག་ཁོ་རང་ཁེགས་སོང་ན་ཆད་ལྟ་རེད་འགྲོ་གི་རེད། དེ་གཅིག་འགྲིག་གི་མ་རེད། ད་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཟེར་དེ་ཚུར་འཇུག་འོང་དུས། ཨ་ནི་ཡང་གང་ཟག་རང་བཞིན་གྱིས་གྲུབ་པ་འདྲེས་ནས་ཚུར་སླེབས་བསྡད་མཁན་ཅིག་ཡིན་ན། དེ་རྟག་མཐའ་ཆགས་འགྲོ་གི་རེད། རྟག་པའི་མཐའ་ལ་ཆགས་འགྲོ་གི་རེད། བྱས་ཙང་གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙ་ནི་གང་ཟག་ཁེགས་ཀྱི་ཡོད་མ་རེད། གང་ཟག་ཚུར་འཇུག་འོང་དུས་གང་ཟག་རང་བཞིན་གྱིས་གྲུབ་པ་འཇོག་རྒྱུ་ཡོད་མ་རེད། ད་ནམ་ཞིག་གི་ཚེ་ན་ལྟ་བ་དེ་རྙེད་འགྲོ་གི་རེད་ཟེར་ན། ཁོ། སྟོང་གཞི་གང་ཟག་གི་བྱ་བྱེད་དང་སྟོང་གཞི་གང་ཟག་ཡོད་ཚུལ་ལ། ཅུང་ཟད་ཀྱང་མི་གནས་པའི་སྟེང་ནས་གང་ཟག་རང་བཞིན་གྱིས་གྲུབ་པ་དེ་ཁེགས་སོང་ན། ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་གི་ད་དབུ་མའི་ལྟ་བ་ཟེར་ཡ་དེ་དེ་རེད་གསུངས་པ་རེད། སྟོང་གཞི་གང་ཟག་ཁོ་རང་ལ་མི་གནས་པའི་སྟེང་ནས་གང་ཟག་རང་བཞིན་གྱིས་གྲུབ་པ་ཁེགས་མཁན་ཅིག་བྱུང་སོང་ན། ཨ་ནི། དབུ་མའི་ལྟ་བ་ཟེར། ལྟ་བ་མཐར་ཐུག་པ་དེ་དེ་ཡིན་ཟེར། དབུ་མའི་ལྟ་བ་དེ་རེད་ཅེས་དེ་གསུངས་པ་རེད། དེ་ཡིན་དུས་ཙ་ནི། ངས་ད་གིན་ཞུ་ཡག་གི་དགག་བྱ་དང་དགག་བྱ་གི་ཁྱད་པར་ཕྱེ་ཟེར་ཡག་དེ་འོ་དེ་ལ་ཟེར་གི་ཡོད་རེད། དགག་བྱ་དང་དགག་བྱ་གི་ཁྱད་པར་ཕྱེ་ཟེར་ཡག་གི་དོན་དག་དེ། ཨ་ནི། དགག་བྱ་དང་དགག་བྱ་གི་ཁྱད་པར་ཕྱེ་ཡག་གི་བློ་ཟུར་པ་ཅིག་དགོས་ཀྱི་མི་འདུག་ཨ། བློ་གཅིག་གིས་འདི་དགག་བྱ་རེད་ཤག་འདི་དགག་བྱ་རེད་ཤག་དེ་གཉིས་ལོགས་ཀ་རེད་ཤག་ཟེར་ནས་མཐོང་བསྡད་མཁན་བློ་གཅིག་དགོས་ཀྱི་ཡོད་མ་རེད། དང་པོ་ག་རེ་ཟེར་དགོས་རེད། གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙ་ནི་སྟོང་གཞི་གང་ཟག་ཁོ་རང་ཁེགས་འགྲོ་གི་ཡོད་ནི་ཕྱེ་ཐུབ་མི་འདུག་ཨ། ཕྱེ་མ་ཐུབ་པ་བྱས་ཚང་མ་བཀག་བཞག་འདུག་ཨ། ཕྱིས་སུ་ཚུར་འཇུག་འོང་དུས་ཙ་ནི་གང་ཟག་ཚུར་འཇུག་འོང་དུས་ཙ་ནི་ཨ་ནི་ཁོ། ག་རེ་ཟེར་དགོས་རེད། གང་ཟག་རང་བཞིན་གྱིས་གྲུབ་པ་ཚུར་འདྲེས་ནས་སླེབས་སོང་ན་ཡང་ཁྱད་པར་ཕྱེ་མི་འདུག་ཨ། ད་ནམ་ཞིག་གི་ཚེ་ན། ཨ་ནི་ཁོ། གང་ཟག་འཇུག་ས་ལ་མི་གནས་པའི་སྟེང་ནས་གང་ཟག་ཁེགས་མི་དགོས་པའི་སྟེང་ནས་གང་ཟག་འཇུག་ས་ལ་མི་གནས་པའི་སྟེང་ནས་གང་ཟག་རང་བཞིན་གྱིས་གྲུབ་པ་ཁེགས་པ་ཅིག་བྱུང་ན། ཨ་ནི་ཁོ་དགག་བྱ་དགག་བྱ་གི་ཁྱད་པར་དེ་ད་རང་གིས་ཕྱེ་འགྲོ་གི་འདུག་ཨ། ཁོ་དགག་བྱ་ལྷག་སོང་བ། དགག་བྱ་ཁེགས་སོང་བ། ཁྱད་པར་ཕྱེ་ཡོད་རེད་ད། ཁོ་བཀག་མི་དགོས་ཡ་དེ་བཞག་ཡོད་རེད། བཀག་དགོས་ཡ་དེ་བཀག་བཞག་ཡོད་རེད། བྱས་ཙང་ཁོ་བཀག་དགོས་ཡ་དང་མི་དགོས་པའི་ཁྱད་པར་དེ་ཕྱེ་ནས་བཀག་ཡོད་རེད་བ། དེ་བྱས་དུས་ཕྱེ་ཟེར་དུས། ཡང་རིགས་གཅིག་གིས། དེའི་ཁ་ཐུག་ལ་རྟགས་གཉིས་བར་དུ་དེ་མྱུར་དུ་དེའི་ཁ་ཐུག་གི་བློ་ཟུར་པ་ཅིག་དགག་བྱ་དང་དགག་བྱ་གཉིས་ལོགས་ཀ་རེད་ཤག་ཟེར་ཡ་གི་དཔེ་ཟླ་བ་སྐར་མ་ལྟ་བུ་མཐོང་བསྡད་མཁན་བློ་ཟུར་པ་ཅིག་ཡོད་པའི་གི་སྣང་བ་འཁོར་ཡོད་ས་རེད། དེ་མ་རེད། དེ་འདྲའི་གི་ཐོག་ནས་ད། དེ་འདྲའི་ཅིག་ཆགས་འོང་དུས་སྐབས་ལ་ད་ལྟ་བ་འཁྲུལ་མེད་ཅིག་ལ་རྙེད་པ་ཡིན་ཅེས་དེ་གསུང་གི་ཡོད་རེད། ད་དེ་མ་གཏོགས་དེ་ལས་ཡུལ་གྱི་ལྟ་བ་ལ་ང་ཚོ་མདོ་ཕྱོགས་ཀྱི། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་གྱི་ལྟ་བ་དེ་ལ་ད་ང་ཚོ་མདོ་ཕྱོགས་བྱས་པ་ཡིན་ན་གཙོ་བོ་ལྟ་བ་ཟེར་ཡ་དེ་ཡུལ་གྱི་ལྟ་བའི་ཐོག་ནས་བཤད་ཀྱི་ཡོད་རེད་བ། ཡུལ་གྱི་ལྟ་བ་ལ། རྗེ་བདག་ཉིད་ཆེན་པོའི་ལེགས་བཤད་ཀྱི་ནང་ལ་དེའི་གོང་ན་ལྟ་བ་ཅིག་ཡོད་མ་རེད་ད། དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་སོང་ན་ད་ག་རང་ཡིད་ཀྱི་ལྟ་བ་མཐར་ཐུག་པ་དེ་དེ་རེད་ད། ཡིད་ཀྱི་ལྟ་བ་མཐར་ཐུག་པ་དེ་དེ་རེད། ད་ཉེ་བའི་ཐོག་ནས་ཡང་དམིགས་བསལ་ཅིག་དེ་འདྲ་ཡོད་རེད། དཔེར་ན་ག་རེ་ཡོད་རེད་པས་ཟེར་ན། སྟོང་གཞིའི་གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་སོང་ན་ལྟ་བ་མཐར་ཐུག་དེ་རྟོགས་པ་རེད། ཡིན་ན་ཡང་དེའི་ཁ་ཐུག་དེ་ལ་ཡང་ག་རེ་ཟེར་དགོས་རེད། ལྟ་བའི་གི་གོ་བ་དེ་གཏིང་ཟབ་རུ་འགྲོ་དུས་ཙམ་ནས་ཡང་མྱོང་ཚོར་མ་འདྲ་བ་ཅིག་དཔེར་ན་ད་ལྟ་ང་ཚོ་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་པའི་སྟེང་ནས། ཨ་མ་རེད། དགག་གཞི་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་ཡ་དེ་མ་གཏོགས། དགག་བྱ་རང་ད་ཨ་འདི་ད་རིམ་པ་འདྲ་པོ་གསུམ་ཡོང་གི་འདུག་ཨ། དགག་བྱ་ཁེགས་འོང་དུས་དགག་གཞི་ལ་གནས་འགྲོ་མཁན་གཅིག་དགག་བྱ་ཁེགས་འོང་དུས་ཙམ་ནས་དགག་གཞི་ལ་མི་གནས་པའི་སྟེང་ནས་དགག་བྱ་ཁེགས་འགྲོ་མཁན་གཅིག་ད་ཡང་དགག་བྱ་ཁེགས་པ་ད་རང་གི་རྒྱུ་མཚན་གྱི་ཐོག་ནས་དགག་གཞི་ལ་མི་གནས་པ་ཙམ་དུ་མ་ཟད་དགག་གཞི་ཚུར་འཇོག་པ་ལ་གྲོགས་བྱེད་ཡ་ཅིག་འོ་དེ་འདྲའི་ཅིག་གི་རིགས་སོགས་ཡོང་གི་ཡོད་རེད་ཟེར་དེ་སོང་། ད་རྗེ་རིན་པོ་ཆེ་གིས་ད་ནང་ང་ཚོ་ལྟ་གྲུབ་ཀྱི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ང་ཚོ་ལོ་ཙཱ་ནང་སོང་ཡོད་དེ་ཡ་དེ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ད་འོ་ན་ག་འདྲས་རྟོགས་དགོས་རེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་གྱིས་ནི། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། མཚམས་ཁང་དབོན་པོ་ངག་དབང་གྲགས་པ་ཟེར་ནས་རྗེ་རིན་པོ་ཆེ་གི་ཐུགས་སྲས་དེ། མདོ་སྨད་ཀྱི་ག་རེ་ཟེར་དགོས་རེད། ཁོ་རང་གི་ཕ་ཡུལ་རྒྱལ་རོང་ཕྱོགས་ལ་མར་ཕེབས་དུས་ཙ་ནས། རྗེ་རིན་པོ་ཆེ་གི་ཐུགས་རྩིས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། རྗེ་རིན་པོ་ཆེ་ཁོ་རང་གི་གཙང་ནས་མར་ཕེབས་ཏེ་ལྷ་ས་བར་དུ་མར་ཁྲིད་འགྲོ། ཨ་ནི་ལྷ་ས་ནས་བླ་སློབ་གཉིས་ཀྱི་ཇོ་བོ་འདི་ལ་གསོལ་བ་བཏབ། དགོང་དག་ཅིག་མཉམ་དུ་ག་རེ་ཟེར་དགོས་རེད། ཁང་པ་གཅིག་ཏུ་མཉམ་དུ་གཟིམས་པ་རེད། གཟིམས་དུས་ད་ཁྱོད་རང་མདོ་སྨད་ཕྱོགས་ལ་མར་ཕེབས་འགྲོ་དུས་ཙ་ནས་ཕལ་ཆེར་ད་ང་གཉིས་ཐུག་གི་མ་རེད་ཟེར་བ། ད་ཁྱོད་རང་ལ་ངས་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་བསྡུས་པ་ཅིག་ཁྱོད་རང་ལ་དེ་མར་གདམས་ཀྱི་ཡིན། དེ་ཁྱོད་རང་མ་བརྗེད་པ་བྱས་ནས་ཡག་པོ་བྱས་ནས་གནང་ཕེབས་གསུང་ཡ་དེ་ད་གིན་ལོ་ཙཱ་ནང་ཟེར་ཡ་དེ་རེད། གཏན་གྱི་འདུན་མ་སྙིང་དུ་སྒྲུབས་ཤིག་བུ་ཟེར་ཏེ་ཉེ་ཚིག་མིང་ནས་ཨ་ནི་དཔེ་ཆ་འདི་ཞིག་ཤོག་ལྷེ་གཉིས་བྱས་པ་ཅིག་དེ་འདྲ་ཞིག་བྲིས་ཡོད་རེད་བ། དེ་ལོ་ཙཱ་ནང་ཟེར་ཡ་ནང་གི་ད་ཡོངས་གྲགས་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མའི་གི་ཐོག་ནས་ཁོ་བཤད་པ་ཡང་གནང་གི་ཡོད་རེད། ཨ་ནི་ཁོ་འགྲེལ་བཤད་ཡང་ཡོད་རེད། དེ་འདྲའི་གི་དཔེ་ཆ་དཔེ་རྩ་ཆེན་པོ་ཅིག་འོ་དེའི་ནང་ལ་དེ་འདྲ་གསུངས་པ་རེད་ཁོ། བྱས་ཙང་ཁོ་དེ་དེ་འདྲའི་ཡིན་དུས་ཙ་ནས། ཁོ། ཕྱི་མའི་བཞེད་ཚུལ་དེ་ད་ང་ཚོ་ནང་གི་སྐད་ཆ་ནང་ལ་སྟོང་པ་རྟེན་འབྱུང་དང་། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་ཡ་དང་། རྟེན་འབྱུང་སྟོང་པའི་སྟེང་དུ་སོང་ཟེར་ཡ་གི་དེའི་རྣམ་གཞག་དེ། བྱས་ཙང་ད་དེ་དཔེ་ད་ག་རེ་ཟེར་དགོས་རེད་ད། ཁོ་དགག་ཕྱོགས་ནས་སྐད་ཆ་ག་རེ་མི་འདུག་གཙོ་བོ། ཁོ་དགག་བྱ་བཀག་པའི་གི་སྟོབས་ཀྱིས་དེ་རེད། ད་ཁྱད་པར་དེ་གཅིག་ག་རེ་ཡོང་རེད། ཁྱད་པར་དེ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ད་དེ་ཧ་ཅང་གི་དཀའ་ལས་ཁག་པོ་ཅིག་དངོས་གནས་རེད་བ། དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་འོང་དུས་སྐབས་ལ་དགག་གཞི་ལྷག་འགྲོ་གི་རེད་ཟེར་ཡ་དེ་བོད་དུ་འཁོར་བ་ད། དཔེར་ན་ཆ་བཞག་ན་ང་ཚོ་ཚིག་གི་ཆ་ནས་བྱས་པ་ཡིན་ན་ཆོས་བརྒྱུད་མཐའ་དག་གི་དེ་ཡོད་མ་རེད། དེ་ཡོད་མ་རེད་ཟེར་དུས་གོ་བ་རེད། ད་རྗེ་རིན་པོ་ཆེ་གི་ད་བཀག་ས་དེ་དེ་རེད་ཤག་ཨ་ནི་མཐའ་མ་དེ་ལ་གསུང་ཚིག་ཅིག་ཡོད་རེད། འདི་གི་སྡོམ་རྒྱག་ཐུབ་ཀྱི་རེད་གསུང་གི་འདུག་ཟབ་མོ་དབུ་མའི་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོ་སྐད་ཆ་དེ་བཤད་ཚར་བའི་རྗེས་ལ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱེད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲའི་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས་ཟེར་གསུངས་པ་རེད་ད། རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་ལས་འབྲས་ཀྱི་རྟེན་གཞི་བཅས་པའི་གང་ཟག་གང་འདྲ་ལྷག་གི་རེད། གཟུགས་སོགས་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་གཟུགས་སོགས་གང་འདྲ་ལྷག་གི་རེད་ཟེར་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད་ཟེར་བ། ད་ད་དུང་དཔེ་གཞུང་ཆེན་མོ་ལ་ཐེ་ཚོམ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཞིབ་ཚགས་པོ་གནང་དགོས་རེད་ཟེར་ནས་བཀའ་མོལ་དེ་གནང་བ་རེད་བ། བྱས་ཙང་དེ་རེད། དེ་ནས་ད་ང་ཚོ་སྔ་འགྱུར་ཕྱོགས་ནས་བྱས་པ་ཡིན་ན། སྔ་འགྱུར་དང་དཔལ་ས་སྐྱ་པ་དེ་ཚོ་ཕྱོགས་ནས་བྱས་པ་ཡིན་ན། ཐོག་མར་ད་ལྟ་ང་ཚོ་སྟོང་གཞི་ཆོས་ཅན་གྱི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙ་ནས་དགག་གཞི་གང་ཟག་ཁོ་རང་ཡང་ལྷག་ཡ་གང་ཡང་ཡོད་མ་རེད། ཁེགས་འགྲོ་གི་ཡོད་རེད་བ་མཉམ་དུ། ཡིན་ནའང་དེ་ཙམ་ལྟ་བ་མཐར་ཐུག་པ་དེ་རེད་པས་ཟེར་ན་དེ་མ་རེད། དེ་ཁོ་མཐར་ཐུག་པའི་ལྟ་བ་དེ་སྤྲོས་བྲལ་ལ་བཞག་ནས་ད་སྤྲོས་བྲལ་རྟོགས་པའི་ཐབས་དང་སྤྲོས་བྲལ་རྟོགས་པའི་སྔོན་འགྲོའི་ཡན་ལག་ཚང་། སྔོན་ལ་བདེན་གྲུབ་མ་བཀག་ན་བདེན་མེད་བཀག་ཐུབ་ཀྱི་ཡོད་མ་རེད་བ། བདེན་མེད་དང་བདེན་གྲུབ་གཉིས་ཀ་མ་བཀག་བདེན་མེད་དང་བདེན་གྲུབ་གཉིས་ཀ་མ། བདེན་མེད་དང་བདེན་མེད་ཡང་བཀག་བདེན་གྲུབ་ཡང་བཀག་དེ་ནས་བདེན་མེད་བདེན་གྲུབ་གཉིས་ཀ་བཀག་བདེན་མེད་བདེན་གྲུབ་གཉིས་ཀ་མ་ཡིན་པ་དེ་ཡང་བཀག་བཀག་པའི་མཐའ་དེ་ལ་ད་བློ་ཁོ་རང་མཐའ་བཞིའི་སྤྲོས་པ་ཐམས་ཅད་ལས་འདས་པའི་ཨ་ནི་བློ་ག་རེ་ཟེར་དགོས་རེད། ཨ་ནི་སྟོང་གསུམ་གྱི་དབྱིངས་ལ་གནས་པ་ཅིག་བྱུང་བ་ཡིན་ན་ལྟ་བ་འཁྲུལ་མེད་རྒྱུད་ལ་རྙེད་པ་རེད། དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་ཡ་དང་། གཟུགས་ཀྱང་ད་གིན་ཞུས་དེ་ཡ་གཟུགས་ཀྱང་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞིང་། འདུ་ཤེས་མཐོང་བ་མེད་ལ་རྣམ་ཤེས་མཐོང་མི་འགྱུར། གང་ལ་རྣམ་པ་ཤིན་ཏུ་སེམས་ཡིན་མཐོང་མེད་པ། འདི་ནི་ཆེས་མཐོང་ཡིན་ཟེར་ཡ་དེ་འོ་དེ་རེད། སྤྲོས་བྲལ་གྱི་ལྟ་བ་དེ། བྱས་ཙང་རང་བཞིན་མེད་པ་དེ་ཁོ་རྣམ་གྲངས་ཀྱི་དོན་དམ་དེ་རྣམ་གྲངས་མ་ཡིན་པ་ལ་འཇུག་པའི་ཐབས་ཙམ་རེད་མ་གཏོགས་ཁོ་རང་ལྟ་བ་འཁྲུལ་མེད་མ་རེད་ཅེས་དེ་གསུངས་པ་རེད། ད་རྗེ་རིན་པོ་ཆེ་གིས་ད་ལེགས་བཤད་ནང་བཞིན་བྱས་པ་ཡིན་ནའང་། བདེན་མེད་རྟོགས་ཚར་སོང་ན་ང་ཚོ་ད་ལྟ་བ་དེ་ལ་འབད་ཡ་དེ་ག་རེ་ཆེད་དུ་འབད་གི་ཡོད་རེད། སྡུག་བསྔལ་སེལ་ཡ་དང་ཆགས་སྡང་འགོག་ཡ་གི་ཆེད་དུ་ལྟ་བ་དེ་ལ་འབད་གི་ཡོད་རེད་བ། འབད་གི་ཡོད་དུས་སྐབས་ལ་བདེན་གྲུབ་བཀག་སོང་ན་དེས་ཆགས་སྡང་བཀག་ཐུབ་ཀྱི་རེད། དེ་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད། ཀླུ་སྒྲུབ་ཡབ་སྲས་ཀྱི་གསུང་ནང་འདུག་གསུངས་པ་རེད། ད་གང་འདྲ་ཟེར་ཡོད་རེད་ཟེར་དུས་ཙང་ནས། ཨ་ནི་ག་སོགས་རེད། ཡིད་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་གསུངས་ཡོད་རེད། བདག་མེད་མཐོང་སོང་ན་སྲིད་པའི་ས་བོན་ད་ག་རང་འགག་འགྲོ་གི་རེད་གསུང་ཡ་དང་། ཨ་ནི་མཆོག་ཏུ་སེམས་ནི་ཞི་བྱེད་པའི། ཆོས་རྣམས་རང་བཞིན་མེད་པ་ཡིས་ཟེར་དུས་ཙ་ནི། ཨ་ནི་ཁོ་མཆོག་ཏུ་སེམས་ཞི་བ་ཟེར་དུས་ཕྱི་ཡི་འགལ་རྐྱེན་སྡུག་བསྔལ་ཞི་བ་དང་། ནང་གི་འགལ་རྐྱེན་ཆགས་སོགས་ཉོན་མོངས་ལ་སོགས་པ་དེ་གས་ཀྱིས་མ་དུལ་བ་དེ་ཞི་བར་བྱེད་པ་དེ་ཆོས་རང་བཞིན་མེད་པ་བསྒོམ་པ་ད་ག་རང་རེད་གསུངས་པ་རེད། མ་གཏོགས་དེའི་སྒང་ལ་ཡང་ཕྱོགས་གཉིས་སུ་བཙལ་ནས་འགྲོ་ཡ་དེ་ཡོད་མ་རེད་ཟེར། ད་རྗེ་རིན་པོ་ཆེ་ད་ལྟ་གྲུབ་གསུང་སྟངས་འདྲ་པོ་དེ་དེ་འདྲའི་གི་ཐོག་ནས་གསུང་གི་ཡོད་རེད། བྱས་ཙང་ཁོ་མཐའ་དང་པོ་བཀག་པ་དེ་དེ་རེད། དེ་འདྲ་ཡིན་དུས་ཙ་ནི་ཕལ་ཆེར་ད་ང་ཚོ་ད་གཞུང་ཚང་མའི་གོ་དེ་འགྲིག་ཡོང་དུས་ནང་ཆེན་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཡང་སེ་གནང་གི་འདུག་བ། བྱས་ཙང་ཁོ་དགེ་ལྡན་པའི་ཕྱོགས་ནས་བྱས་པ་ཡིན་ན་ཡང་རྟག་རྟོག་ཟེར་ཡ་དེ་ཡོངས་རྫོགས་གཅིག་ལ་དེ་ཡང་ནོར་འགྲོ་གི་འདུག་དཔེར་ན་ང་ཚོ་རྟག་རྟོག་ཟེར་དུས་ཙ་ནི་དགག་བྱ་ཁོ་རང་བཞིན་གྱིས་གྲུབ་པ་བཀག་པའི་སྒང་ལ་བློ་ཁོ་རང་སྟོང་སང་ནང་ལ་ཕར་གནས་བསྡད་ཡ་འདྲ་བོ་ཅིག་ལ་རྟག་རྟོག་པ་ལ་བཞག་དགོས་ཡོད་རེད། དེ་རྗེ་རིན་པོ་ཆེའི་དགོངས་པ་རེད། ད་ང་ཚོ་ད་ལྟ་སྐད་ཆ་དེ་ཚིག་གི་ཆ་ནས་ཡང་ཁོ་ཀ་རེ་ལ་རྟོག་གེ་གི་ཚིག་གི་ཐོག་ནས་ཡང་དོན་དག་རྟོགས་ཡ་ལ་གྲོགས་ལ་མ་འགྲོ་བ་ཅིག་ནི་འགལ་རྐྱེན་ལ་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། དཔེར་ན་ཚིག་གི་ཐོག་ནས་ཞུས་པ་ཡིན་ན་དཔེར་ན་ཨ་ནི། ཨོ་བདེན་མེད་རྟོགས་དགོས་རེད་ད་གསུངས་ཡོང་དུས་ཙ་ནི། ཚིག་གི་ཐོག་ནས་བདེན་མེད་བཀག་རྒྱུ་ཡོད་མ་རེད། བདེན་མེད་རྟོགས་ཡ་རེད། བདེན་མེད་དེ་ཚུར་རྟོགས་དགོས་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་སྐབས་ལ། རྟོགས་རྒྱུ་གི་བདེན་མེད་ཟེར་ཡ་དེ་ཡང་ཕ་གི་ཁོ་ག་སོ་ཟུར་དུ་རང་མཚན་ཅིག་ཡོད་པ་འདྲ་བོ་ཅིག་སྣང་བ་ཅིག་ཁོ་ཡོང་གི་ཡོད་རེད། ཨོ་དེ་བདེན་མེད་ཀྱི་ཚད་སླེབས་ཀྱི་ཡོད་མ། དེ་བདེན་གྲུབ་རང་ཆགས་བསྡད་ཡོད་རེད། བདེན་མེད་བདེན་གྲུབ་ཆགས་བསྡད་ཡོད་རེད། ཡང་མེད་ན་ཨ་ནི་ཁོ། ཨ་ནི་བདེན་མེད་ཀྱི་དོན་སྤྱི། ད་བློ་ཁོ་རང་དགག་གཞི་གི་དེ་ནི་མཐའ་དེ་བཀག་ནས་བློ་ཁོ་རང་སྟོང་སང་རང་བཞིན་ཅིག་ལ་གནས་འགྲོ་ཡ་དེ་འདྲ་ཅིག་ལ་རྟག་རྟོག་པ་བཞག་དགོས་རེད་ཟེར། རྗེ་རིན་པོ་ཆེ་གིས་ད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་མཐའ་སྡོམ་རྒྱག་འོང་དུས་སྐབས་ལ་ད་ལྟ་རྩ་བ་ཤེས་རབ་ཀྱི་བཀའ་ཁྲིད་ཟིན་བྲིས་དེ་ནང་ལ་མཐའ་སྡོམ་དེ་རྒྱག་ཡོད་རེད་ད། ད་དེའི་ཐོག་ནས་ང་ཚོ་ནང་ཆེན་ཆོས་བརྒྱུད་ཚང་མའི་གི་ལྟ་གྲུབ་གཅིག་ལྟ་གྲུབ་ཀྱི་བཞེད་ཚུལ་གཅིག་ཏུ་བབས་པ་ཡིན་པ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། གང་ཟེར་ན། རྗེ་རིན་པོ་ཆེ་གིས་རྩ་ཤེ་ཆེན་མོ་གསུང་ཡ་དེ། སྤྲོས་བྲལ་རྟོགས་ཟེར་ན་དགའ་པོ་ཞེ་པོ་བྱེད་ཀྱི་རེད། མེད་དགག་རྟོགས་ཟེར་ན་ཁྱོན་ནས་དགའ་པོ་བྱེད་ཀྱི་མ་རེད། དེ་རྣམ་གཞག་དེ་ཡོང་ཡ་དེ། སྤྲོས་བྲལ་ཁོ་རང་མེད་དགག་ལ་བཞག་གི་ཡོད་པའི་གི་གནད་འགག་དེ་མ་མཐོང་བ་རེད་ཤག་མེད་དགག་རྟོགས་ཟེར་ན་འདྲ། སྤྲོས་བྲལ་རྟོགས་ཟེར་ན་འདྲ། ཚིག་ལ་གཅིག་དེར་སྤྲོས་བྲལ་ཡོད་རེད། གཅིག་དེར་མེད་དགག་ཡོད་རེད་མ་གཏོགས་དོན་དག་ཁོ་རང་གཅིག་པ་ངོ་ལ་བབས་དགོས་རེད་དེ། ཐ་སྙད་བེད་སྤྱོད་བཏང་སྟངས་དེ། བྱས་ཙང་ང་ཚོ་མེད་དགག་གི་ཐ་སྙད་སྦྱར་ཡ་དེ། ཨ་ནི་མཁས་པ་འགའ་ཞིག་གིས་དེ་གསུང་གི་འདུག་ཨ། མེད་དགག་ཟེར་ནས་ཐ་སྙད་དེ་སྦྱར་བ་ནི་མེད་དགག་ཟེར་དེ་ཚང་མ་དགག་ཡ་དེ་རེད་བ། ཕར་དགག་དགོས་རེད་མ་གཏོགས་ལྷག་ཡ་མེད་པ་ཅིག་དགག་ཡ་གི་ཤེས་དགོས་རེད་བ། དེ་མེད་དགག་ཟེར་ཚིག་དེ་བེད་སྤྱོད་བཏང་འོང་དུས་སྐབས་ལ། དགག་བྱ་རང་མཚན་ཅིག་དགག་བྱ་ཟུར་དུ་ཅིག་ཡོད་པའི་གི་སྣང་བ་དེ་སླེབས་ཐུབ་ཀྱི་ཡོད་མ་རེད། མེད་དགག་ཟེར་དུས་སྐབས་ལ་ཕར་དགག་དགོས་དུས་སྐབས་ལ་ཨ་ནི་ཁོ་དགག་བྱ་ཕ་གི་ཟུར་དུ་ཅིག་ལྷག་རྒྱུ་ཡོད་པ་འདྲ་པོ་ཅིག་གི་སྣང་བ་དེ་ཡོང་མི་ཐུབ་ཡ་གི་དོན་དག་ལ་མེད་དགག་ཟེར་ཚིག་དེ་བེད་སྤྱོད་བཏང་འདི་རེད། གསུངས་དུས་ཙང་ནས་དེའི་ཐོག་ནས་ཞུས་པ་ཡིན་ན་ཁོ་ཡང་དགོངས་པ་བཞེས་ས་ཅིག་ཡོད་བསྡད་པ་ཅིག་ད་དེའི་སྐོར་རྒྱས་པ་དེ་ང་འདི་ཉི་མ་གསུམ་པ་སང་ཉིན་ང་ཚོ་འཁེལ་ཡོང་གི་འདུག་ད་དེ་འདྲས་ཅིག་རེད་ཤག་དེ་ནས་ག་རེ་ཟེར་དགོས་རེད་ད། དུས་ཚོད་ཏག་ཏག་སོང་སོང་ད། དུས་ཚོད་ཚང་འགྲོ་གི་ཡོད་དུས་ཙང་ནས། ད་ནི་ང་ཚོ་ལྟ་བའི་དགག་བྱ་ཟེར་ཡ་དེ། ད་མཐའ་སྡོམ་རྒྱག་ནས་ཞུས་པ་ཡིན་ནའང་། ལྟ་བའི་དགག་བྱ་དེ་ཧ་ཅང་གི་ཨ་ནི་ཁོ། རྒྱ་གར་ལ་ཡང་ད་དཔེ་རྩོད་གཞི་ཆེན་པོ་ཡོད་བསྡད་ཡ་གཅིག་དང་། ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་བྱས་པ་ཡིན་ན་ཡང་དཔེ་དེ་རིས་སུ་མ་ཆད་པའི་ཕྱི་རྒྱལ་གྱི་མཁས་པ་ཚང་མའི་ནང་ལ་དཔེ་གལ་ཆེན་པོ་བྱས་ནས་དེ་ཐ་སྙད་དུ་དཔེ་ཚིག་ཟུར་དང་ཆ་ཤས་ཕྲ་མོ་རེ་རེ་ནས་པར་རིས་མ་འབྱེད་པ་བྱས་ནས་ཁོ་གསལ་པོ་ཨ་ཡོང་གི་ཨ་ཡོང་མི་ཡོང་ཆེད་དུ་ཁོ་ཐབས་ཤེས་བཏང་ནས་འདུག་སེ་བྱས་ནས་དགག་སྒྲུབ་རྣམ་གཞག་མང་པོ་བྱེད་དགོས་ཡ་དེ། ཁ་སང་ངས་ཞུས་པ་ནང་བཞིན་དེ་ལྟ་བ་ཟེར་ཡ་དེ་གཅིག་གི་ཁོ་མཁས་པའི་རྣམ་དཔྱོད་དེ་ཡ་དང་། ཕྲ་མོ་ཅིག་རེད་ད་ཨ་ནི་གང་འདྲ་རེད་ཟེར་ཡ་གི་དེ་ཙམ་མ་ཡིན་པ་ཁོ་ང་ཚོ་ད་ཚེ་འདི་དང་ཨ་ནི་ཁོ་ད་ནང་པའི་ངོས་ནས་ཞུས་པ་ཡིན་ན་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཡ་གི་ད་མདོ་འདི་ནས་ཞུས་པ་ཡིན་ན་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་པའི་གི་ཁ་ཐུག་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཨ་ནི་ཁོ་ལྟ་བའི་རྣམ་གཞག་དེ་གལ་ཆེན་པོ་འཛིན་དགོས་ཡ་དེ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་ས་རེད་གསུང་གི་འདུག་དེ་ཞུ་ཡ་གཅིག་དང་ཨ་ནི། ད་གལ་སྲིད་གསལ་པོ་ཆགས་མེད་པ་ཡིན་ན་ངས་ཡང་ད་དྲི་བའི་ལམ་ནས་གསལ་པོ་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི། བཀའ་དྲིན་ཆེ། ཨ་ནི་ད་འདུག་སེ་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་དེ་འདུག་སེ་འགྲོ་བ་ཡིན། སྤྱིར་བཏང་ད་དགེ་བཤེས་མཆོག་གིས་ནི་ཉི་མ་གཉིས་ཀྱི་རིང་ལ་འདུག་སེ་ད་ལྟ་བའི་དགག་བྱ་སྐོར་ལ་འདུག་སེ་བརྗོད་གཞི་འདིའི་ཐོག་ལ་ནི་ཟབ་ཞིང་རྒྱས་པ་འདུག་སེ་གསུངས་གནང་རེད། ད་གཙོ་བོ་འདི་སྐབས་སུ་ནི་ད་ཅིག་སྤྱིར་བཏང་བྱས་ན་ཅིག་སྡོམ་འདྲ་བོ་བརྒྱབ་ཅིག་འདུག་སེ་བཤད་སྟངས་ཅིག་ཡོད་རེད་བ། ད་ངས་འདུག་སེ་ཅིག་སྡོམ་རྒྱག་ཐུབ་ཡ་དེ་འདྲ་ར་མ་རེད། ཡིན་ནའང་རྩོམ་ཤོག་ནང་ལོགས་ལ་ད་ནི་ཁོ་དོན་ཚན་རེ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 ་ཅིག་ནི་ཁ་བྱང་དེ་ལ་སྡོམ་རྒྱག་ཡོད་པ་སོང་ཙང་ད་དགེ་བཤེས་མཆོག་གིས་ནི་གསུང་ཡ་དེ་ངས་སྡོམ་རྒྱག་མ་དགོས་བྱས་ནི་ང་ཚོ་དྲི་བ་གི་ལས་རིམ་དེ་འདུག་སེ་འགོ་ཚུགས་ཡ་ཡིན། ཨ་ནི་དྲི་བ་ཡོད་མཁན་དེ་ཚོ་གིས་ནི་ལག་པ་ཡར་བརྐྱངས། དང་པོ་ཨ་ནི་རྒན་ལགས་ལ་འཚམས་འདྲི་ཞུ་ཡ་དང་། ད་ལྟ་ང་དྲི་བ་གཉིས་ཤིག་འདུག་ར། ཨ་ནི་ད་ལྟ་ལྟ་བའི་དགག་བྱ་ངོས་བཟུང་བ་འདི་ཙམ་མ་སྤྱིར་བཏང་ད་དབུ་མ་ཐལ་འགྱུར་བ་ཡིན་ན་ཨ་ནི་ཚད་མའི་དབང་གིས་བཞག་སྟངས་གཅིག་དང་། ཡང་ད་ལྟ་འདི་བློ་ཡི་དབང་གིས་བཞག་སྟངས་ཀྱི་ཁྱད་པར་ཅིག་གསུང་གི་འདུག་ཨ་ནི་འདིའི་ཁྱད་པར་འདི་ག་འདྲ་ཡིན་ན། ཚད་མའི་དབང་གིས་བཞག་སྟངས་དང་བློ་ཡི་དབང་གིས་བཞག་སྟངས་དེ་གསལ་པོ་ཅིག་ཆགས་འོང་འདུག་ཨ་ནི་འདི་གཅིག་བྱས། ཨ་ནི་ད་ལྟ་འདི་དྲི་བ་གཉིས་པ་དེ་འདི་ཡིན། ཨ་ནི་ད་ལྟ་ད་རྗེ་རིན་པོ་ཆེ་གིས་ཨ་ནི་དབུ་མའི་ལྟ་བ་རྙེད་པའི་ཚད་དེ་བཞག་འོང་དུས་ཙམ་པ། ད་སྟོང་གཞི་ད་དཔེ་བཞག་ན་ལས་འབྲས་དང་ཨ་ནི་འདི་ཚོ་གི་རྟེན་དུ་གྱུར་པའི་ད་ལྟ་བདག་དེ་ཨ་ནི་བདག་ད་གང་ཟག་དེ་ལ་མི་གནོད་པའི་དབང་གིས་ཨ་ནི་དགག་བྱ་ཁེགས་པ་ཡིན་ན་ད་ལྟ་བའི་གནད་དེ་རྙེད་ཡོད་རེད་དེ་གསུངས་སོང་བ། ཨ་ནི་འདི་ད་ལྟ་ལས་འབྲས་ཀྱི་ད་ལྟ་སྟེང་གི་ལྟ་བ་དེ་ཨ་ནི་ད་ལྟ་སྒང་ལ་ཨ་ནི་འདི་ནང་ན་ཅིག་དབུ་མ་རིན་ཆེན་ཕྲེང་བ་གི་ནང་ན་ཨ་ནི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མ་ཨ་ནི་མེ་མིན་རླུང་མིན་ནམ་མཁའ་མིན། དེ་ལས་གཞན་པའི་ཀུན་མིན་ན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་པའི་སྐྱེས་བུ་མིན་ལ་ཟེར་མ། ད་འདི་སྐབས་སུ་ཨ་ནི་གང་ཟག་བཞག་འོང་དུས་ཙམ་པ་ད་གང་ཟག་དེ་ནི་ད་ཚོགས་པ་རེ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 ་ནས་ཡང་བཞག་ཡོད་མ་རེད་ཟེར། ད་ནི་ད་ཀུན་ཚོགས་པ་དེ་ནས་ཡང་བཞག་ཡོད་མ་རེད་ཟེར། དེ་ལས་གཞན་པ་གི་ལ་ཅིག་ཙམ་པ་ཡང་ད་ཅིག་ཚོགས་པ་ཡང་མ་ཡིན་པ་ཀུན་ཡང་མ་ཡིན་པ། ཨ་ནི་རེ་རེ་ཡང་མ་ཡིན་པ་ཀུན་ཡང་མ་ཡིན་པ་འདིའི་སྒང་ནས་ཡང་དེ་ལས་གཞན་པ་ནི་ཡོད་མ་རེད་ལ་ཟེར་མ། ད་ད་ལྟ་འདི་ཅིག་ལྟ་བའི་དགག་བྱ་ཁེགས་སྟངས་ཅིག་དགོས་ར། འདི་དེ་ལས་གཞན་པ་གི་དགག་བྱ་དེ་དེ་ལས་གཞན་པ་གི་ནང་ཚུད་དགོས་ན་སྤྱིར་བཏང་ཡང་འདི་མ་ཡིན་པ་ཡང་དགག་བྱ་གཞན་པ་ཅིག་ཆགས་འགྲོ་ཅིག་འདུག་བ། ད་དཔེ་བཞག་ན་ད་ལྟ་དགག་བྱ་ཁེགས་འོང་དུས་ཙམ་པ་ཨ་ནི་ད་སྒང་ལ་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་གི་ཨ་ནི་དགག་བྱ་རེ་རེ་བཞིན་བཀག་འོང་དུས་ཙམ་པ་ཨ་ནི་ད་རྗེ་རིན་པོ་ཆེ་འདི་ལས་མ་ཡིན་པའི་ཡང་དགག་བྱ་ཅིག་གསུངས་འོང་དུས་ཙམ་པ་ད་ལྟ་འདིའི་དགག་བྱ་གི་ནང་ནས་ཡང་གཞན་པ་ཅིག་ཆགས་འགྲོ། དེ་འདྲ་གི་ཅིག་དོགས་པ་ཞིག་སླེབས་འདུག་ཐུགས་རྗེ་ཆེ། དེ་རེད་ཤག་ད་གིན་དང་པོ་དེ། ཚད་མའི་དབང་གིས་བཞག་པ་དང་། བློ་ཡི་དབང་གིས་བཞག་པའི་ཁྱད་པར་དེ་ག་འདྲ་ཟེར་གསུངས་རེད་བ། དེ་མ་ཐལ་འགྱུར་བའི་ལུགས་ལ་ཚད་མའི་དབང་གིས་བཞག་པ་དང་བློ་ཡི་དབང་གིས་བཞག་པའི་ཁྱད་པར་ཡོད་མེད་ཀྱི་དེ་ཡོད་གསུང་ས་གི་ད་ལྟ་རྗེ་རིན་པོ་ཆེ་གི་གསུང་ཚིག་དེ་འདྲ་ཡོད་པ་དྲན་གྱི་མི་འདུག་ཡིན་ན་ཡང་ཕལ་ཆེར་དེ་གསུང་ཚིག་དེ་ཡོད་མ་རེད་གསུང་གི་འདུག་ཡིན་ན་ཡང་ད་མ་རང་རྒྱུད་པའི་ལུགས་ལ་ཡོད་རེད། གཅིག་པ་རེད། ཚད་མའི་དབང་གིས་གཞལ་བྱ་འཇོག་ཟེར་ཡས་ཀྱི་དོན་དག་དེ། ཚད་མའི་དབང་གིས་གཞལ་བྱ་འཇོག་པ་ན། གཞལ་བྱ་ཉིད་ཀྱི་སྡོད་ལུགས་ཚད་མས་རྟོགས་པའི་དོན་ཡིན་པས་དེ་དང་སྔ་མ་གཉིས་གཏན་མི་འདྲ་ཟེར་ནས་ཁ་གསལ་པོ་ཅིག་བཟོས་ཡོད་རེད། ཁོ་ཚད་མའི་དབང་གིས་གཞལ་བྱ་འཇོག་ཟེར་ཡས་དེ། ཁོ་ཚད་མ་དེ་གིས་ད། གཞལ་བྱའི་གནས་ལ་སྒྲོ་འདོགས་བཅད་ནས། ཚད་མ་ཁོ་རང་གིས་གཞལ་བྱའི་དོན་དག་དེ་རྟོགས་པ་དེ་ཤེས་སོང་ན་ཚད་མའི་དབང་གིས་གཞལ་བྱ་འཇོག་པ་ཤེས་ཀྱི་རེད། ཚད་མ་ཁོ་རང་གིས་གཞལ་བྱའི་དོན་དག་ལ་སྒྲོ་འདོགས་བཅད་ནས། གཞལ་བྱ་ཁོ་རང་འཇོག་ལུགས་དེ་ཤེས་སོང་ན། གཞལ་བྱ་ཁོ་རང་ལ་དེ་སྒྲོ་འདོགས་བཅད་ནས་གཞལ་བྱ་ལ་ངེས་པ་རྙེད་པ་དེ་ཤེས་སོང་ན། རྟོགས་པ་དེ་ཤེས་སོང་ན། ཚད་མའི་དབང་གིས་གཞལ་བྱ་འཇོག་པ་རེད་གསུངས་པ་རེད། དེ་ནས་ང་ཚོ་ད་གིན་བློ་ཡིས་བཏགས་ཟེར་ཡས་དང་། ད་ང་ཚོ་བློ་ཡིས་བཏགས་གསུངས་དུས་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་གཅིག་གྱུར་གྱི་བརྡ་ཆད་རེད། ཐུན་མོང་གི་སྐད་ཆ་ཅིག་རེད། ད་རང་རྒྱུད་པའི་ཐུན་མོང་མ་ཡིན་པའི་ཚིག་གི་བརྡ་ཆད་གཅིག་ག་རེ་ཡོད་རེད་ཟེར་ན། བློ་གནོད་མེད་ཟེར་ཡ་གཅིག་གི་ཞིག་ཡོད་ར། བློ་གནོད་མེད་ཟེར་ཡ་དེ་ཐལ་འགྱུར་ལུགས་ལ་བཞག་གི་ཡོད་མ་རེད། བློ་གནོད་མེད་ཟེར་ཡ་གི་དོན་དག་དེ། རང་མཚན་སྣང་བའི་ཆ་ལ་མ་འཁྲུལ་བའི་བློ་གཅིག་ལ། དེ་ཐལ་འགྱུར་བའི་སྐད་ཆ་བཤད་འོང་དུས་རང་མཚན་ཁོ་རང་གཏན་མི་བཞག་པ་ཡིན་ཙང་། བློ་གང་འདྲ་ཅིག་ཡིན་ན་ཡང་རང་མཚན་སྣང་བའི་ཆ་ལ་འཁྲུལ་འགྲོ་གི་ཡོད་རེད་མ་གཏོགས། རང་མཚན་སྣང་བའི་ཆ་ལ་མ་འཁྲུལ་བའི་གི་ད་བློ་གཅིག་རྩ་ནས་བཞག་གི་ཡོད་མ་རེད། ད་མ་འཁྲུལ་བའི་བློ་གཅིག་དཔེ་འདི་ཡོད་མ་རེད་ད། སྐྱེ་འཕགས་མཐའ་དག་གི་གཅིག་ལ་རང་མཚན་སྣང་བའི་ཆ་ལ་མ་འཁྲུལ་བའི་བློ་གཅིག་མེད་དུས། བློ་ཡི་དབང་གིས་བཞག་སྟངས་འདི་ཕྲ་མོ་ཆགས་འགྲོ་རེད། ཕྲ་མོ་འདི་རེད། ཐལ་འགྱུར་བའི་གསུང་ཐོག་ནང་བཞིན་བྱས་ན། ཚད་མའི་དབང་གིས་བཞག་སྟངས་དེ་རྦད་དེ་ཆེས་རགས་པ་ཅིག་རེད། དཔེར་ན་དེ་ང་ཚོ་ད་ཨ་མ་ཐལ་འགྱུར་བའི་གི་གཞུང་ཁོ་རང་གཞིར་བཞག་བྱས་ན། དཔེར་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མ་རྟོགས་པའི་གི་རང་རྒྱུད་པ་དང་། སེམས་ཙམ་པ་དང་། མདོ་སྡེ་པ་དང་དེ་ཚོ་གི་ཡང་། ཨ་ནི་ཚད་མའི་དབང་གིས་གཞལ་བྱ་འཇོག་པ་དེ་ཤེས་ཐུབ་ཀྱི་ཡོད་རེད། དེ་གཅིག་གྱུར་རེད། ཚད་མའི་དབང་གིས་གཞལ་བྱ་འཇོག་ཟེར་ཡ་ཅིག་ཡོད་རེད་པ། འཇོག་ལུགས་དེ་ཕལ་ཆེར་གྲུབ་མཐའ་བཞི་ཀ་གཅིག་གྱུར་རེད་ཟེར། ད་ཕྲ་རགས་ཁྱད་པར་གང་ཡང་མེད་པ་གཅིག་གྱུར་རེད། ཚང་མས་མཉམ་དུ་གཅིག་པ་བྱས་ནས་རྣམ་གཞག་དེ་བྱེད་ཐུབ་ཀྱི་ཡོད་རེད། བློ་ཡི་དབང་གིས་བཞག་པ་དེ་ཐལ་འགྱུར་བའི་གི་གྲུབ་མཐའ་ནང་བཞིན་བྱས་ན་ཐལ་འགྱུར་བ་ཁོ་རང་གིས་མ་གཏོགས་གཅིག་གིས་གྲུབ་མཐའ་གོང་མའི་གཏན་ནས་བཞེད་ཐུབ་ཀྱི་ཡོད་མ་རེད། དེ་འཇོག་ཚུལ་དེ་ཤེས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་བློ་ཡི་དབང་གིས་བཞག་པ་ཟེར་མཁན་དེ་ལ་གོ་བ་རྙེད་པ་དང་། དེ་ལ་ངེས་པ་རྙེད་པ་ལ་སྔོན་ལ་ལྟ་བའི་དགག་བྱ་སྔོན་ལ་ཁེགས་ནས་མ་གཏོགས་ཡོང་གི་ཡོད་མ་རེད། ལྟ་བའི་དགག་བྱ་དེ་དང་པོ་ཁེགས་དགོས་རེད། ལྟ་བའི་དགག་བྱ་དང་པོ་ཁེགས་ཚར་བའི་ཤུལ་ལ་བསམ་བློ་ཞིག་བཏང་འོང་དུས་སྐབས་ལ་ད་ཕྱི་ནང་པའི་ཡུལ་གྱི་ངོས་ནས་མ་གྲུབ་ན་ཡོད་སྟངས་གང་འདྲ་ཞིག་རེད་ཟེར་འོང་དུས་ད་བློ་ཡིས་ཕར་བཏགས་ཙམ་གྱི་ཐོག་ནས་ཡོད་རེད་ཟེར་ནས། དེའི་རྣམ་གཞག་དེ་བྱེད་འོང་དུས། བློ་ཡིས་བཞག་པ་དེ་ཆེས་ཕྲ་མོ་ཅིག་ཆགས་བསྡད་ཡོད་རེད། ཚད་མས་བཞག་པ་དེ་རགས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་བར་ས་ལ་ཁྱད་པར་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ད་གིན་དེ་ཁྱོད་རང་གྲོགས་བཀོད་ཡ་དེ་བྱས་ཙང་། ཁོ་ཏག་ཏག་གནད་འགག་ཅིག་རེད་ཤག་ད་གིན་དེ་དེ་ལས་གཞན་ཟེར་དུས་སྐབས་ལ་དགག་བྱ་ཟུར་དུ་ཡོད་པའི་སྐད་ཆ་མ་རེད་ད། དགག་བྱ་བཀག་རྒྱུ་གི་དགག་བྱ་དེ་ཟུར་པ་ཅིག་བཀག་པའི་སྐད་ཆ་མ་རེད། ད་ད་གིན་ང་ཚོ་བཀག་བསྡད་ཡ་ཅིག་ཡོད་རེད་བ། ད་གིན་བཀག་བསྡད་ཡ་དེ་གས་དེ་ག་སོགས་རེད། དགག་བྱ་འགོག་པའི་ཟུར་རེ་རེ་རེད། ད་ཟུར་རེ་རེ། དཔེར་ན་ས་མ་ཡིན། སྐྱེས་བུ་ས་མིན། ཆུ་མ་ཡིན། མེ་མིན། རླུང་མིན། ནམ་མཁའ་མིན། རྣམ་ཤེས་མ་ཡིན། སྐུ་ཟེར་དེ་ཚོགས་པ་རེད་བ། ད་དེ་ལས་གཞན་ཟེར་ཡ་དེ། གཞན་དེ་ག་རེ་ལས་གཞན་པ་རེད་ཟེར་དུས་རེ་རེ་བ་དང་ཚོགས་པ་ལས་གཞན་པ་དེ་རེད། ད་རེ་རེ་བ་བཀག་ཚར་བ། ཚོགས་པ་བཀག་ཚར་བ། ད་དོགས་པ་ལ་ག་རེ་ཡོང་གི་རེད་ཟེར་ངས་ད་གིན་ཞུས་ཡིན་པ། རེ་རེ་ནས་གང་ཟག་ངོས་འཛིན་མ་བྱས་ན། ཡང་མིན་ན་ཚོགས་པ་གང་ཟག་ངོས་འཛིན་མ་བྱས་ན། ང་ཚོ་དེ་ཕྱི་རོལ་པ་ལ་དེ་ཡོང་གི་རེད། ང་ཚོ་གྲུབ་མཐའ་ལ་ཞུགས་དེ་ངས་དེ་ཡོང་གི་རེད། དེ་གའི་རེ་རེ་ནས་མ་ཡིན་ན་དེ་སུ་སད་ཐུབ་པ་ཅིག་ཡོད་དེ་ངས་གཞན་པ་ཅིག་ཟུར་དུ་སད་ཐུབ་པ་ཅིག་མཚུངས་དེ་ངས་སུ་འདྲ་པ་ཅིག་རེད་བ། མི་སྤྱི་ཟེར་ཅིག་ཡོད་ན་དེ་མི་སྤྱི་ཟེར་དེ་གི་སྤྱི་མ་ཐུབ་པ་ལ་མི་གཞན་པ་ཅིག་མཚུངས་དེ་ངས་འདྲ་ཞིག་སྣང་བ་ཅིག་འཁོར་ཡ་ཡོད་རེད་བ། འོ་དེ་རེད་གཞན་ཟེར་ཡ་དེ། དེ་མ་རེད་ཟེར་ཡོང་དུས་སྐབས་ལ་ཡང་གཞན་ཁོ་རང་ལྟ་བའི་དགག་བྱ་ཕྲ་མོ་གོ་ལ་སླེབས་ཡོད་རེད་ཟེར་སླེབས་ཡོད་མ་རེད་བ། ལྟ་བའི་དགག་བྱ་ཟེར་ཡ་དེ་ཡུལ་གྱི་ངོས་ནས་གྲུབ་པ་དེ་རེད་བ། རང་ངོས་ནས་ཡོད་པ་དེ་རེད་བ། རང་ངོས་ནས་ཡོད་པ་ཟེར་མཁན་དེ་བཀག་པ་ལ་ད་གིན་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་གསུངས་བཞག་འཇུག་གི་མཐའ་རེ་རེ་ནས་བཀག་དེ་ད་གིན་རང་ངོས་ནས་གྲུབ་པ་བཀག་པའི་ཁོ་ཡན་ལག་ཆགས་བསྡད་ཡོད་རེད་མ་གཏོགས། ཨ་ནི་ཁོ་དེ་ལས་གཞན་པ་ཁོ་རང་ལྟ་བའི་དགག་བྱ་ཕྲ་མོ་གོ་ལ་སླེབས་ཡོད་རེད་སླེབས་ཡོད་མ་རེད། དེ་མཐའ་རེ་ག་སོ་ད། དགག་བྱ་དང་དངོས་མ། དགག་བྱའི་གཙོ་བོ། རང་ངོས་ནས་གྲུབ་པ་འགོག་པའི་གི་ད་ཟུར་དེ་གས་དེ་རེད། ད་ཟུར་དེ་གས་དེ། ཟུར་དེ་གས་དེ་རེ་རེ་བ་དང་ཚོགས་པ་དང་གཞན་ཟེར་དེ་ཟུར་དེ་གས་དེ་རེད། ད་དེ་གས་དེ་ཁེགས་ཚར་བའི་རྗེས་ལ་ཨ་ནི་གཞི་ནས་དེ་རྗེས་ལ་གཞི་ནས་དེ་སྒྲུབ་བྱེད་དུ་བཀོད་ནས། ཟླ་བ་གྲགས་པས་ད་གསུང་ཡག་གི་མཐའ་བདུན་དུ་མ་གྲུབ་པ་སྒྲུབ་བྱེད་དུ་བཀོད་ནས་རང་བཞིན་མེད་པར་སྒྲུབ་ཡ་ཅིག་ཡོད་རེད་བ། མཐའ་དབུ་མ་ནས་གསུང་ཡག་གི་མཐའ་བདུན་ཟེར་ཡ་དེ་མེད་པ་རྟགས་ལ་བཀོད་ནས་རང་ངོས་ནས་མ་གྲུབ་པ་སྒྲུབ་འོང་དེ་གཞི་ནས་ད་བདུན་པོ་དེ་གས་དེ་ཁེགས་ཚར་བའི་འོག་ཏུ་གཞི་ནས་དགག་བྱ་རང་བཞིན་གྱིས་གྲུབ་པ་དེ་གཞུག་གུ་ཁེགས་དགོས་ཡ་ཅིག་རེད། མ་གཏོགས་དེ་ཟུར་པ་དེ་ཁོ་ད་གིན་ཚོགས་པ་དང་རེ་རེ་བ་མ་ཡིན་པའི་གི་ད་ཡང་དགག་གཞི་གི་ཚད་ཏག་ཏག་ལོངས་ངེས་ཀྱི་ཟུར་པ་ཅིག་བཞག་པའི་སྐད་ཆ་མ་རེད། ཐོག་མ་རྒན་ལགས་ལ་འཚམས་འདྲི་བདེ་ལེགས་ཞུ། ང་རང་གི་གོ་སྟངས་དེ་མ་འཁྲུལ་བ་ཡིན་ན། ཁ་སང་རྒན་གྱིས་གོང་ན་དྲི་བའི་ལན་འདི་ལ་ཡང་གཞི་གྲུབ་ན་སྟོང་ཉིད་མེད་པ་ཁེགས་ཀྱི་མ་རེད། གཞི་གྲུབ་ན་བདག་མེད་མེད་དེ་ཁེགས་ཀྱི་རེད། དེ་ནས་ཅིག་གསུང་ཡ་ཅིག་གོ་ཟེར། ཨ་ནི་དེ་རིང་ཡང་རྒན་གྱིས་དེ་དེར་མ་ལུང་ཅིག་དྲངས་ཡོད་འདུག་ལམ་གཙོ་རྣམ་གསུམ་ནང་དྲངས་ཡོད་འདུག་ང་རང་ཡང་གོ་སྟངས་ཅིག་ནི་ད། ད་ནི་དེ་ལུང་འདི་སྣང་བ་དེ་ནི་བསླུ་བ་མེད་པ་དང་རྟོག་པ་ཁས་ལེན་བྲལ་བའི་རྒོལ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་བཞིན་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར། རྟེན་འབྲེལ་དང་སྟོང་ཉིད་གཉིས་སོ་སོ་རྒོལ་བ་ཅིག་ད་ཁ་ཁ་ཅིག་གླེང་བ་ཡིན་ན་ཐུབ་པའི་དགོངས་པ་རྟོགས་ཡོད་མ་རེད། གཞི་གྲུབ་ན་རྟེན་འབྲེལ་མི་ཁེགས་རེད་བྱས་ཙང་། གཞི་གྲུབ་ན་སྟོང་ཉིད་མ་ཁེགས་ལ་དེ་ཡང་གོ་བ་ཁག་ཅིག་སླེབས་འདུག་ར་ང་རང་ལ། རྒན་ལགས་ཡང་འདི་ནམ་རྒྱུན་ཁོ་རང་སྤྱི་བཏང་ཁོ་རང་མི་དེ་ཚོ་དགག་པ་རྒྱབ་ཡོང་དུ་རེད་ད་གིན། རྗེ་རིན་པོ་ཆེ་སྤྱི་བཏང་ན་གཞི་གྲུབ་ན་སྟོང་ཉིད་མི་ཁེགས་མ་རེད་གསུང་གི་རེད་དེ་ནས། ཡིན་ནའི་ལམ་གཙོ་རྣམ་གསུམ་ནང་ལ་ཡང་སྟོང་ཉིད་མི་ཁེགས་པ་འགྲོ་ཅིག་གསུངས་འདུག་ཟེར་ལན་འདུག་ཟེར་བྲིས་ཡོང་དུ་ར། རྒན་ལགས་འདི་དགོངས་པ་ག་ནས་ཅིག་སྤྲད་དགོས་རེད་ལན་རྒན་ལགས་ཡར་ཞུ་ཡིན། ལགས་སོ། དེ་ཁྱོད་རང་གོ་སྟངས་ནོར་ཡོད་མ་རེད། ད་ག་རང་ཡིན། ཁ་སང་ཞུ་ཡ་ད་ག་རང་རེད། ངས་དེ་ཞུ་ཡ་དེ་དེ་རེད། ད་ལྟ་ང་ཚོ་དེ་ཡང་བརྡ་ཆད་དེ་ཏོག་ཙམ་འདྲ་གི་མི་འདུག་ཁྱོད་རང་དགོངས་པ་བཞེས་དགོས་ཡ་གཅིག་ལ། ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་གྲུབ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་གཞི་གྲུབ་ན་སྟོང་ཉིད་ཡིན་པས་ཁྱབ་ཆེ་ནས་གསུང་གི་མ་རེད། ཡིན་ནའང་སྔ་འགྱུར་གྱི་ཞུ་སྟངས་ན་ཆོས་ཐམས་ཅད་སྟོང་ཉིད་ཡིན་གསུངས་འདུག་སྟོང་ཉིད་ཡིན་ཟེར་དེ་བརྡ་ཆད་དེ་ཡོད་རེད། དེ་ཡང་བརྡ་ཆད་ཀྱི་ཆ་ནས་ཏོག་ཙམ་ཅིག་ནོར་གི་མི་འདུག་གསུང་གི་འདུག་དེ་ནས་ཁོ་དེ་ཚིག་གི་བརྡ་ཆད་ཀྱི་ཐོག་ནས་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། དཔེར་ན་སྔ་འགྱུར་གྱི་གཞུང་ནང་ལ་གཞི་གྲུབ་ན་སྟོང་ཉིད་ཡིན་པས་ཁྱབ་གསུངས་དུས་ཙ་ནས། གཞི་གྲུབ་ཚད་ཚང་མ་ལྟ་བ་ཕྲ་མོ་དེ་ཡིས་གསུང་གི་ཡོད་མ་རེད། རང་བཞིན་གྱིས་སྟོང་པ་ད་ག་རང་ལ་སྟོང་ཉིད་ཟེར་ཡ་གི་ཐ་སྙད་བཏགས་ཡ་དེ་རེད། རྗེ་རིན་པོ་ཆེ་གིས་གཞི་གྲུབ་ན་སྟོང་ཉིད་ཡིན་དགོས་ཀྱི་མ་རེད་གསུང་ཡ་དེ་ཡང་ཁོ། སྟོང་པ་མ་རེད་བདེན་གྲུབ་རེད་དེ་གསུང་གི་ཡོད་མ་རེད། བྱས་ཙང་ངས་ཞུ་ཡ་དེ་ག་རེ་རེད་ཟེར་ན་སྟོང་པ་ཡིན་དགོས་རེད། ད་ང་ཚོ་སྟོང་ཡ་དེ་རང་བཞིན་གྱིས་ཡོད་པ་དེ་བཞག་དགོས་རེད་བ། སྟོང་པ་ཡིན་དགོས་རེད། སྟོང་པའི་སྒང་ལ་ཚིག་འཐད་པ་ཉིད་ཟེར་ཡ་ཞིག་རྒྱག་འདུག་བ། ཉིད་ཟེར་ཡ་ཚིག་དེ་སླེབས་འོང་དུས་སྐབས་ལ་སྟོང་པ་ཙམ། སྟོང་པ་ཉིད་ཟེར་ཡ་དེ་ཁོ་ཉིད་ཅེས་པའི་ཚིག་དེ་ད་གཅོད་ཚིག་ལ་བྱས་ན་ངེས་བཟུང་གི་ཚིག་དེ་གཅོད་ཚིག་གི་ནང་གཅོད་ཚིག་ལ་བྱས་པ་ཡིན་ན། སྟོང་པ་ཉིད་ཟེར་འོང་དུས་ཉིད་ཅེས་པའི་ཚིག་དེ་གི་སྟོང་པ་ད་དེ་ཙམ། ཟེར་དུས་ད་བུམ་པ་དང་ཀ་བ་དེ་ཚོ་གང་ག་སྟོང་པ་དེ་ཙམ་ཟེར་ཡ་དེ་ནི་འགྲོ་གི་མ། ཙམ་སྒྲ་དེ་གི་ཁོ་དགག་བྱ་གཞན་གྱི་སྒྲུབ་ཕྱོགས་དེ་བཅད་དགོས་རེད་བ། དེ་བཅད་ཀྱི་ཡོད་དུས་སྟོང་པ་ཡིན་དགོས་ཀྱི་རེད། སྟོང་པ་ཉིད་ཡིན་དགོས་ཀྱི་མ་རེད། ཉིད་ཟེར་ཡ་དེ་སྟོང་པ་དགག་བྱ་སྟོང་པ་ཁོ་རང་ ག་སོ་བཀག་ཙམ་དེ་ཡིན་པ། ད་དེ་ཁོ་ལྟ་བ་ཁོ་རང་མེད་དགག་ལ་མ་གཏོགས་བཀོད་ཡ་ཡོད་མ་རེད། ད་བདག་མེད་ཟེར་དུས་ཁོ་དེ་ལ་དགག་ཚིག་ཡོད་མ་རེད་དེ། ཉིད་ཟེར་ཚིག་ཕྲད་དེ་མེད་དུས་ཙ་ནས་ཁོ་ཆོས་ཐམས་ཅད་བདག་མེད་རེད་ཟེར་ཡ་དེ་ལབ་ཆོག་གི་རེད། དེ་ངས་ཞུ་གི་རེད། ལོ་ཙཱ་རྣམ་གསུམ་ནས་གསུང་བ་དེ་དེ་མ་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། ཁྱོད་རང་གསུང་ཡ་གི་ལོ་ཙཱ་རྣམ་གསུམ་དེ་ཉིད་ཟེར་ཚིག་དེ་ཡང་མི་འདུག་བ། སྟོང་པ་ཁས་ལེན་བྱ་ཡི་གོ་བ་ཟེར་སྟོང་པ་མི་འདུག་སྟོང་པ་ཉིད་མི་འདུག་བ། ཚིག་དེར་ཉིད་ཁོ་རང་མི་འདུག་བ། ད་གིན་ཁྱོད་རང་འགལ་འདུ་བཏང་ས་དེ་དེ་རེད་བ། རེད་བ། གཞན་པ་དེ་ཚོས་དེ་རྟེན་འབྲེལ་དང་ག་རེ་ཟེར་དགོས་རེད། སྟོང་ཉིད་གཉིས་དོན་གཅིག་ཡིན་པའི་ལུང་དེ་ལོ་ཙཱ་རྣམ་གསུམ་གྱི་ལུང་དྲངས་གོ་བ་ར། ལོ་ཙཱ་རྣམ་གསུམ་ནང་ལ་ཉིད་ཟེར་ཡ་དེ་མི་འདུག་བ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཉིད་གཉིས་ཨ་ནི་གཅིག་རེད་ཟེར་ལབ་པ་ཡིན་ན་ད་ད་གིན་ལབ་ཡ་དེ་ནོར་འགྲོ་གི་ཡོད་རེད་བ། ཏག་ཏག་འགལ་འདུ་འདྲ་པོ་ཞིག་རེད། སྟོང་པ་གསུངས་ཡོད་རེད་མ་གཏོགས་སྟོང་པ་ཉིད་ཡོད་མ་རེད། དེ་དང་པོ་ཚིག་གི་ཆ་ནས་བྱས་ན་འདུག་སེ་བྱས། ཡིན་ན་དོན་དག་འདི། ཇི་སྲིད་སོ་སོ་ཟེར་ཡ་སྐད་ཆ་དེ་དོན་གཅིག་ཏུ་དེ་འདྲའི་སྐད་ཆ་བཤད་དགོས་པ་མ་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྱ་བའི་གོ་བ་གཉིས་ཇི་སྲིད་སོ་སོ་ཟེར་དུས་ཙ་ནི། དཔེར་ན། རྟེན་འབྲེལ་བཞག་འོང་དུས་སྐབས་ལ་དེའི་གི་སྟོང་ཕྱོགས་ལ་ག་གེ་མི་ཕན་ཡ་བྱས། དཔེར་ན་ད་ངས་ང་ཚོ་ད་བསྡུས་ས་ནས་ཞུས་པ་ཡིན་ན། རྟེན་འབྲེལ་བཞག་པ་དེ་གི་སྟོང་པ་ལ་གནས་འགྲོ་ཡ། སྟོང་པ་འཇོག་མི་ཐུབ་ཡ་ལ་གེགས་བྱེད་ཡ་ཅིག་སྟོང་པ་བཞག་པ་ད་ག་རང་གི་རྟེན་འབྲེལ་འཇོག་པ་ལ་གེགས་བྱེད་ཡ་ཅིག་བྱུང་སོང་ན། ད་སོ་སོ་གི་ནང་ནས་བསྡུས་ཤོག་དེ་ཆགས་སོང་ཨ། བ་ཙ་ལ་ཏོག་ཙམ་ཡར་འགྲོ་བ་ཡིན་ན། ཨ་ནི་ཁོ་རྟེན་འབྲེལ་འཇོག་པ་དེ་གིས་སྟོང་པའི་ཕྱོགས་ལ་གྲོགས་ཡང་བྱེད་དགོས་པ་མ་རེད། རྐྱེན་ཡང་བྱེད་དགོས་པ་མ་རེད། སྟོང་པ་འཇོག་པ་དེ་གིས་རྟེན་འབྲེལ་འཇོག་པ་ལ་གྲོགས་ཡང་བྱེད་དགོས་པ་མ་རེད། རྐྱེན་ཡང་མ་བྱས་ན་སོ་སོ་རེད་སོང་། ཁོ་གཉིས་བློ་ལ་འཆར་འོང་དུས་འབྲེལ་བ་ག་གེ་ཡོང་གི་མི་འདུག་བ། ད་རྗེ་རིན་པོ་ཆེས་འདུག་སེ་མ་རེད་གསུངས་པ་རེད་ད། ཇི་ལྟར་རྟེན་འབྲེལ་འཇོག་པ་དེ་གི་རྒྱུ་མཚན་གཞན་ལ་ལྟོས་མེད་དུ་སྟོང་པ་ལ་ངེས་པ་དྲངས་ཀྱི་ཡོང་གི་རེད། སྟོང་པ་འཇོག་པ་དེ་གི་ད་ག་རང་སྟོང་པ་འཇོག་པའི་རྒྱུ་མཚན་ད་ག་རང་མ་གཏོགས་སྒྲུབ་ཕྱོགས་ཀྱི་རྟེན་འབྲེལ་འཇོག་པ་ལ་བསམ་བློ་བཏང་མི་དགོས་པའི་ཐོག་ནས་སྟོང་པ་འཇོག་པ་ད་ག་རང་གི་ཐོག་ནས་ཁོ་རྟེན་འབྲེལ་ལ་ཚུར་ངེས་པ་དྲངས་པ་ཅིག་ཡོང་གི་རེད། དེ་འདྲས་བྱུང་སོང་ན་སྟོང་པ་དང་རྟེན་འབྲེལ་གཉིས་པོ་དེ་ཕན་ཚུན་གྲོགས་སུ་ཕྱིན་པ་རེད། འོ་དེ་དུས་སྣང་བའི་ཡོད་མཐའ་སེལ་ཟེར་ཡ་དང་སྟོང་པའི་མེད་མཐའ་སེལ་གསུང་ཡ་དང་། དེ་ནི་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་། སྟོང་པ་རྟེན་འབྲེལ་སྟོང་པའི་སྟེང་དུ་སོང་ཟེར་ཡ་དེ་དེ་དུས་ཡོང་གི་རེད་ཟེར་དེ་གསུང་གི་རེད། དེ་སོ་སོ་ཟེར་ཡ་སྐད་ཆ་ཞིག་འདུག་བ། ཁོ་གཅིག་གཅིག་ཐ་དད་དང་ཨ་ནི་དོན་གཅིག་དང་དོན་གཅིག་མ་ཡིན་པའི་སྐད་ཆ་བཤད་གི་ཡོད་མ་རེད། བློ་ལ་འཆར་འོང་དུས་ཙ་ནི་ཁོ་རིམ་པ་འདྲ་བོ་དེ་མ་སོང་ནས་གསལ་ཡོང་གི་རེད། ཕྲ་རགས་རིམ་པ། དང་པོ་དེ་ལོག་པ་རེད། གཉིས་པ་དེ་འགྲིག་བསྡད་ཡོད་རེད། ལྟ་བ་རྙེད་ཚོར་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཚད་མཐོ་ཤོས་སླེབས་ཡོད་མ་རེད། ད་ནང་བཞིན་ང་ཚོ་དེ་གསུང་གི་འདུག་ཨ། བྱས་ཙང་ཁོ་ག་རེ་ཟེར་དགོས་རེད། སྟོང་པའི་གི་ཡོད་མཐའ་སེལ་བ། སྟོང་ཟེར་དེ་བཀག་ཡོང་གི་རེད་བ། ཡོད་མཐའ་སེལ་གི་རེད་བ། སྣང་བའི་མེད་མཐའ་སེལ་ཟེར་ཡ་དེ་ཕྱི་རོལ་རྒྱང་འཕེན་ཚུན་ཆད་ལ་ཡོད་རེད། ད་ཁྱད་པར་ཅིག་ག་རེ་དགོས་པ་རེད་ཟེར་ན། སྣང་བ་ཁོ་རང་གི་ཡོད་མཐའ་སེལ་ཐུབ་མཁན་ཅིག་དགོས་པ་རེད། སྣང་བ་དེ་གི་སྣང་བ་ཟེར་ཚུར་འགྲེལ་ཡ་དེ་གི་ཡོད་མཐའ་ཁོ་རང་སེལ་ཐུབ་མཁན་ཅིག་དང་། ཕར་བཀག་པ་དེ་གི་སྟོང་པ་དེ་གི་མེད་མཐའ་སེལ་ཐུབ་མཁན་ཅིག་བྱུང་སོང་ན། ཨ་ནི་ཁོ་ད་གནས་ཚད་མཐོ་ཤོས་དེ་ལ་སླེབས་པ་རེད། ད་དེ་ཞུ་དགོས་པ་རེད། ད་གིན་ཁོ་གཉིས་གསུང་ཡ་དེ། དེ་ཚིག་འོག་མ་དེ་ཁྱོད་རང་ལྕོགས་ན་ཧ་གོ་རེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་རྨི་ལམ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་བརྗེད་ན་གསུངས་འདུག་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་དེ། འོ་དེ་རེད། ཐུབ་པའི་དགོངས་པ་མཐར་ཐུག་དེ་དེ་རེད། ཁྱོད་རང་ག་སོ་ཚ་ཁོ་འོ་མའི་ངག་དབང་གྲགས་པ་ཁྱོད་རང་ནི་མདོ་སྨད་ལ་མར་ཁྱེར་འགྲོ་དུས་ཙ་ནི་དགོངས་པ་བཞེས་ས་གི་གནས་རྡོག་རྡོག་ཅིག་དེ་ཡིན་གསུངས་པ་རེད་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་འོང་ན་ལྟ་བ་དེ་དེའི་ཐོག་ལ་དགོངས་པ་བཞེས་ནས་ཕེབས་རོགས་གནང་གསུངས་པ་རེད་པ་ད། འདི་རེད། དེ་ཡིན་གྱི་རེད་བསམ་གི་འདུག་ད། དགོངས་དག་ད་རེད་ཟེར་ནས་ཞུས་ཐུབ་མ་ར། རྒན་ལགས་ངའི་དྲི་བ་ག་རེ་ཡིན་ཟེར་བ་ན། དབུ་མ་འཇུག་པ་སྐབས་སུ། ཆོས་ཀྱི་བདག་མེད་སྔོན་ལ་བསྟན། ཨ་ནི་གང་ཟག་བདག་མེད་རྗེས་ལ་བསྟན་ཡ་ར། ཨ་ནི་སྤྱིར་བཏང་བྱས་པ་ན་ཆོས་ཀྱི་བདག་མེད་དེ། ཆོས་ཀྱི་བདག་མེད་དང་ཨ་ནི་ཆོས་ཀྱི་བདག་མེད་སྤངས་ན། ཤེས་སྒྲིབ་སྤང་དགོས་རེད། གང་ཟག་བདག་མེད་སྤངས་ན། ཉོན་སྒྲིབ་སྤང་དགོས་རེད། ཆོས་ཀྱི་བདག་འཛིན་གསུངས་ཡིན་ཟེར་རེད། བདག་འཛིན། འདི་ངས་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་མེད་སྤངས་ན་ཨ་ནི། སངས་རྒྱས་ཐོབ་པ། སངས་རྒྱས་གོ་འཕང་ཐོབ་པ་རེད། ཨ་ནི་ཉོན་སྒྲིབ་སྤངས་ན་ཐར་པ་ཐོབ་པ་རེད། འདི་ཏོས་རྟོགས་སྟངས་དང་སྤང་སྟངས་ཏོས་འགལ་ཟླ་མཐོང་ཡོད་འདུག་ར། ཨ་ནི་ཆོས་ཀྱི་བདག་མེད། གང་ཟག་བདག་མེད་སྔོན་ལ་རྟོགས། ཨ་ནི་ཆོས་ཀྱི་བདག་མེད་སྔོན་ལ་རྟོགས། ཨ་ནི་ཤེས་སྒྲིབ་རྗེས་ལ་སྤང་། གང་ཟག་བདག་མེད་སྔོན་ལ་རྟོགས། ཨ་ནི་གང་ཟག་བདག་མེད་རྗེས་ལ་རྟོགས། ཨ་ནི་ཉོན་སྒྲིབ་དེ་སྔོན་ལ་སྤངས་ན་ཏོ་འགལ་ཟླ་མཐོང་ཡོད་འདུག་ར། ཨ་ནི་ཡང་ཆུ་འབབ་ཀླུང་ལ་ཡི་དྭགས་སྣ་ལོག་ཡང་ཞེས་པའི་སྐབས་སུ། གོ་མ་སོང་ག་རེ་ཟེར། ཆུ་འབབ་ནང་ལ་ཡི་དྭགས་སྣ་ལོག་ཡོད་ནི། དེ་སྐབས་སུ་འགྲོ་བ་རིགས་དྲུག་གི་ཨ་ནི་ཐུན་མོང་གི་རྗེ་རིན་པོ་ཆེ་གི་ར་ཐུན་མོང་གི་འགྲོ་བ་རིགས་དྲུག་གི་ད་ཆུ་ལ་ལྟ་བའི་ཚེ་འགྲོ་བ་སོ་སོ་གི་མ་འདྲ་བ་མ་འདྲ་མཐོང་གི་ར། ད་ཐུན་མོང་གི་ལྟ་བྱ་ཡོད་རེད་པས། ཨ་ནི་ཐུན་མོང་གི་ལྟ་བྱ་མེད་ན་ཨ་ནི་རྗེ་རིན་པོ་ཆེ་ཨ་ནི་དགོངས་པ་ག་རེ་ག་རེད་ཟེར། ཨ་ནི་འགྲོ་བ་རིགས་དྲུག་གི་ཆུ་ལ་ལྟ་བའི་ཚེ་ ཨ་ནི་ཆུ་ཡོད་རེད་པས། འདི་བདུད་རྩི་རེད་པས། ཨ་ནི་ཡང་འདི་ལ་ཞེན་རེད། ཨ་ནི་ཡང་ངེས་ཤེས་རིན་པོ་ཆེ་སྒྲོན་མེ་ནང་ལ་མི་ཕམ་རིན་པོ་ཆེ་གིས་བུམ་པ་རང་བཞིན་གྱིས་གྲུབ་པ་སྟོང་རང་ངོས་ནས་གྲུབ་པའི་སྟོང་བ་འདི་གཞན་སྟོང་བཞག་ར། གཞན་སྟོང་བཞག་པ་ཡིན་ན་རྟ་སྟོང་བ་འདི་བ་ལང་ལ་ག་རེ་ཕན་ཐོགས་ཡོད་རེད། ཨ་ནི་ཉོན་མོངས་པ་ཡང་ལ་བུམ་པ་ཁོ་རང་མེད་ལབ་ན་ཡང་ཤོར། བུམ་པ་རང་བཞིན་མ་གྲུབ་པ་འདི་གཞན་སྟོང་འདྲ་བ་ཆགས་ནས། བུམ་པ་གཞན་སྟོང་འདྲ་བ་ཆགས་ན་འདི་འབྲེལ་བ་མེད་པ་ཆགས་ནས་ཉོན་མོངས་པ་ཡང་དང་ནི་ཉོན་མོངས་པ་ལ་ཁ་གཏད་བྱ་ལ་ག་རེ་ཕན་གནོད་ཀྱི་རེད་ཟེར། འདི་ནི་རོ་དགག་པ་འདྲ་བ་ཞིག་བཀལ་ཡོད་རེད། འདི་ལ་ག་རེ་འདྲ་བ་རྒན་གྱིས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ་ལགས་སོ་ལགས་སོ། རྟོགས་རིགས་བྱས་པ་ཡིན་ན་རེད་བ། རྟོགས་པའི་རིམ་པའི་དབང་དུ་བྱས་པ་ཡིན་ན། གང་ཟག་གི་བདག་མེད་དང་པོ་རྟོགས་ནས་ཆོས་ཀྱི་བདག་མེད་གཞུག་གུ་རྟོགས་དགོས་རེད། རྟོགས་པའི་རིམ་པ་བྱས་ན། དེ་རིམ་པ་ངེས་པ་རེད། དེ་ངས་ཁ་སང་མདོ་དང་དེ་ནས་ཁོ་བསྟན་བཅོས་ཀྱི་ལུང་ཁ་ཤས་ཤིག་ཕུལ་བ་ཡིན་པ། དེ་རེད། ཡིན་ན་ཡང་ཁྱོད་རང་གསུངས་པ་དེ་བདེན་པ་རེད། ཟླ་བ་གྲགས་པས་དབུ་མ་འཇུག་པའི་སྐབས་སུ། མཐའ་བཞིའི་སྐྱེ་བ་བཀག་པའི་ཐོག་ནས་ཆོས་ཀྱི་བདག་མེད་དེ་དང་པོ་སྒྲུབ། དེ་སྒྲུབ་ཚར་བའི་རྗེས་ལ་མཐར་ཐུག་གི་ཐོག་ནས་གང་ཟག་གི་བདག་མེད་གཞུག་གུ་སྒྲུབ་འདུག་བ། དེ་དངོས་གནས་རེད། ད་ག་རང་སྒྲུབ་ཡོད་རེད། དེ་འགྲེལ་ཡ་དེ་གང་ཟག་བྱེ་བྲག་པ་གཅིག་གི་རྟོགས་རིགས་གསུང་གི་ཡོད་མ་རེད། དེ་གསུང་ཡ་དེ། ཁོ་ཆོས་ཀྱི་བདག་མེད་དང་པོ་བསྟན་དགོས་ཡ་དེ་གང་ཟག་གི་དང་པོ་རྟོགས་འོས་དེ་ཆོས་ཀྱི་བདག་མེད་སྔོན་ལ་རྟོགས་ཡ་དང་། གང་ཟག་གི་བདག་མེད་གཞུག་གུ་རྟོགས་དགོས་པའི་ཆ་ནས་བསྟན་ཡ་དེ་མ་རེད། དེ་ང་ཚོ་ད་སོ་ཐར་དུ་གསུང་གི་ཡོད་རེད། དཔེར་ན། ཕར་ཕྱོགས་ཀྱི་ལྡོག་ཕྱོགས་ཀྱི་འཛིན་པ་སྐྱེ་འོང་དུས་སྐབས་ལ། དང་པོ་ཆོས་ཀྱི་བདག་འཛིན་སྐྱེ། ཆོས་ཀྱི་བདག་འཛིན་ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེ། དེ་ནས་ཉོན་མོངས་སྐྱེ། དེ་ནས་ལས་འབྱུང་། དེ་ནས་སྡུག་བསྔལ་ཡོང་གི་འདུག་སྡུག་བསྔལ་ཡོང་དུས་ཙ་ནས་ད་ཁོ་བཀག་འོང་དུས་ཙ་ནས་ཁོ་རང་ཡི་གེ་རྩ་བ་དེ་བཀག་པ་ཡིན་ན། རྩ་བ་དེ་བཀག་བཞག་ན་བཀག་དུས། གཞུང་ལུགས་ནས་བཀག་འོང་དུས་སྐབས་ལ། རྩ་བ་བཀག་པ་ཡིན་ན་དེ་མན་ཆད་དེ་ཡོང་ས་ཡོད་མ་རེད་བ། དཔེར་ན་ཆུ་འདྲ་བོ་ཞིག་ལྡོག་གི་ཡོད་ན། ཆུ་ཁོ་རང་ཐིགས་ལྡོག་ས་གི་དབྱུ་གུ་དེ་བཀག་པ་ཡིན་ན། ཨ་ནི་འོག་ནས་མར་ཆུ་མར་ཡོང་དེ་ཚང་མ་དེ་བཅད་བཞག་གི་རེད་བ། དེའི་དོན་དག་ལ། ཨ་ནི། བཅད་འོང་དུས་སྐབས་ལ་ཆོས་ཀྱི་བདག་འཛིན་གྱི་རྩ་བ་བཅད་ནས་གང་ཟག་བདག་འཛིན་དུ་འཇུག་གི་ཡོད་དུས་ཙ་ནས་བཀག་འོང་དུས་ཙ་ནས་འབྱུང་ཁུངས་དེ་ཐོག་མར་བཀག་པ་ཡིན་ན། འཇུག་ས་གི་བི་གའི་གཞི་འདྲ་བོ་དེ་ཐོག་མར་བཀག་པ་ཡིན་ན་དེའི་འོག་ནས་མར་རིམ་པ་འོག་མ་དེ་གའི་དེ་ཡོང་ས་མེད་མཁན་ཆགས་འགྲོ་གི་ཡོད་པ་ཡིན་ཙང་དེའི་ཆ་ནས་ཟླ་བ་གྲགས་པའི་གཞུང་ལ་བཀག་ཡ་དེ་དེ་རེད། ཨ་ནི། ད་ལྟ་འདི་ཁྱོད་རང་གིས་ཤེས་སྒྲིབ། ཆོས་ཀྱི་བདག་འཛིན་དེ་ཤེས་སྒྲིབ་རེད། གང་ཟག་གི་བདག་འཛིན་དེ་ཉོན་སྒྲིབ་རེད་གསུངས་རེད་བ། དེ་ཐལ་འགྱུར་བའི་ཆོས་སྐད་བྱས་ན་དེ་མ་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཨ་ནི་ཉོན་སྒྲིབ་ཆགས་བསྡད་ཡོད་རེད། ཆོས་ཀྱི་བདག་འཛིན་ཡང་ཉོན་སྒྲིབ་ཆགས་བསྡད་ཡོད་རེད། གང་ཟག་གི་བདག་འཛིན་ཡང་ཉོན་སྒྲིབ་ཆགས་བསྡད་ཡོད་རེད། དེ་ནས་ག་རེ་ཟེར་དེ་འདྲ་ཡིན་པའི་གནད་ཀྱིས། ད་གིན། དབུ་མ་འཇུག་པའི་གི་གོ་རིམ་དང་འགལ་བ་གང་ཡང་ཡོད་མ་རེད། ཕྱོགས་གཉིས་ཀ་ཐལ་འགྱུར་བའི་གི་གཞུང་ལུགས་ཡིན་ཙང་། ཆོས་ཀྱི་བདག་འཛིན་ཉོན་སྒྲིབ་བྱ་ཡ་ཤེས་སྒྲིབ་བྱ་ཡ་དང་གང་ཟག་གི་བདག་འཛིན་ཉོན་སྒྲིབ་བྱ་ཡ་དེ་རང་རྒྱུད་པ་མན་ཆད་སྐད་ཆ་རེད། ཐལ་འགྱུར་བས་དེ་བཞེད་ཀྱི་ཡོད་མ་རེད་བ། དེ་བཞེད་ཀྱི་མེད་དེ་ད་ངས་ཡང་ད་དགེ་ལྡན་པའི་ཕྱོགས་ནས་ལན་དེ་ཁྱོད་རང་ལ་ཕུལ་གྱི་ཡོད་ད། འོ་དེ་ཡིན་མ་གཏོགས་གཞན་ཡང་ཁོ་ས་སྐྱ་གི་གཞུང་དུ་གསུངས་ནོར་བྱས་པ་ཡིན་ན། སྔ་འགྱུར་རྙིང་མའི་གཞུང་དུ་གསུངས་ནོར་བྱས་པ་ཡིན་ན། ཁོ་ཤེས་སྒྲིབ་བཞག་པ་གཅིག་པ་རེད་འདུག་ཁོ་རྗེ་བཙུན་བྱམས་པ་མགོན་པོའི་གི་བདེ་གཤེགས་མངོན་པར་རྟོགས་པ་རྒྱན་གྱི་དགོངས་པ་བཀྲལ་སྟངས་དང་ཟླ་བ་གྲགས་པའི་དགོངས་པ་གཉིས་ཁོ་ལུང་གི་རྣམ་གཞག་དེ་གཅིག་པའི་ཐོག་ནས་འགྲོ་གི་ཡོད་རེད་གསུངས་པ་རེད་མ་གཏོགས་དེ་ལོགས་ཀ་གང་ཡང་ཡོད་གསུང་གི་ཡོད་མ་རེད་བ། ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རེད། དེ་ཡི་དེ་མ་འདྲ་བའི་ཁྱད་པར་དེ་ད་དེ་རེད། དེ་ནས་གཉིས་པ་དེ་དེ་རེད་བ་ད། དབུ་མ་ཆེན་པོ་ཟེར་ཡ་དེ་རེད། དེ་དེ་རེད། དཔེར་ན་ད། ད་འདི་རྩོད་གཞི་ཆེན་པོ་ཡོད་བསྡད་ས་ཅིག་རེད། ད་ཐ་སྙད་ཚད་གྲུབ་ཡོད་མི་ཡོད་སྐོར་ལ། དཔེར་ན་ང་ཚོ་ད་ཡི་དྭགས་ཀྱི་དཔེར་ན། ལྷ་མིན་ཡི་དྭགས་གསུམ་གྱི་ལས་ཅན་གྱི་ལྷ་མིན་ཡི་དྭགས་སུ་གསུང་དགོས་པ་རེད་དེ། ཁོ་ཞིབ་ཚགས་ཀྱི་ཐོག་ནས་སྐད་ཆ་བཤད་དེ། སྤྱིར་བཏང་ང་ཚོ་ཡི་དྭགས་ཀྱི་རིགས་གཅིག་ལ། མི་ཡིས་མཐོང་ཡག་གི་ཆུ་འཐུང་བ་ནང་བཞིན་མཐོང་མཁན་ཅིག་ཡོད་རེད། ཡི་དྭགས་ཏོག་ཙམ་ལས་ཡག་པོ་ཡོད་བསྡད་མཁན་ཅིག་ཡིན་ནའང་ང་ཚོ་མི་གིས་ཆུ་རུ་འགའ་བ་མཐོང་བ་ནང་བཞིན་ཁོ་ཚོ་ཡང་མཐོང་ཐུབ་མཁན་ཅིག་ཡོད་རེད། ཡང་ཡི་དྭགས་ཀྱི་ལས་ཏོག་ཙམ་འབྲིང་འབྲིང་ཡོད་བསྡད་མཁན་ཅིག་ཡིན་ནའང་། ཁོ་ང་ཚོ་སྟོང་ཉིད་རྣམ་པ་གཙང་མ་དང་སྟོང་ཉིད་རྣམ་པ་མཐོང་མ་ཐུབ་པ་བྱས་ནས་ཁོ་རྣག་ཁྲག་མཐོང་མཁན་ཅིག་ཡི་དྭགས་ཀྱི་ལས་རྦད་དེ་སྡུག་ཤོས་དེ་གིས་ཆུ་འཐུང་གི་ཡོད་མ་རེད། རྣག་ཁྲག་འཐུང་གི་ཡོད་མ་རེད། ག་གེ་ཅིག་འཐུང་། གྲོང་པ་སྐྱ་བོ་ཞིག་འཐུང་གི་ཡོད་རེད། གྲོང་པ་སྐྱ་བོ་ཟེར་དུས་སྐབས་ལ་ས་ཆ་སྐམ་པོ་སྐམ་རྐྱང་ཞིག་འཐུང་གི་ཡོད་རེད་ད། དེ་སྡུག་པ་དེ་རེད་འདུག་ཁོ། ད་དཔེ་དེ་ཞེ་པོ་ཅིག་གི་སྐོམ་པའི་གདུང་བ་དང་། ཨ་ནི་བཀྲེས་སྐོམ་གྱི་གདུང་བ་སླེབས་འོང་དུས་སྐབས་ལ་ཅིག་ཁོ་རྣག་ཁྲག་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་དེ་ཁོ། ཕྱོགས་གཅིག་ནས་བྱས་པ་ཡིན་ན་ཁོ་དེ་རེད་བ་ད། ཟ་ཡ་དང་བཏུང་ཡ་ཅིག་ཡོད་དེ། ད་ལས་ཅན་གྱི་དེ་ནི་ལྷ་མིན་ཡི་དྭགས་གསུམ་པོ་དེ་གི། དཔེར་ན་གཞི་གཅིག་ལ་བལྟ་བ་དེའི་ཚེ། ཨ་ནི། ཁོ་འགྲོ་བ་རིགས་སོ་སོའི་གི་དེ་ནི་ལྷ་ཡི་བདུད་རྩི་དང་མི་ཡི་ཆུ་རུ་འགའ་བ་དང་། ཡི་དྭགས་ཀྱི་རྣག་ཁྲག་སྣང་བ་ཡོད་རེད། དེ་སྣང་བ་ནང་བཞིན་ད་རྗེ་རིན་པོ་ཆེ་གི་ལེགས་བཤད་ནང་བྱས་ན་གྲུབ་ཡོད་རེད་གསུངས་པ་རེད། ད་གྲུབ་ཡོད་རེད་ཟེར་དུས་ཡང་། བརྡ་ལན་དེ་མ་གནང་བ་ཞིག་དགོས་ཀྱི་འདུག་ཨ། ཕ་གི་ཆུ་རུ་འགའ་བ་དེ་རྣག་ཁྲག་གྲུབ་ཡོད་རེད་དེ་གསུང་གི་ཡོད་མ་རེད་ད། དེ་བདུད་རྩི་ཆགས་ཡོད་རེད་དེ་གསུང་གི་ཡོད་མ་རེད། ག་རེ་ཟེར་དགོས་རེད་ཟེར་ན། ཕར་ང་ཚོ་ཀླད་ཤེས་ཀྱི་ཕོར་པ་གོང་གི་ནང་ལ་ང་ཚོ་མེ་ཡིས་བཏང་འོང་དུས་སྐབས་ལ་ཕྱི་ཡིད་དེ་ངའི་ཕོར་པ་གོང་ནང་ལ་ལས་ཅན་གྱི་ད་ང་ཚོ་ཡི་དྭགས་འདྲ་པོ་ཅིག་གིས་བཏང་འོང་དུས་ཙང་ནི་ཁོ། ཨ་ནི་ཁོ་ཕྱི་ཡི་ཆ་ཤས་ཅིག་ལས་ཀྱི་སྟོབས་ཀྱིས་ད་རྣག་ཁྲག་ལ་འགྱུར་དེ་འདྲ་ཡོད་རེད། ཕྱི་ཡི་ཆ་ཤས་ཅིག་ཁོ་རང་ལས་ཀྱི་སྟོབས་ཀྱིས་རྣག་ཁྲག་ལ་འགྱུར་བཞག་གི་རེད། ཕྱི་ཡི་ཆ་ཤས་ཅིག་ལས་ཀྱི་སྟོབས་ཀྱིས་རྣག་ཁྲག་ལ་འགྱུར་བཞག་རྒྱུ་དེ་ཡི་དྭགས་ཀྱི་རྣག་ཁྲག་རེད་ཤག་ཟེར་ནས་མཐོང་ཡ་དེ་དེ་རེད་མ་གཏོགས། ཕོར་པ་གོང་པོ་གང་ཚང་ཁོ་རང་ཨ་ནི་ཡི་དྭགས་ཀྱི་དེ་ནི་རྣག་ཁྲག་རེད་མཐོང་གི་ཡོད་མ་རེད། ཁོ་ཆ་ཤས་གཅིག་རྣག་ཁྲག་ལ་འགྱུར་བཞག་ཡ་དེ་འདྲས། དེ་ནི་དེ་འདྲས་བརྗེ་རྒྱུ་ཡོད་རེད་པས། ག་འདྲས་བརྗེ་རྒྱུ་ཡོད་རེད། དེ་ཡ་མཚན་པོ་རེད་བ། ཁྱད་མཚར་རེད་བ་ཟེར་ན། དེ་དཔེ་ད་ཉན་རང་གིས་ང་ཚོ་ད་མེ་ཟད་མི་ཐུབ་ཡ་འདྲ་བོ་ཞིག་རེད། རེད། དཔེར་ན་ང་ཚོ་ལོ་རྒྱུས་ནང་ལ་དཔེར་ན། སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་གནང་མཁན་གྱི་ད་ལྟ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བོད་ལ་བཞུགས་པའི་ཁ་ཐུག་ཁོ་རང་གཉིས་གསུངས་འདུག་ཁོ་རང་ཕ་ཡུལ་ནས་ཡོད་བསྡད་མཁན་གྱི་ཕྱག་བྲིས་ཀྱི་མི་གཅིག་གིས། ཆུང་ཆུང་སྐོར་ནས་དཔེ་དེ་ཇག་པའི་ལས་ཀ་རྐྱང་རྐྱང་བྱས་བསྡད་མཁན་གཅིག་གིས། ཁོ་ལྷ་ས་ལ་ཡར་སླེབས་འོང་དུས་སྐབས་ལ་ཇོ་བོ་རྩ་ནས་མ་མཇལ་བ་བྱས། ནག་པོ་ནག་རྐྱང་ཅིག་མ་གཏོགས། མི་ཚང་མས་ཇོ་བོ་མཇལ་ནས་འགྲོ་དུས་ཙམ་ནས་ཁོ་རང་ནག་པོ་ནག་རྐྱང་ཅིག་མ་གཏོགས་ཇོ་བོ་མ་མཇལ་ཡ། དེ་འདྲས་ཀྱི། དེ་འདྲས་བྱས་དུས་ཙམ་ནས། ཨ་ནི་རིན་པོ་ཆེ་གི་མདུན་ལ་བྱུང་ནས་ངས་དེ་འདྲས་ཆགས་སོང་ག་རེ་རེད་ཟེར་ཏེ། ད་ཁྱེད་རང་སྡིག་སྦྱོང་བྱེད་དགོས་རེད་གསུངས་དུས་ཙམ་ནས། ལོ་གཅིག་ལ་ད་ཁོ་ལྷ་ས་ལ་སྡིག་སྦྱོང་བྱས་ནས་མཐའ་མ་མཇལ་ཡ་དེ་ཞུན་མ་ཅིག་ཇོ་བོའི་མདུན་ལ་ཕུལ་བྱང་ཆུབ་ཀྱི་མར་མེ་མཆོད་ཀོང་ཅིག་མ་གཏོགས་ཅིག་གི་ཇོ་བོའི་གི་རང་བཞིན་ཁོ་རང་རྣམ་པ་རྩ་ནས་མཇལ་མ་ཐུབ་ཡ་དེ་འདྲས་ཀྱི། དེ་དུ་དེས་མཚོན་པའི་དེ་འདྲས་ཀྱི་རིགས་མང་པོ་ཅིག་ཡོང་གི་ཡོད་རེད་ད། དེ་གི་དེ་ང་ཚོ་ད་མི་སོ་སོ་གི་མྱོང་བ་ལ་བཀོད་ནས་སླེབས་འོང་དུས་ཙམ་ནས་དེ་ཁོ་ཁ་ཐུག་འགྲེལ་བཤད་བློར་བདེ་པོ་ཅིག་རྒྱག་ཐུབ་ན་འདྲ་རྒྱག་མ་ཐུབ་ན་འདྲ་ཅིག་ཁྱད་ཅིག་ལེན་དགོས་རེད་བ། དེ་འདྲའི་ཆགས་ཀྱི་ཡོད་པ་ཅིག་རེད་བ། དེ་སངས་རྒྱས་ཀྱི་དེ་མདོ་དུ་གསུངས་ན་མང་པོ་ཞུ་ཡོད་རེད། ཡིན་ན་ཡང་ད་དེ་འདྲ་རེད། ད་སེམས་ཙམ་པའི་གསུང་དུ་དེ་བོད་ཀྱི་ཕྱི་ཡི་ཆ་ཤས་ཅིག་རྣག་ཁྲག་ངོ་བོ་ལ་འཕོས་པའི་སྐད་ཆ་མ་རེད་གསུངས་པ་རེད། ཁོ་རང་བག་ཆགས་ཀྱི་ཐོག་ནས་ཡོང་གི་ཡོད་རེད། སེམས་ཙམ་པའི་ཕྱི་དེ་བཀག་ནས་སྣང་བ་ཐམས་ཅད་དེ་ཨ་ནི་ཁོ་ལས་ཀྱི་བག་ཆགས་ཀྱི་ཐོག་ནས་སེམས་ཀྱི་བག་ཆགས་ཀྱི་ཐོག་ནས་ཁོ་བག་ཆགས་ཁོ་རང་ཡུལ་གྱི་རྣམ་པ་ལ་འཕོས་ནས་སྐྱེ་གི་ཡོད་དུས་སྐབས་ལ་ཏོག་ཙམ་འགྲེལ་བཤད་རྒྱག་བདེ་བ་ཡོད་རེད། དེ་དགོས་ཀྱི་རེད་ཟེར་ནས་ཐོགས་མེད་ཀྱི་ད་ང་ཚོ་ཕྱི་དེ་ཞེས་པའི་ཐལ་འགྱུར་བ་ལ་ལྟ་སྟངས་དེ་རེད་བ། ཡི་དྭགས་དུད་འགྲོ་ཐེག་དེ་ན་ག་ས། ཡི་དྭགས་ཇི་ལྟར། ཡི་དྭགས་དུད་འགྲོ། ཡི་དྭགས་དུད་འགྲོ་མི་རྣམས་དང་། ལྷ་རྣམས་ཇི་ལྟར་རིགས་རིགས་སུ། གཉིས་གཅིག་ཡིན་ན་ཐ་དད་ཕྱིར། དེ་མ་གྲུབ་པར་འདོད་པ་ཡིན་ཟེར་ཡ་དེ་རེད། དེ་དངོས་པོའི་གནས་ཚད་ལ་ཁོ་རང་ཨ་ནི་ལྷ་དང་མི་དང་ཨ་ནི་ཁོ་ཡི་དྭགས་མཐོང་བྱ་བྱེད་པའི་གི་ཀླད་ཤེས་ཀྱི་ཕོར་གོང་གི་ཆ་ཤས་ལ་བདུད་རྩི་མཚན་ཉིད་པ་གཅིག་དང་ཨ་ནི་ཕྱི་རང་ག་བ་མཚན་ཉིད་པ་གཅིག་དང་རྣག་ཁྲག་མཚན་ཉིད་པ་གཅིག་གྲུབ་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས། ཡང་པའི་ཕོར་པ་གང་ཡོད་ན་དེ་གོང་བུ་རིལ་པོ་ཁོ་རང་ད་ག་རང་ཡི་དྭགས་ཀྱི་དེ་ནི་རྣག་ཁྲག་འཐུང་བསྡད་ཡ་དེ་ཚད་མ་ཡིན་དེ་གཏན་ནས་གསུང་གི་ཡོད་མ་རེད། དེ་རེད། རེད་བ། ད་དེ་རྗེ་རིན་པོ་ཆེའི་ལྟ་གྲུབ་ད་བཤད་སྟངས་འདི་འདྲ་རེད། དེ་ནས་ཀུན་མཁྱེན་ཆེན་པོ་གོ་རམས་པ་དང་དེ་ནས་བླ་མ་མང་པོ་ཚང་གིས་གསུངས་པ་ནང་བཞིན་བྱས་པ་ཡིན་ན་དེ་གས་དེ་འཁྲུལ་སྣང་རེད། ཁྱད་པར་གས་བཤད་ཡོད་མ་རེད། ཁོ་འཁྲུལ་སྣང་ཁོ་རང་། རྣག་ཁྲག་འདུག་གསུང་བ་དེ་འཁྲུལ་སྣང་ཆགས་བསྡད་ཡོད་རེད། མཐའ་བྲལ་སྒྲ་འཛིན་གྱིས་དེ་ནས་མཐའ་བྲལ་ལ་སྒྲ་བཤད་པ་ནང་བཞིན། རབ་རིབ་མཐུ་ཡིས་སྐྲ་ཤད་མཐོང་བ་ནང་བཞིན་རེད། ཁོ་དོན་ལ་མེད་དེ་ངེས་ཀྱི་བློ་འཁྲུལ་པའི་སྟོབས་ཀྱིས་ཨ་ནི་དཔྱད་འཇོག་ཅིག་རེད་ཤག་བློ་འཁྲུལ་སྣང་གི་དབང་གིས་ད་ག་རང་མཐོང་བ་རེད་མ་གཏོགས་ཅིག་གི་དངོས་པོའི་གནས་ཚད་ལ་ཉམས་སུ་མྱོང་ཡག་གི་རྣག་ཁྲག་ཅིག་ཡོད་མ་རེད་གསུང་བ་རེད་ད། ད་དེ་ཐ་སྙད་ཚད་གྲུབ་ཤེས་མི་ཤེས་འགལ་ཚུལ་ཞིག་ཡོད་རེད་བ། དེ་ཡང་མ་འདྲ་ས་གཅིག་རེད། ད་ངས་ཞུ་ཡ་དེ་གཉིས་པ་དེ། དེ་ནས་གསུམ་པ་དེ་དེ་རེད། གཞན་སྟོང་ཟེར་ཡ་དེ་ད་ལྟ་ངེས་ཤེས་སྒྲོན་མེ་ནང་ཏན་ཏན་ཡོད་བསྡད་པ་ཅིག་རེད། ད་ད་ལྟ་བླ་མ་མང་པོ་ཁོ་རང་རང་གི་ངེས་ཤེས་སྒྲོན་མེ་ནང་གསུངས་དུས་ཙང་ནས། ཁོ་རང་སྟོང་ཟེར་ཡ་གོ་བ་བཞག་སྟངས་ཅིག་ཡོད་རེད་བ། བུམ་པ་ཁོ་རང་བུམ་པས་སྟོང་བ་དེ་ལ་བཞག་གི་འདུག་བ། དོན་བྱེད་རིགས་པའི་བློ་ཡིས་བཙལ་འོང་དུས་སྐབས་ལ་བུམ་པ་ཁོ་རང་བུམ་པ་རང་གིས་སྟོང་བ་ཅིག་དགོས་ཀྱི་རེད། ད་བུམ་པ་ཁོ་རང་བུམ་པ་རང་གིས་མི་སྟོང་བ་བྱས་ནས། བུམ་པའི་སྟེང་དུ་དགག་བྱ་བདེན་གྲུབ་ཀྱིས་སྟོང་སོང་ན་ཨ་ནི་དགག་བྱ་གཞན་གཅིག་ལ་དགག་བྱ་གཞན་གཅིག་གིས་སྟོང་འགྲོ་བ་ཡིན་ཙང་། ཨ་ནི་གཞན་སྟོང་ཆགས་འགྲོ་གི་འདུག་རེད་བ། རྟ་བ་ལང་གིས་སྟོང་པ་ནང་བཞིན་ཆགས་འགྲོ་གི་འདུག་ཞེས་ནས་གསུང་ཡ་དེ་དེ་རེད་ད། རེད། ད་རྗེ་རིན་པོ་ཆེའི་ལྟ་གྲུབ་གསུང་སྟངས་ནང་བཞིན་བྱས་ན་རང་སྟོང་གི་གོ་བ་དེ་དེ་འདྲའི་ལེན་གི་ཡོད་མ་རེད། རང་གི་ངོ་བོས་གྲུབ་པའི་སྟོང་བ་དེ། རང་ངོས་ནས་གྲུབ་པའི་སྟོང་བ་དེ་རང་སྟོང་གི་དོན་དག་རེད། བུམ་པ་ཁོ་རང་རང་བུམ་པས་སྟོང་བ་དེ་རང་སྟོང་གི་དོན་ལ་གསུང་གི་ཡོད་མ་རེད། བུམ་པ་བུམ་པས་སྟོང་བ་དེ་རང་སྟོང་ཟེར་ཡ་ཅིག་རེད་བ། རང་སྟོང་ཟེར་དེ་རང་ངོས་ནས་སྟོང་བ། རང་གི་ངོ་བོས་སྟོང་པ་དེ། ད་རང་ངོས་ནས་སྟོང་པ་དང་རང་གི་ངོ་བོས་སྟོང་བ་མ་ཡིན་པ་བྱས་ནས་རང་རྒྱུད་པའི་སྟོང་ཚུལ་ནང་བཞིན་གྱི་རང་ངོས་ནས་གྲུབ་པ་དེ་བཞག་ནས་ཨ་ནི་ཁོ་བདེན་གྲུབ་ཀྱིས་སྟོང་ཟེར་ཡ་དང་བློ་གནོད་མེད་ལ་སྣང་ཡོང་གི་བཞག་པ་མ་ཡིན་པའི་སྟོང་ཟེར་ཡ་དེ་གཞན་སྟོང་རེད། དེ་བཞག་ནས་སེམས་ཙམ་པས་བཞག་པ་ནང་བཞིན་ཕྱི་དོན་གྱིས་སྟོང་ཟེར་ཡ་དེ་གཞན་སྟོང་རེད་ཁོ། སྟོང་དགོས་རྒྱུ་བ་དེ་ལྷག་འདུག་གཞན་པ་གཅིག་གིས་སྟོང་འགྲོ་གི་འདུག་གསུང་ཡ་ཅིག་ཡོད་རེད་བ། ཨ་ནི་ང་ཚོ་དེ་ག་རེ་ཟེར་རེད། ཀུན་མཁྱེན་ཇོ་ནང་པའི་གི་གསུང་ནང་ལ་བྱས་པ་ཡིན་ན་ད་ག་རང་རང་སྟོང་དེ་པ་ད་ཁོ་ཏག་ཏག་ཁོ་རང་རང་རེད་བ་ད། བུམ་པ་ཁོ་རང་རང་བུམ་པས་སྟོང་བ་ཡིན། བུམ་པ་བུམ་པས་སྟོང་བ་ཡིན། ཀ་བ་ཀ་བས་སྟོང་པ་ཡིན། ད་ག་རང་ཁོ་སྟོང་པ་ད་ག་རང་བཞག་དགོས་པ་རེད། དེ་ཕལ་ཆེར་དེ་དོན་དཔྱོད་བྱེད་ཀྱི་བློ་ཡིས་ཆེད་དུ་མ་སྦྱར་བའི་ཐོག་ནས་གསུང་གི་ཡོད་རེད། ཁོ་རང་ཐད་ཀར་གསུང་གི་ཡོད་རེད། འོ་དེ་འདྲ་རེད་ད། ད་དེ་གི་ཁྱེད་རང་གིས་ད་ཉོན་མོངས་ལ་ག་འདྲ་གནས་ཀྱི་རེད་དེ་ངས་ད་གིན་གསལ་པོ་ཞུས་ཡིན། ཁ་སང་ནས་སྐད་ཆ་བྱུང་སོང་། མདང་དགོང་དེ་ང་ཚོ་གྲོ་དེ་ལས་བཀའ་སོང་ནས་དེ་ཞུས་ཡིན། གང་ཡིན་ཟེར་ན་ཁོ། ང་ཚོ་ཆགས་སྡང་དང་ སྡུག་བསྔལ་ཡོང་ཡ་དེ་ད་ཆགས་སྡང་དང་སྡུག་བསྔལ་ཡོང་ཡ་དེ་ཁོ་སྒོ་འདྲ་བོ་དེ་གཉིས་འདུག་གཅིག་དེ། ང་ཚོ་རང་གི་ངོ་བོ་ཡོད་པ་བཟུང་ནས་དཔེར་ན་ང་རང་ཚོ་ཉམས་མྱོང་གི་ཐོག་ནས་མཐོང་ཐོས་མྱོང་གསུམ་གྱི་ལྟ་བ་ཡིན་ན་དེ་ཡོང་གི་འདུག་བ། དཔེར་ན་ཁོང་ཁྲོ་འདྲ་བོ་ཅིག་སྐྱེས་ཆགས་སྡང་འདྲ་བོ་ཅིག་སྐྱེས་འོང་དུས་སྐབས་ལ། ཡིད་ཀྱི་ངོས་ནས་ཚུར་སྤྲོས་དེ་ངས་ཕ་གི་ནས་ཚུར་སྤྲོས་དེ་ངས་ཀྱི་ཡིད་དུ་འོང་བ་དང་མི་འོང་བ་ཅིག་ལ་ཆགས་སྡང་དེ་སྐྱེ་གི་འདུག་བ། དེ་སྐྱེ་འོང་དུས་ཁོ་ཡིད་ཀྱི་ངོས་ནས་གྲུབ་པ་དེའི་ཐོག་ནས་ཆགས་པ་དང་སྡང་བ་དེ་ཡོང་གི་ཡོད་རེད། དེ་ཡོང་དུས་ཙ་ནས་ཁོ་གཞི་རྩ་ཁོ་རང་ཡིད་ཀྱི་ངོས་ནས་གྲུབ་པ་ཁོ་རང་ཡོད་མ་རེད་ཟེར་དུས་སྐབས་ལ་ཆགས་སྡང་ག་བ་སྐྱེ་གི་འདུག་ང་ཚོ་ཆགས་སྡང་སྐྱེ་ཡ་དེ་ཡིད་ཀྱི་ངོས་ནས་ཡོད་མ་རེད། བློ་ཡིས་ཕར་བཏགས་ཙམ་ལ་ཆགས་པ་སྐྱེ་གི་འདུག་དེ་ཡོད་མ་རེད། ཆགས་སྡང་སྐྱེ་ཡ་དེ་ཐོག་མེད་ནས་གོམས་པའི་ཐོག་ནས་ཡོང་གི་ཡོད་དུས་ཙ་ནས་གོམས་ཡ་དེ་བློ་ཡིས་ཕར་བཏགས་ལ་གོམས་ཡ་དེ་ཡོད་མ་རེད་བ། མེད་དེ་ཡིད་ཁོ་རང་ངོས་ནས་ཚུར་ཡོད་པ་ཅིག་ལ་ཆགས་སྡང་སྐྱེ་གི་འདུག་དེ་ཡང་ཤུགས་ཆེན་པོ་འགྲོ་དུས་སྐབས་ལ་ཁོ་ག་སོ་ད། ཁོ་ཆ་ཤས་ཐམས་ཅད་ཕར་བསལ་ནས་པའི་ཁ་སོ་པའི་དམིགས་བསལ་གྱི་བློ་ཡི་དམིགས་གཏད་བྱེ་བྲག་པ་ཅིག་ལ་སྐྱེ་གི་འདུག་སྡང་བ་འདྲ་བོ་ཅིག་སྐྱེ་འོང་དུས། དེ་རེད། སློབ་དཔོན་ཞི་བ་ལྷ་གིས་གསུང་ཡ་དེ་དངོས་གནས་རེད། དཔེར་ན་ང་ཚོ་ག་སོ་རེད། མི་གཞན་པ་གཅིག་ལ་མི་གཞན་པ་གཅིག་གིས་སོ་སོ་ལ་རྒྱགས་པ་འདྲ་བོ་གཅིག་གཞུས་སོང་ན་དེ་དཔེ་སྙིང་རྗེ་པོ་ཡོད་རེད། དེ་དངོས་གནས་ནང་གཅིག་པོ་ཉིན་རེ་གི་འཚོ་བ་ལ་ཡང་དེ་ཕན་ཐོགས་ཡོད་རེད། རྒྱགས་པ་འདྲ་བོ་གཅིག་གཞུས་སོང་ན། ང་ཚོ་རྒྱགས་པ་དེ་ལ་ཁོང་ཁྲོ་ཟ་གི་མི་འདུག་ཨ། ལག་པ་ལ་ཟ་གི་མི་འདུག་ཨ། རྩ་ནས་ཟ་གི་མ་རེད་བསམ་བློ་བཏང་དང་། ད་ག་ལ་ཟ་གི་རེད། གང་ཟག་ལ་ཟ་གི་རེད། ག་རེ་བྱས་ནས་རྒྱགས་པ་དང་ལག་པ་ལ་ཁོང་ཁྲོ་ཟ་གི་ཡོད་མ་རེད། རྒྱགས་པ་དང་ལག་པ་དེ་མི་ཁོ་རང་བཀོལ་སྤྱོད་བྱས་ནས་ཡོང་རྒྱུ་ཞིག་རེད་བ། ཁོ་རང་ག་འགུལ་གི་མ་རེད་བ། འགུལ་སྐྱོད་བྱས་ནས་ཡོང་གི་མ་རེད་བ་གསུང་གི་འདུག་བ། དེ་ཟེར་དུས་སློབ་དཔོན་ཞི་བ་ལྷ་གིས་རྟགས་གསལ་ག་རེ་བཏང་བ་རེད་ཟེར་ན། ཨ་ལས་ཨ་ནི་དེ་འདྲ་ཡིན་ན་ཁྱོད་རང་མི་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ག་རེ་བྱས་ནས། མི་ཁོ་རང་རང་བཞིན་གྱིས་ཡོང་གི་ཡོད་མ་རེད། ག་ཟེར་ན་མི་དེའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་གི་ཐོག་ནས་ཡོང་གི་ཡོད་རེད་བ། ཁོང་ཁྲོ་དེ་བསྐུལ་ནས་ཡོང་གི་ཡོད་རེད་བ། ད་ཁྱོད་རང་ཁོང་ཁྲོ་ཟ་དེ་དཔེ་ཁྱད་མཚར་ཞིག་རེད་ཟེར། རྩ་བ་ཁོ་རང་སྡུག་བསྔལ་བཟོ་མཁན་གྱི་ཁོང་ཁྲོ་དེ་ཕར་ཅིག་བཞག་ལག་པ་དང་རྒྱགས་པ་དངོས་སུ་གནོད་པ་བྱེད་མཁན་གྱི་ལག་པ་དང་རྒྱགས་པ་དེ་ཚུར་ཅིག་བཞག་དེ་བ་ས་ལ་བརྟེན་ནས་ཨ་ནི་མི་ཟེར་ཡ་ཅིག་ལ་ཁོང་ཁྲོ་ཟ་གི་འདུག་བ། དེ་རྒྱུ་མཚན་ཁྱོན་ནས་མི་འདུག་བ་ད། ཡང་མིན་ན་ཁྱོད་རང་ལག་པ་དང་རྒྱགས་པ་ལ་ཟ་དེ་ནི་ཟ་གི་མི་འདུག་བ། དེ་མི་ཡིས་བཀོལ་སྤྱོད་བྱས་པ་ཡིན་ཙང་། མི་ཡིས་བཀོལ་སྤྱོད་བྱས་པ་ཡིན་ན་མི་ཁོ་རང་ལ་ཡང་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ཕ་གི་ཁོང་ཁྲོ་དེ་ལ་གནོད་པ་བྱེད་དགོས་རེད། ཨ་ནི་ཁོང་ཁྲོ་དེ་ལ་ད་གནོད་པ་བྱས་ན་འགྲིག་གི་རེད་པས་ཟེར་ནས་དྲི་བ་བཀོད་པ་རེད། འགྲིག་གི་རེད་བྱས་པ་རེད་ད། ཁོང་ཁྲོ་དེ་ལ་གནོད་པ་བྱེད་དགོས་རེད། བྱས་ན་འགྲིག་གི་རེད། ཁོང་ཁྲོ་ལ་གནོད་པ་བྱེད་སྟངས་དེ་ཕ་རོལ་པོའི་རྒྱུད་ལ་ཁོང་ཁྲོ་དེ་ད་ང་ཚོ་གི་དགྲ་ངོ་མ་དེ་རེད་དོ། ད་དེ་ལ་གནོད་པ་གང་ཞིག་བྱེད་དགོས་རེད་ཟེར་ན། ཨ་ནི་རྒྱགས་པ་གི་ཚིག་གཅིག་གཞུས་ནས་ཕར་ལན་གཉིས་སློག་པ་ཡིན་ན། ཕ་གིའི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ཕན་བཏགས་ཀྱི་ཡོད་རེད། ང་ཚོ་གནོད་པ་བྱེད་ཟེར་དེ་མེ་འདྲ་བ་ཞིག་མ་སོང་ཤུགས་ཆེན་པོ་འབར་བསྡད་མཁན་དེ་ཆུ་བཤོས་ནས་མར་འཇགས་སོང་ན་གནོད་པ་རེད་བ་མ་རེད་པས། ཡང་འཕེལ་བསྡད་མཁན་དེ་མར་བཅག་སོང་ན་གནོད་པ་རེད། དངོས་པོ་གང་ཅི་ཡིན་ན་ཡང་། མེ་འབར་བསྡད་མཁན་དེ་ལ་ས་སྣུམ་བླུགས་བུད་ཤིང་བླུགས་པ་ཡིན་ན་མེ་དེ་སླར་ཆེར་བཏང་གི་ཡོད་དུས་སྐབས་དེ་མེ་ལ་གྲོགས་བྱས་པ་རེད་བ། ད་ང་ཚོ་དངོས་གནས་ཀྱི་གནོད་པ་བྱེད་དགོས་ས་གི་དགྲ་དེ་ལ་ཕན་བཏགས་ཡོད་རེད། གང་ཡིན་ཟེར་ན་རྒྱགས་པ་ལན་གཉིས་གཞུས་པ་ཡིན་ན་མི་ཕར་ཕྱོགས་ཁོང་ཁྲོ་དེ་སྔ་མ་ལས་ཡང་ཤུགས་ཆེར་འགྲོ་གི་རེད། ཆེར་འགྲོ་གི་ཡོད་དུས་སྐབས་ལ་དགྲ་བོ་ངོ་མ་དེ་ལ་ཁྱོད་རང་གིས་ཕན་བཏགས། མ་ཡིན་དགྲ་མ་ཡིན་མཁན་དེ་ལ་གནོད་པ་ཞིག་བྱས་ཡོད་རེད་ཟེར་བ། ད་འོ་ན་ཕ་རོལ་པོའི་རྒྱུད་ལ་ཁོང་ཁྲོ་ལ་ཡང་གནོད་པ་བྱེད་པའི་ཐབས་ཤེས་ཡོད་མ་རེད་པས་ཟེར་ན་ཐབས་ཤེས་ཡོད་རེད་གསུངས་པ་རེད། ཐབས་ཤེས་གང་ཅི་ཡོད་རེད་ཟེར་ན་ད་བྱམས་པ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད། ཚིག་གཅིག་གཞུས་སོང་ན་ལན་གཉིས་མ་ལོངས་པ་ཅིག་དགོངས་དག་ཞུས་པ་ཡིན་ན། དགོངས་དག་ཐུགས་བདེ་ཟེར་ནས་ཞུས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན་མི་ཕར་ཕྱོགས་ཁོང་ཁྲོ་དེ་མར་འཇགས་འགྲོ་གི་རེད། འཇགས་འགྲོ་དུས་ཡང་ཁོང་ཁྲོ་ཤུགས་ཆེན་པོ་ཆགས་བསྡད་དེ་མར་བཅག་བཞག་དུས་སྐབས་ལ་དངོས་གནས་གནོད་པ་བྱས་སོང་ཨ། དེ་བྱས་ཏེ་ང་ཚོ་ངས་དེ་ཞུ་དགོས་ག་ཟེར་ན་ཁྲོ་བ་འདྲ་བོ་ཅིག་སྐྱེ་འོང་དུས་སྐབས་ལ་གདོང་སྤྲོད་རྒྱག་ནས་ཅིག་བཤད་གི་འདུག་ཕའི་རུ་ཚོད་ཐུབ་པ་ཅིག་ལ་ཅིག་བཤད་གི་འདུག་མ་གཏོགས་ང་ཚོ་དེ་སོ་སོའི་ལུས་ཐོག་ལ་གནོད་པ་བྱེད་ཡ་དེ་ང་ཚོ་ཕྱི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ཁོ་གཅིག་པོ་མ་རེད་བ། རྒྱུ་རྐྱེན་མང་པོ་བསགས་ཡོད་རེད། བསམ་བློ་ཟབ་ཟབ་བཏང་པ་ཡིན་ན་ཚིག་རྒྱགས་པ་རག་དགོས་ཡ་དེ་སོ་སོ་གི་ཕར་ཆ་རྐྱེན་མང་པོ་ཞིག་འགྲོ་ཡོད་རེད། མཉམ་དུ། ཕྱི་དང་ནང་དུ་པའི་རང་བཞིན་གཉིས་ཀའི་ཐོག་ནས་ཧ་རུ་པ་རུ་གི་ཐོག་ནས་ཁོ་རྒྱགས་པ་དེ་སོ་སོ་དེ་ལ་བག་འཇོག་ཅིག་ཏན་ཏན་ཆགས་ཡོད་རེད། དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་ང་ཚོ་ཁྲོ་བ་ཟེར་མཁན་དེ་དེ་འདྲའི་སྐྱེ་གི་མི་འདུག་ཨ། ཁོ་འཐོར་བསྡད་མཁན་ཅིག་ཆགས་འོང་དུས་སྐབས་ལ་སྐྱེ་ས་གི་གཞི་མེད་མཁན་ཅིག་ཆགས་ཡ་ལ་ཁྱད་པར་ཡོད་རེད་ད། དངོས་གནས་ཡོད་རེད། དེ་དངོས་གནས་དེ་འགྲེལ་བཤད་ཀྱི་ལུང་རིགས་འགྲེལ་བཤད་དགོས་མ་རེད་ཡ། ད་བློ་ཁ་ནང་དུ་ཤོར་ནས་ད་དངོས་གནས་བྱས་ན་ལག་པ་ཕར་སྦང་གོ་གི་བཞག་ནས་བསམ་བློ་ཟབ་བཏང་པ་ཡིན་ན་དེ་ངོ་འཕྲོད་ཡ་ཅིག་རེད། དེ་བྱས་དུས་ཁོ་ཁྲོ་བ་སྐྱེ་ས་གི་ཡུལ་དེ་ཁོ་རུ་ཚོད་ཐུབ་པ་ཅིག་དང་གདོང་སྤྲོད་རྒྱག་ནས་སྐྱེ་གི་ཡོད་དུས་ཙང་ནི། དེ་རེད། དེ་ཡིན་ཙང་ཟླ་བ་གྲགས་པས་གསུངས་པ་དེ་དངོས་གནས་རེད་དོ། གནོད་པ་བྱས་པའི་གལ་ཏེ་དེ་བཀོན་ན། དེ་ལ་བཀོན་པ་ཇི་སྲིད་བཟློག་དགོས་ཅི་ཟེར་ཏེ་དེ་དངོས་གནས་དྲི་བ་དེ་ཡག་པོ་འདུག་བསམ་གྱི་འདུག་ཚུར་གནོད་པ་ཅིག་བྱས་པ་ཡིན་ན་ཡང་ཕར་གནོད་ལན་ཅིག་སློག་པ་ཡིན་ན་སྔ་མ་ཚུར་སོ་སོ་ལ་གནོད་པ་བྱས་ཏེ་ལྡོག་གི་འདུག་ལྡོག་གི་མི་འདུག་བྱས་པ་རེད། དྲི་བ་ཅིག་བཀོད་པ་རེད་ཟླ་བ་གྲགས་པས། དེ་ལྡོག་གི་མེད་ན་ཁྱོད་རང་ཚུར་ཅིག་གཞུས་སོང་ན་ཕར་ལན་གཉིས་སློག་ཡ་ག་རེ་བྱས་ནས་ག་རེ་ཕན་གྱི་འདུག་རེད་བ། ཕར་ལན་སློག་པ་དེ་སྔ་མ་ཚུར་གཞུས་ཚར་འཇུག་གི་ན་ཟུག་དེ་མེད་མཁན་ཆགས་པ་ཡིན་ན་ཅིག་ལྟ་ཡ་ཅིག་ཡོད་རེད་བ། དེ་བྱས་དུས་ཁྲོ་བ་ཟེར་ཡ་དང་ཨ་ནི་སྡང་བ་ཟེར་ཡ་དེ་སྐྱེ་འོང་དུས་སྐབས་ལ་སྐྱེ་སྟངས་དེ་ག་འདྲས་སྐྱེ་དགོས་པ་རེད་ཟེར་ན་ཁོ། དེ་འདྲའི་ཅིག་གི་ཐོག་ནས་ཡོང་གི་ཡོད་དུས་སྐབས་ལ་ཨ་ནི་རང་བཞིན་གྱིས་གྲུབ་པ་བཀག་པ་ཡིན་ན་དེའི་ཐོག་ནས་ཆགས་སྡང་འགོག་པ་ལ་མངོན་གསལ་དོད་པོ་གི་ཐོག་ནས་ཉུང་ཉུང་རང་གི་ཐོག་ནས་ཡོང་ཡ་དེ་འདྲ་ཡོད་རེད་ཟེར་ད། དེ་འདྲ་བྱས་དུས་རང་བཞིན་གྱིས་གྲུབ་པ་བཀག་པ་དང་ཆགས་སྡང་འགོག་པའི་བར་མཚམས་ལ་དེ་ལ་ད་ཁྱད་པར་དེ་དེ་འདྲ་ཅིག་ཡོང་དགོས་པ་རེད་ཟེར་ནས་དེ་གསུང་གི་ཡོད་རེད། དཔེ་མཚོན་ཚུལ་ཞུས་པ་ཡིན་ན། ལགས་སོ། ནི་ད་དུང་ཚོགས་བཅར་བ་རེ་ཟུང་ལ་ནི་དྲི་བ་ཡོང་དགོས་ཟེར། ནི་དུས་ཚོད་གང་གི་ནི་གོ་སྐབས་ཕུལ་ཐུབ་མ་སོང་། དགོངས་དག་ཞུ་བ་ཡིན། རྒན་མིག་དམར་ལ་སོགས་པ། ཨ་ནི་དེ་རིང་ང་ཚོ་གི་ཉིན་གཉིས་པའི་ཚོགས་ཐེངས་དང་པོ་དེ་འདུག་ཡོངས་སུ་མཇུག་སྒྲིལ་བ་ཡིན། ཨ་ནི་ང་ཚོ་གི་ཚོགས་བཅར་བ་དང་ལས་དོན་ཚོགས་མི་ཚང་མ་གི་ཚབ་ཞུས་ཀྱི་དགེ་ལགས་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་གཏོང་མིན་ཙམ་གྱི་ནི་མཇལ་དར་ཅིག་དང་ཨ་ནི་ཤོག་བྱང་ཅིག་འདུག་ཕུལ་བ་ཡིན། ང་ཚོ་དྲུང་ཡིག་ལ།